ཨོ་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི། ད་རིང་ལྷག་དཀར་སོང་ཙང་ལྷག་དཀར་གྱི་ཉིན་མོ་ལ་ཡ་ཨ་ནི་རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་ཟེར་ནས་ཞུ་གི་ཡོད། རྒྱ་གར་ལྷག་དཀར། དེ་ནི་ད་ད་རིང་རེས་གཟའ་ལྷག་པ་བྱས་ཨ་ནི་སྤྱི་ཟླ་10པའི་ཏ་རིག་1་2025ཆགས་བསྡད་ཀྱི་འདུག་བ། ཨོ་དེ་རྣམ་པ་ཚོ་ཚང་མ་ལ་ཡ་ལྷག་དཀར་བཟང་། ཨ་ནི་དགེ་སྦྱོར་འཕེལ། ཨ་ནི་ད་ང་ཚོ་ལྷག་དཀར་ལ་ཡ་ང་རང་ཚོ་བོད་རིགས་ཚང་མས་བོད་ནང་ཕྱི་ནང་ཆ་ཚང་ལ་ཡ་ཨ་ནི་ལྷག་དཀར་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ལྷག་དཀར་སྲུང་བརྩི་ཞུ་སྟངས་ཀྱི་རྣམ་པ་དེ་ཡང་ད་མ་འདྲ་རྣམ་པ་སྣ་ཚོགས་པ་ཅིག་གི་ཐོག་ནས་ཞུ་བསྡད་ཀྱི་ཡོད་དུས། དཔེ་མ་སྲིད་པའི་ད་ང་ཚོ་བསམ་བློ་གཅིག་བཏང་པ་ཡིན་ན་ཧང་སང་ཡག་གི་ཡག་པོ་རེད་བསམ་གྱི་འདུག་ད་ང་ཚོ་བོད་ནང་ལ་ཡིན་པ་ཡིན་ནའི་ལྷག་དཀར་དཔེར་ན་བསང་ཁ་བསང་གསོལ་བཏང་གནང་ཡག་རེད། ཨ་ནི་གཞས་ཞབས་བྲོ་བོད་པའི་ཆས་གོན་བྱས་གཞས་ཞབས་བྲོ་འཁྲབ་ཡག་རེད། ཨ་ནི་དམར་ཟས་འཛེམས་ནས་དཀར་ཟས་ལ་ཡ་ལོངས་སུ་སྤྱོད་ཡག་རེད། དེ་འདྲའི་ལ་སོགས་པ་ལ་སོགས་པ་ད་གང་ལྟར་རྣམ་གྲངས་མང་པོ་ཅིག་གི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ཡག་དང་ཁོང་གི་དགོངས་པ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གང་ཡིན་པ་དེ་ཨ་ནི་དགོངས་དོན་ཆོས་བཞིན་འགྲུབ་ཡག་གི་དེ་ཆེད་དུ་འདུག་ཟེར་ནས་གནང་བསྡད་ཀྱི་འདུག་བ། ད་ག་ནང་བཞིན་ང་ཚོ་ཕྱི་ལོགས་ལ་ཡིན་པ་ཡིན་ནའི་ད་བོད་པ་མང་པོ་ཞེ་པོ་ཅིག་གི་ས་གནས་ག་ས་ག་བ་ལ་ཡིན་ནའི་ད་ལྷག་དཀར་གྱི་སྒོར་གཞས་འཁྲབ་ཡག་རེད། ཨ་ནི་བོད་ཆས་གོན་ཡག་རེད། ཨ་ནི་ཅིག་བོད་སྐད་བཤད་ཡག་རེད། ཨ་ནི་ཅིག་ད་ག་ནང་བཞིན་ང་ཚོ་དམར་ཟས་ལ་འཛེམ་བྱས་དཀར་ཟས་ལ་ཡ་ལོངས་སུ་སྤྱོད་ཡག་རེད། གང་ལྟར་ཅིག་དེ་འདྲས་ཀྱི་ད་ལས་འགུལ་རྣམ་པ་སྣ་ཚོགས་པ་ཅིག་གི་ཐོག་ནས་ཨ་ནི་ཅིག་སོ་སོ་གི་རྩ་བའི་བླ་མ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ཡག་དེའི་ཐོག་ལ་ཡ་གནང་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་ང་ཚོ་ཚང་མས་དེ་རྗེས་སུ་ཡི་རང་ཞུ་ཡག་དང་། འདི་ལ་ཡ་ངས་ད་ལྟ་ཅིག་གནད་འགག་གཅིག་གཉིས་ཅིག་ཞུ་འདོད་འདྲ་པོ་བྱུང་། ནམ་ཞག་རྒྱུན་དུ་ནས་དེ་བསམ་དུས་ད་ང་ཚོ་མང་པོ་ཅིག་གིས་ལྷག་དཀར་ཟེར་དུས་ཙམ་པ་སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་སྐུ་ཡི་ཨ་ནི་བླ་གཟའ་གི་ཨ་ནི་སྐར་མ་དེ་ཡིན་པ་རེད་པ། ལྷག་དཀར། དེ་བྱས་ཡང་ཁ་ཤས་ཀྱིས་ཡང་ཅིག་དཀར་པོ་དགེ་བའི་གི་ཆོས་བྱེད་ཡག་དུས་ཚོད་ཅིག་ལ་ངོས་ཟིན་བྱས་ཨ་ནི་ཡང་ལྷག་དཀར་ཟེར་ཡག་དེ་འདྲའི་གསུངས་བསྡད་ཀྱི་འདུག་ད་གཙོ་བོ་དེ་ག་རེ་ཟེར་ན་ལྷག་དཀར། ང་ཚོ་མི་ཚང་མ་ལ་ཡ་སྲོག་ལུས་དབང་རླུང་ཟེར་ནས་ང་ཚོ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ནུས་པ་དང་མ་སོང་ནས་མི་འདྲ་བ་བཞི་ཙམ་ཞིག་ང་རང་ཚོ་སྐྱེས་ཡོང་དུས་ནས་རང་བཞིན་གྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྩིས་ཀྱི་ལུགས་གཞི་བཟུང་བྱས་པ་ཡིན་ན་དེ་འདྲ་ཞིག་ཡོད་བསྡད་པ་རེད། ཨ་ནི་སྲོག་ཟེར་ཡ་དེ་ཨ་ནི་སྲོག་གི་ཨ་ནི་ཅིག་ནུས་པ། ཨ་ནི་ཚེ་དང་སྲོག་གནས་པར་བྱེད། ཨ་ནི་ལུས་ཟེར་དུས་ལུས་ཀྱི་བདེ་ཐང་དང་འཕྲོད་བསྟེན་དང་དེ་འདྲས་དང་འབྲེལ་བ་ཡོད་བསྡད་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་རླུང་རྟའི་གི་ལྷ། སྲོག་གི་ལྷ། ཨ་ནི་ལུས་ཀྱི་ལྷ། ཨ་ནི་དབང་ཐང་གི་ལྷ། ཨ་ནི་འདུག་ཟེར་ནས་ཡོད་བསྡད་པ་རེད། ད་གང་ལྟར་འོ་དེ་འདྲས་ཡོད་དུས་ཙམ་པ་ད་སྲོག་ལུས་དབང་རླུང་ཟེར་ལབ་ཡིན་དུས་ཙམ་པ་ད་བླ། ཨ་ནི་འདུ་ཤེས་ཡོད་རེད་པ། བླ། ད་བླ་ཟེར་ཡ་དེ་ང་ཚོ་སྲོག་འཚོ་ཞིང་གནས་པར་བྱེད་པ་ཨ་ནི་དེ་འདྲས་ཀྱི་ད་གང་ལྟར་ནུས་པ་ཅིག་ལ་ཡ་བླ་ཟེར་དེ་ཡོད་རེད། ང་ཚོ་ནམ་རྒྱུན་མི་དེ་ཚོ་གྲོངས་དེ་འདྲ་བྱས་པའི་ཁ་ཐུག་ལ་ཡ་ཨ་ནི་བླ་ཆད་ནས་ཟླ་བ་དྲུག་འགྲོ་ཤག་བླ་ཆད་ནས་ཟླ་བ་གཉིས་འགྲོ་ཤག་བླ་ཆད་ནས་ཨ་ནི་གཅིག་བྱས་ཤག་ཟེར་ཡ་བྱུང་གི་འདུག་འོ་ད་དེ་བླ་ད་ག་རང་ཆགས་འགྲོ་གི་རེད། ལྷག་དཀར་ཟེར་ལབ་ཡིན་དུས་ད་སྲོག་འཚོ་ཞིང་གནས་པར་བྱེད་པ་ལ་ཨ་ནི་རྒྱུན་རིང་པོ་ཨ་ནི་ཚེ་རིང་པོ་བརྟན་པར་བྱེད་པ་ལ་བླ་ཟེར་ཡ་དེ་བརྟན་པོ་དགོས་པ་དང་། ཨ་ནི་བླ་རྩ་རྩ་ལྟ་བུ་ཡིན་ན་བླ་རྩ་མར་ཟུག་ཆུ་རྒྱུས་གསེབ་ཏུ་བཏགས་ཟེར་ལབ་ཡིན་དུས་ཨ་ནི་བླ་རྩ་དེ་ཚོ་ཚང་མ་བརྟན་པོ་དགོས་པ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ང་རང་ཚོ་རིག་གཞུང་གི་ནང་ལ་ཡ་རེད་པ། བྱས་དུས་ཙམ་པ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུའི་བླ་གཟའ་དེ་གཟའ་ལྷག་པ་ལ་འཁེལ་གྱི་ཡོད་རེད། ཨ་ནི་ཁོང་གི་ཁམས་དེ་ཤིང་ཁམས་ཆགས་དུས་ཙམ་པ་ང་ཚོས་ག་དུས་ནས་ལྗང་གུ་དང་གཟའ་ལྷག་པ་ལ་ཡ་ཨ་ནི་རྣམ་དཀར་དགེ་བའི་ལས་ལས་ཀ་བཟང་པོ་བྱེད་དགོས་ཡ་དང་ལས་ཀ་ཅིག་ཚེ་བ་བླ་མ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ལས་ཀ་རེད། ཨ་ནི་དཀར་པོ་དགེ་བའི་གི་ལས་སྒྲུབ་ཡ་འོ་དེ་གནང་དགོས་ཡ་རྒྱུ་མཚན་འོ་དེ་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་ཚང་མས་མཁྱེན་དགོས་ཀྱི་འདུག་ད་འདི་ཅིག་ག་ཚོད་རེད། དེ་སྲུང་བརྩི་ཞུ་སྟངས་དེ་ཞུ་ལུགས་ལ་ཡ་ད་རྣམ་པ་མང་པོ་ཅིག་ངས་ད་ལྟ་ཞུས་པ་ནང་བཞིན་ཡོད་དུས་དེའི་ནང་ལས་ད་གང་ལྟར་བོད་ཕྱི་ནང་ཚང་མ་གཅིག་གྱུར་གྱི་ཞུ་ཡག་གི་གཅིག་དེ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ངས་དེ་མཐོང་བསྡད་ཀྱི་འདུག་ད་དཔེར་ན་ཆ་བཞག་ན་བོད་ཕྱི་ལོགས་ལ་ཡིན་པ་ཡིན་ན་ད་ང་ཚོ་དུས་དྲན་དང་དུས་ཆེན་དང་དེ་འདྲ་མང་པོ་ཞེ་པོ་ཅིག་ད་ང་ཚོ་དེ་ཞུས་བསྡད་ཀྱི་ཡོད་རེད་པ། སྲུང་བརྩི་ཡིན་ནའི་བོད་ནང་ལོགས་ལ་ཡ་མང་པོ་ཞེ་པོ་ཅིག་ཞུ་ཡག་ཡོད་མ་རེད། ཞུས་ན་འགྲིག་གི་ཡོད་མ་རེད། ཁོ་ཅིག་དཀའ་ངལ་མང་པོ་ཅིག་ཆགས་འགྲོ་གི་རེད། ཁོ་ཕ་གིའི་ཅིག་ག་རེ་ཟེར་དགོས་རེད། དེ་འདྲ་གི་ཡིན་དུས་ཙམ་པ་ང་ཚང་མ་ཤེས་ཀྱི་ཡོད་རེད་པ། ཡིན་ནའི་ད་ལྷག་དཀར་དེ་གཅིག་གྱུར་རང་བྱས་ནས་བོད་ཕྱི་ནང་ག་ས་ག་ལ་ཞུས་བསྡད་ཡག་གི་དུས་ཚོད་གལ་ཆེན་པོ་གཅིག་དེ་ཆགས་བསྡད་ཀྱི་འདུག་ཨ་ནི་ལོ་གསར་དེ་ང་ཚོ་གཅིག་གྱུར་གྱི་བྱས་ནས་བྱས་བསྡད་ཀྱི་ཡོད་རེད། ད་འཁྲུངས་སྐར་དང་དེ་ཚོ་ཕ་གིར་བཏང་ཡག་ཡོད་མ་རེད་པ། རེད་པ། རྣམ་པ་ཚོས། བྱས་ཙང་ངས་དེ་ལྷག་དཀར་དེ་ད་ལོ་གསར་ང་ཚོ་བོད་འཛམ་བུ་གླིང་དུ་ཡོད་པའི་བོད་རིགས་ཆ་ཚང་མཉམ་དུ་བཏང་བསྡད་ཀྱི་ཡོད་རེད་པ། ད་དེ་དང་ལྷག་དཀར་དེ་ཆ་ཚང་ལ་ཡ་དུས་གཅིག་ལ་ཡ་ད་གང་ལྟར་ཉིན་རྒྱ་དུས་གཅིག་ཟེར་ནས་ཆ་ཚང་དེ་འདྲ་བཏང་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་དེ་ཚོ་དཔེ་མ་སྲིད་པའི་ང་ཚོ་བོད་མི་གཅིག་གྱུར་གྱི་འདུ་ཤེས་དང་བོད་མི་གཅིག་གྱུར་གྱི་བསམ་པ། བོད་མི་གཅིག་གྱུར་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་གང་ལྟར་ཞེན་ཁོག་ཤ་ཚ་འོ་འདི་རང་བཞིན་གྱིས་དེ་མཚོན་གྱི་འདུག་བ། བོད་ཕྱི་ནང་གང་ས་ལ་ད་ལྷག་དཀར་དེ་ང་ཚོས་སྲུང་བརྩི་ཞུ་བྱས་གནང་བསྡད་ཀྱི་ཡོད་རེད་པ། ཁ་ཤས་ཀྱི་ས་ཆ་ལ་བསང་ཁ་བསང་གསོལ་བཏང་ཡ་རེད། ཁ་ཤས་ཀྱི་ས་ཆ་ལ་དཀར་ཟས་འཛེམ། ཁ་ཤས་དམར་ཟས་འཛེམ་ཡ་རེད། དཀར་ཟས་ལ་ལོངས་སུ་སྤྱོད་ཡ་རེད། ཁ་ཤས་ཀྱི་ས་ཆ་ལ་ཞབས་བརྟན་བྱེད། ཁ་ཤས་ལ་གཞས་ཞབས་བྲོ་འཁྲབ་ཡ་རེད། ཁ་ཤས་ལ་བོད་ཆས་གོན་ཡ་རེད། བོད་སྐད་རྒྱག་ཡ། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་དེ་འདྲའི་དུས་ཚོད་ལ་ཡ་ང་རང་ཚོ་བོད་པ་ཚང་མ་ལ་ཡ་གཅིག་གྱུར་གྱི་འདུ་ཤེས་འདི། ད་བོད་ནང་ལ་ཡིན་པ་ཡིན་ན་མང་པོ་ཞེ་པོ་ཅིག་ད་ཅིག་གི་ག་རེ་ཟེར་དགོས་རེད། དེ་འདྲའི་གི་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་སྒང་ཐོན་བསྡད་མཁན་ཚོ་གསུང་གི་འདུག་བ། ང་རང་ཚོའི་བོད་པའི་སྐད་འདི་ སྐད་རྩ་བའམ་ཨ་མ་འདི་ཐོན་མི་སམ་བྷོ་ཊ་གིས་བརྩམས་པའི་ཀ་མིག་30དང་དབྱངས་བཞི་དེའི་སྒང་ལ་ཡ་ད་ག་སོགས་རེད་ཅིག་དབྱངས་གསལ་34དེའི་སྒང་ལ་ཡ་གཞི་བཞག་པ་ཡིན་དུས་སྐད་གཅིག་པ་གཅིག་རྐྱང་རེད་ད། དེ་ཚོ་དཔེ་མ་སྲིད་པའི་གནད་འགག་ཆེན་པོ་མཐོང་གི་འདུག་རེད་བ། ང་ཚོས་ཁ་ནས་བཤད་ན་མ་བཤད་ན། གང་ཡིན་ཟེར་ན། ད་གང་ལྟར་མི་རིགས་འདི་གཅིག་གྱུར་ཡིན་པའི་འདུ་ཤེས་དང་མི་རིགས་འདི་གཅིག་ཡིན་པའི་འདུ་ཤེས་དང་ཁྱིམ་ཚང་གཅིག་གི་མི་ད་གང་ལྟར་ཕུ་ནུ་མིང་སྲིང་ཡིན་པའི་འདུ་ཤེས་དེ་ག་ནས་ཡོང་གི་རེད་ཟེར་ན། ཨ་ནི་བླ་མ་གཅིག་ཡིན་པ་དང་ཆོས་ལུགས་གཅིག་ཡིན་པ་དང་རིག་གཞུང་གཅིག་ཡིན་པ་དང་སྐད་ཡིག་གཅིག་ཡིན་པ་དང་བཟའ་འཐུང་ལོངས་སྤྱོད་ལ་སོགས་པ་ཐམས་ཅད་གཅིག་པ་གཅིག་རྐྱང་གཅིག་ཡིན་བསྡད་དུས་ཙམ་པ་ཨ་ནི་རང་བཞིན་གྱི་བོད་མི་གཅིག་གི་འདུ་ཤེས། བོད་མི་གཅིག་གྱུར་གྱི་འདུ་ཤེས། རེད་བ། འོ་འདི་ད་གནད་འགག་ཆེན་པོ་ཞེ་པོ་ཅིག་ད་དེ་འདྲའི་དུས་ཚོད་ལ་ངས་མཐོང་བསྡད་ཀྱི་འདུག་བྱས་ཙང་། འདི་རྣམ་པ་ཚོ་གནད་འགག་མཁྱེན་མཁན་མང་པོ་ཅིག་གིས་མཁྱེན་གྱི་རེད། བྱས་ཙང་འདི་ང་ཚོའི་ལྷག་དཀར་སྲུང་བརྩི་ཞུ་ཡ་དེ་ཞེ་པོ་ཅིག་ད་ཡག་པོ་འདུག་བསམ་གྱི་འདུག་ངས་ད་ཡང་ང་ཚོ་ཆེད་ངས་དེ་འདྲ་ཞུས་པ་ནང་བཞིན་རེད། རང་རང་སོ་སོ་གི་སྣ་རི་སྤུ་རྫོགས་བྱས་ནས་ཞུས་ཏེ་ག་འདྲས་ཅིག་ཞུས་པ་ཡིན་ནའི་དེ་འགྲིག་གི་ཡོད་རེད། ད་བོད་པའི་ཆོས་དང་རིག་གཞུང་དང་བོད་པའི་བོད་མི་ཁ་སོར་བོད་མི་གཅིག་གྱུར་གྱི་བསམ་བློ་དེ་གཞི་རྩ་ལ་ཡོད་པའི་ཐོག་ནས་གནང་བ་ཡིན་ན་ཚང་མ་ལ་རྗེས་སུ་ཡི་རང་ཞུ་ཡ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་དེ་འདྲ་ང་ཚོ་སྒོར་གཞས་འཁྲབ་བསྡད་མཁན་ད་དུང་ཚོ་ཡིན་ན་དཔེ་མ་སྲིད་པའི་ཡག་པོ་འདུག་ངས་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡང་ང་ཚོ་སྐབས་རེ་སྐབས་རེ་སྤྱི་ཚོགས་ནང་ལ་འཁྲབ་སྟངས་འཁྲབ་ལུགས་ད་དེ་ཚོ་འདི་མ་རེད་ཕ་གི་རེད་ཟེར་སྐད་ཆ་མང་པོ་ཡོང་གི་རེད། དེ་ལས་འདི་གནད་འགག་ཆེན་པོ་གང་ཡང་མ་རེད། དངོས་གནས་དྲང་གནས་སྒོར་གཞས་ཡག་པོ་ཞེ་པོ་ཅིག་ཤེས་མཁན་ཚོ་ཡིན་པ་ཡིན་ན་ཡང་ཤེས་མཁན་ལ་དཔག་པའི་གི་ཨ་ནི་ཁྱེད་རང་གི་འཁྲབ་སྟངས་དེ་ལ་སྐྱོན་དེ་འདྲ་ཅིག་འདུག་ཟེར་ཡ་དེ་འདྲ་ཡོང་གི་རེད་བ། མ་ཤེས་མཁན་དེ་ཚོ་ང་ཚོ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་སྐྱོན་གྱིས་ཁེངས་བསྡད་ཡོད་རེད་བ། ཡིན་ནའི་འཁྲབ་པ་ཙམ་གྱིས་བོད་པའི་སྒོར་གཞས་ཅིག་ཡིན་པ་དང་བོད་པའི་བོད་ཆས་གོན་པ་དང་བོད་པ་གི་འདི་ཡིན་པའི་འཁྲབ་པ་ཙམ་གྱིས་ཁོ་བོད་མི་ཡིན་པའི་བསམ་བློ་དང་། ཨ་ནི་ལྷག་པར་དུ་རྣམ་པ་ཚོ་ལ་གལ་ཆེ་དོན་ཆེ་ཅིག་ངས་གཅིག་ཞུ་འདོད་བྱུང་། སྒོར་གཞས་དེ་འདྲ་འཁྲབ་བསྡད་པ་དེ་ཚོ་མང་ཆེ་གི་ནང་ལ་གཞས་དེ་གསན་ན་ད་ཚིག་དཔེ་མ་སྲིད་པའི་ཡག་པོ་ཆ་ཚང་རེད་བ། ཚིག་དེ་ཚོ་ཚང་མ་ང་ཚོས་དོ་སྣང་གནང་ཡ་དཔེ་གལ་ཆེན་པོ་རེད་ཤག་འདི་ངས་ཚང་མ་ལ་རེ་སྐུལ་ཞུ་གི་ཡོད། བོད་ཕྱི་ནང་ག་པར་ཡིན་ནའི་གཞས་འཁྲབ་པ་དང་མཉམ་དུ་གཞས་ཀྱི་ནང་དོན་གྱི་ཚིག་དེ་ཚོ་ཚིག་ཕལ་ཆེར་ཅིག་ག་རེ་འདུག་ཟེར་ན་ཡང་ན་བོད་ཀྱི་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ལ་ཡ་དེ་གསུང་གི་འདུག་བ། ག་སོ་རེད། གཞས་དེ་གི་ཚིག་དེ་གནང་ཡོང་གི་འདུག་བ། ཨ་ནི་ག་སོ་རེད། ཟླ་བ་དང་པོ་ཤར་སོང་། བོད་ལ་ཡ་དཔེར་ན་སོ་ནམ་ཞིང་ལས་བྱེད་པའི་སྐབས་དུ་ཟླ་བ་དང་པོ་ཤར་སོང་། ཟླ་བ་དང་པོ་ཤར་ཡོང་དུས་ཙམ་པ་དེ་ནི་ང་ཚོ་ལོ་གསར་བཏང་ཡར་ཅི་ནས་སྤྱི་ཟླ་གསུམ་ཤར་ཡོང་པའི་སྐབས་དུ་རྨོན་པ་འདེབས་ཡར་འདེབས་ལས་བྱེད་ཡར། ཨ་ནི་དབྱར་ཟླ་གསུམ་ཤར་ཡོང་དུས་ཙམ་པ་ཨ་ནི་སོ་ནམ་ཞིང་ལས་དེ་ཚོ་ཚང་མ་ཡག་པོ་ཡར་སྐྱེས་ཡོང་། སྟོན་ཟླ་གསུམ་བྱོན་ཡོང་དུས་ཙམ་པ་ཨ་ནི་ཞིང་ཁ་ཚུར་བསྡུ་ཡར། དགུན་ཟླ་གསུམ་ཤར་ཡོང་དུས་ཙམ་པ་དེ་ནི་ང་ཚོ་དགུན་ཁ་ལ་དཔག་པ་ཡང་ལས་ཀ་མང་པོ་དེ་འདྲ་རེད། ཡང་ན་དེ་མ་ཡིན་པའི་གི་བོད་ཀྱི་ཆོས་དང་བླ་མ་དང་ཨ་ནི་གཅིག་ད་ག་ནང་བཞིན་ང་ཚོ་ལུང་པའི་ཆགས་རབས། ལུང་པའི་ཆགས་རབས་ཟེར་གྱི་རེད་བ། རྒྱལ་རབས་ཀྱི་ཐོག་ནས་མར་ལུང་པ་ག་འདྲ་སེ་ཆགས་ཡོད་མེད་རེད་བ། ཨ་ནི་གཅིག་སྤང་རི་དང་རྫ་རི་དང་དེ་ནས་གངས་རི་དང་དེ་འདྲ་ལ་བསྟོད་པ། ཡང་ན་སྲོག་ཆགས་སེམས་ཅན་བོད་ལ་ཡོད་པའི་སྲོག་ཆགས་སེམས་ཅན་དཔེར་ན་བོད་ལ་ཡིན་ན་བྱ་ཁུ་བྱུག་ཟེར་རྩ་ཆེན་པོ་ཞིག་བརྩི་གི་རེད་བ། ཁུ་བྱུག་དང་རྨ་བྱ་དང་དེ་འདྲས་ཀྱི་ཡང་གཅིག་དེ་རེད། ཡང་ན་གཅིག་དཔེར་ན་ཆ་བཞག་ན་ག་རེ་ཟ་གཞས་དེ་འདྲ་ནང་ལ་ཡོང་གི་འདུག་བ། དཔེར་ན་ཆ་བཞག་ན། དཔེར་ན་ཁུ་བྱུག་དང་ཨ་ནི་ཁ་ལོ་རེད། རྨ་བྱ་གཉིས་དེ་ཨ་ནི་སྐྱེ་ས་གཅིག་པ་མ་ཡིན་ན་འཛོམས་ས་ཆོས་འཁོར་ལྷ་ས་ཟེར་ཡ་དེ་འདྲ་དང་བྱེད་དུས་དེ་ཚོ་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་པ། ཡུལ་གྱི་ཡུལ་སྲོལ་གོམས་གཤིས་དང་འབྲེལ་བ་ཡོད་པ། ཡུལ་གྱི་ཅིག་དམངས་ཁྲོད་ཀྱི་སྒྲུང་གཏམ་དང་འབྲེལ་བ་ཡོད་པ་རེད་བ། དེ་འདྲས་ཀྱི་ད་གང་ལྟར་ལོ་རྒྱུས་དང་འབྲེལ་བ་ཡོད་པ། རིག་གཞུང་དང་འབྲེལ་བ་ཡོད་པ། ང་རང་ཚོ་གི་སྐད་ཡིག་དང་འབྲེལ་བ་ཡོད་པ། དེ་འདྲས་ཀྱི་ཚིག་དཔེ་མ་སྲིད་པའི་སྙན་པོ་འདུག་ཚིག་དེ་འདྲ་སྒོར་གཞས་དེ་འདྲ་གི་ངས་གཞས་དེ་ཉན་པའི་སྒོར་གཞས་ལྟ་བའི་ཁ་ཐུག་ལ་ཚིག་དེ་ལ་མང་པོ་ཉན་གི་ཡོད་པ། ཚིག་ཕལ་ཆེ་བ་ཅིག་ཧང་སང་སྙན་པོ་དང་ཨ་ནི་བོད་པའི་གཤིས་ཀ་དང་མཐུན་པ། བོད་པའི་ཆོས་ལུགས་ཀྱི་དད་པ་དང་ཡིད་ཆེས་དང་མཐུན་པ། བོད་པའི་ཡང་ན་ཅིག་ཡ་རབས་སྤྱོད་བཟང་རེད་པ། མི་རྒན་པ་ལ་གུས་ཞབས་བྱེད་དགོས་དང་ཕ་མ་ལ་གུས་ཞབས་བྱེད་དགོས་དང་ཕ་མ་ལ་དྲིན་གཟོ་དགོས་ཀྱི་ཡོད་པ་དང་ཕ་མས་མི་རྒན་པའི་ཆུང་བ་ལ་བྱམས་སྐྱོང་བྱེད་དགོས་པ་དེ་འདྲའི་གི་གཤིས་ཀ་དང་མཐུན་པ། ཚིག་ཚང་མ་དཔེ་མ་སྲིད་པ་ཡག་པོ་འདུག་རེད་པ། ད་དེང་སང་རྣམ་པ་ཚོས་གཟིགས་དང་ཕྱི་རྒྱལ་གྱི་གཞས་མང་པོ་ཞེ་པོ་ཅིག་དར་བྱས་ད་མིང་ནས་རེ་པར་ཟེར་གྱི་འདུག་པ། ད་ཅིག་ཅིག་སྐད་ཆ་མང་པོ་བཤད་བྱས་ཅིག་བཤད་བྱས་སྐྱོར་བྱས་ད་མང་ཆེ་ཅིག་ཚིག་ལ་ཞེ་དྲག་ཆོ་མེད་ཡོད་རེད། ད་མང་ཆེ་མང་ཆེ་ཅིག་ཕྱི་རྒྱལ་གྱི་ཚིག་བཙོག་པོ་དེ་འདྲ་རེད་པ། F word ཟེར་གྱི་འདུག་པ། ཚིག་སྡུག་ཅག་ཡོད་རེད་པ། ད་སྡུག་ཅག་ཤོར་བ་ང་ཚོ་ནམ་རྒྱུན་འདུག་ཟེར་ན་ངས་ལབ་ན་འགྲིག་གི་མི་འདུག་དེ་ན་ལབ་ན་བདེ་བོ་ཡོད་ཀྱི་མ་རེད་པ། F word ཟེར་ཡ་དེ་འདྲ་རེད། ཨ་ནི་ང་ཚོ་ག་ཚོད་རེད་ད་ཤི་ཊི་ཟེར་ཡ་དེ་འདྲ་དང་དེ་འདྲ་དང་ཨ་ནི་ཅིག་དེ་འདྲ་གི་ཁ་འདི་འདུག་པ། ལོ་ཆུང་བ་མང་པོ་ཅིག་རེད་པ། དེ་ཚོ་བཏང་ཡོང་གི་འདུག་རེད་པ། ད་ང་རང་ཚོའི་བོད་པའི་གི་གཞས་དེ་གའི་གི་སྒོར་གཞས་ནང་གི་ཚིག་དང་དེ་ཚོ་གི་ནང་དོན་ལ་མར་བསམ་བློ་བཏང་པ་ཡིན་ན། ཡང་ན་ཕ་མ་རྒན་རྒོན་དགེ་རྒན་དགེ་བའི་བཤེས་གཉེན་བླ་མ་དེ་འདྲ་ལ་གུས་ཞབས་བྱེད་ཡ་རེད། ཡང་ན་མེད་ན་ལུང་པའི་གི་ཆགས་ལུགས་བཤད་སྟངས་རེད། ཕུ་ལ་གངས་རི་ཡོད་པ། ཨ་ནི་མདའ་ལ་སྤང་རི་ཡོད་པ། ཨ་ནི་དེ་འདྲའི་བཤད་སྟངས་རེད། ཡང་ན་ང་རང་ཚོའི་བོད་ལུང་པའི་གི་སྲོག་ཆགས་སེམས་ཅན་གྱི་གནས་ལུགས་བཤད་སྟངས་རེད། ཡང་ན་བོད་ལུང་པའི་གི་སོ་ནམ་ཞིང་ལས་བྱེད་སྟངས་ཀྱི་གཞས་རེད། དེ་འདྲ་རེད་འདུག་བ། དཔེར་ན་རེད་བ། འོ་དེ་དཔེར་ན་ཆ་བཞག་ན་ང་ཚོ་ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་གཏིང་ལ་ཆགས་ཟེར་དུས་ལོ་རྒྱུས་བཤད་ཡོང་གི་འདུག་བ། རེད་བ། ད་ག་ནང་བཞིན་ཨ་ནི་ག་རེ་ཟ། ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ཆུ་གཉིས་བར་ལ་ཆགས་ཟེར་དུས་ གཞས་ཁོ་རང་ནང་ནས་ཆབ་མདོ་ཆུ་གཉིས་བར་ལ་ཆགས་བསྡད་པ་དེ་ད་ག་རང་ཧ་གོ་གི་འདུག་བ། ད་ཆབ་མདོ་ག་རེ་བྱས་ནས་ལབ་ཀྱི་ཡོད་པ་དེ་རེད་པ། ལྷ་ས་ཟེར་ཡ་དེ་ག་རེ་བྱས་ནས་ལབ་ཀྱི་ཡོད་པ་རེད། ལྷ་ས་དེ་རྒྱ་མཚོའི་གི་སྟེང་ལ་ཆགས་ཟེར་གྱི་འདུག་ལོ་རྒྱུས་ནང་གསུངས་ཡོད་རེད་པ། རེད་པ། ལྷ་ས་རྒྱ་མཚོ་དེ་འོ་ཐང་གི་མཚོའི་གི་སྟེང་ལ་ཡ་ཨ་ནི་གཙུག་ལག་ཁང་བཞེངས་པ་རེད། རྒྱལ་པོ་སྲོང་བཙན་གྱི་དུས་ལ་ཡ་འདི་ལོ་རྒྱུས་བཤད་ཡོང་གི་འདུག་བ། རེད་པ། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་སྟེང་ལ་ཆགས། ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ཆུ་གཉིས་བར་ལ་ཆགས། ཨ་ནི་ག་རེ་ཟ། ག་རེ་ཟ་དེ་ཚིག་སྦ་བ་མ་ཆགས་སྦ་བ་ཆགས། སྦ་བ་བྱ་ཁྱུང་སྟེང་ལ་ཆགས་ཟེར། ད་ཁོས་ཆགས་ས་དེ་ལུང་པ་ཆགས་ས་དེ་བྱ་ཁྱུང་གི་དབྱིབས་ནང་བཞིན་ཡོད་པ་དེ་འདྲའི་སྟེང་ལ་ཆགས་ཡོད་ཀྱི་རེད་པ། ད་ག་རང་ཚིག་ཉན་ན་ང་ཚོ་ལོ་རྒྱུས་མང་པོ་ཅིག་སྦྱང་ཡག་འདུག་ཚིག་ཉན་ན་ལུང་པའི་ཆགས་ལུགས་ཆགས་སྟངས་མང་པོ་ཅིག་ཉན་ཡག་འདུག་ཚིག་ཉན་པ་ཡིན་ན་ཨ་ནི་རྒན་གོག་ལ་ཡ་རེད་པ། རྒན་གོག་ལ་ཡ་ཞབས་ཞུ་སྒྲུབ་དགོས་ར། ཕ་མ་བཀའ་དྲིན་ཆེན་པོ་ཡིན་པ་རེད་པ། ཨ་ནི་གནམ་ལ་ཉི་ཟླ་གཉིས། ཨ་ནི་ས་ལ་ཕ་མ་གཉིས། དེ་འདྲ་གཞས་མང་པོ་འདུག་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོའི་གི་སྒོར་གཞས་དང་ཚོ་ཚིག་ལ་དོ་སྣང་གནང་དགོས་དཔེ་གལ་ཆེན་པོ་འདུག་ཚིག་ལ་དོ་སྣང་གནང་། ཚིག་ལ་ཤེས་པ་ཡིན་ན་དེ་ནས་བོད་པའི་སྐད་ཡིག་ཤེས་ཀྱི་རེད། བོད་པའི་ཡུལ་སྲོལ་གོམས་གཤིས་ཤེས་ཀྱི་རེད། བོད་པའི་ཡ་རབས་སྤྱོད་བཟང་ཤེས་ཀྱི་རེད། བོད་པའི་རིག་གཞུང་ཤེས་ཡོང་གི་རེད། བྱས་ཙང་དེ་ཚོ་ཡིན་གཅིག་མིན་གཅིག་ད་ང་ཚོ་གཡང་རྩེ་སྒང་ལ་ཡན་སྒྲོན་ཟེར་གྱི་རེད་བ། སྦྱངས་པ་དང་མཉམ་དུ་རེད་བ། ཨ་ནི་སྒོར་གཞས་འཁྲབ་ཡག་དང་དེ་ཚོ་ཚང་མ་ཕྱོགས་གཅིག་ནས་ལུས་རྩལ་ལ་ཞེ་པོ་ཅིག་ཕན་གྱི་འདུག་བ། ང་ཚོ་དེང་སང་ལོ་ཆུང་བ་མང་པོ་ཞེ་པོ་ཅིག་སྒོར་གཞས་འཁྲབ་དུས་ངས་ནི་དཔེ་ཡག་པོ་མཐོང་གི་འདུག་སྒོར་གཞས་མ་འཁྲབ་ན་ཁོ་ཚོས་ག་རེ་བྱེད་ཀྱི་རེད། ཁུག་ཁུག་ཅིག་ལ་འགྲོ། ཡང་ན་ནང་ལ་བསྡད། ཁང་པའི་ནང་ལ་བསྡད། ཁ་པར་དེ་བལྟས་བསྡད་ཀྱི་འདུག་བ། ཁ་པར་དེ་ལུང་པ་གང་བལྟས་ནས་མིག་ཆ་ཚང་འཕྲོ་བརླག་བཏང་། ཡང་ཁ་པར་ནང་ལ་གང་བྱུང་མང་བྱུང་མང་པོ་ཅིག་མཐོང་། མཐོང་དགོས་པ་དང་མཐོང་མ་དགོས་པ་དང་མང་པོ་ཅིག་མཐོང་། ཨ་ནི་ཁ་པར་ནང་ལ་ཡང་ཉོ་ཆ་རྒྱག་དགོས་པ་དང་མ་དགོས་པ་དང་མང་པོ་ཅིག་མཐོང་། ཉོ་ཆ་ལུང་པ་གང་བརྒྱབ། དངུལ་དེ་གས་འཕྲོ་བརླག་བཏང་། མིག་དེ་གས་འཕྲོ་བརླག་བཏང་། དགོང་དག་གཉིད་མ་ཁུག་མར་ཉལ་གློག་བརྙན་བལྟས་ནས་བསྡད། ཡང་ན་མེད་ན་རེད་བ། དེ་ནང་ལ་ད་མུ་བི་ཟེར་བ། མུ་བི་ཡིན་ན་རེད། གང་ལྟར་ཁི་ལིབ་དེ་འདྲ་ད་ལྟད་མོ་དེ་འདྲ་འདྲ་མ་འདྲ་བལྟས་ནས་བསྡད། དེ་ནས་གཉིད་ཚང་མ་འཕྲོ་བརླག་བཏང་། སང་ཉིན་ལས་ཀ་འགྲོ་དུས་རྗེས་ལུས་ཐེབས་རེད་བ། ད་དེ་ནས་མེད་པ་ང་རང་ཚོ་ལོ་ཚོད་ང་ཚོ་ལས་ཆུང་བ་དེང་སང་བོད་པའི་ནང་ལ་ཡང་ཆབ་སྲིད་ཀྱི་ཟབ་དྲག་ལངས་བསྡད་མཁན་རིགས་མང་པོ་ཅིག་ཡོད་རེད་བ། ཡང་འདི་ན་འདིར་ཕྱིན་ཅིག་ཆབ་སྲིད་ཀྱི་སྡུག་རུས་ངན་ཚད་ཕར་བཤད་ཅིག་སྡུག་ཅག་རེད། གཉིས་སྡུག་ཅག་རེད། ཁོ་སྡུག་ཅག་ད་བསམ་བློ་ཡག་པོ་བྱས་བཏང་ན་ངས་ག་དུས་ཡིན་ནའི་ཟེར་གྱི་ཡོད། ད་ཁྱེད་རང་ཚོ་སྡུག་ཅག་རེད་ཟེར་སའི་གི་མི་དེ་ཁོ་རང་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རེད་ད། ནམ་རྒྱུན་ང་ཚོ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཟེར་ད་ནི་ཚང་མའི་ཁ་ལ་རྦད་ག་རེ་ཟེར་དགོས་རེད། ད་གང་ལྟར་ཆར་པ་བབས་བབས་བྱས་ནས་བཤད་ཀྱི་ཡོད་རེད་བ། ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ། ང་ཚོ་ཚང་མས་རེད་བ། ད་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡིན་པ་ཡིན་ན། ད་ཁྱེད་རང་ཕ་གིར་དགག་པ་རྒྱབ་བསྡད་ས་གཏོང་རིང་ངན་ཚ་བཤད་བསྡད་ས་དེ་བོད་རིགས་སྤུན་ཟླ་རེད། ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རེད། བྱས་ཙང་ད་ང་ཚོས་དུས་ཚོད་འཕྲོ་བརླག་མང་པོ་ཞིག་བཏང་བྱས་དེའི་ནང་ལ་ཡ་ད་ཨ་མ་ར་སྡུག་རིང་ངན་ཚ་བཤད་བསྡད་ཡ། ད་ཡག་པོ་ཅིག་བཤད་ན་ད་དཔེ་ཡག་པོ་ཡོད་རེད། ད་སོ་ཤལ་མི་ཌི་ཡ་ཟེར་དེ་ཞེ་དྲག་གི་ནུས་པ་ཆེན་པོ་ཡོད་རེད། ཡག་ག་ཅིག་བཤད་ན་ཕན་ཐོགས་ཡག་སྐད་ཆ་ཅིག་བཤད་ན་བོད་མི་གཅིག་གྱུར་ཆགས་ཡག་སྐད་ཆ་ཅིག་བཤད་པ་ཡིན་ན། བོད་མི་གཅིག་གྱུར་ཆགས་ཡག་གི་གཞས་ཅིག་བཏང་པ་ཡིན་ན་ཕན་ཐོགས་ཡོད་རེད། དེ་མིན་པ་ཡིན་ན་ཨ་ནི་གནོད་སྐྱེལ་གྱི་ཡོད་རེད་བ། འདི་སྒང་ལ་ཁྱོད་ཁ་དང་ངས་ན་སྡུག་རིང་ངན་ཚ་རྐྱང་རྐྱང་ལབ་རེས་ཅིག་རྒྱག་རེས་རྒྱག་རེས། འདི་ལྟད་མོ་ལྟ་མཁན་མང་པོ་འདུག་ངས་ཁ་སང་ཞུས་པ་ཡིན་པ། ལྟད་མོ་ལྟ་མཁན་འདི་ལ་མང་ང་འདུག་འདི་ཡག་པོ་མ་རེད། མ་འོངས་པ་བོད་པའི་སྤྱི་ཚོགས་འདི་མ་རབས་དང་ཐ་ཤལ་གྱི་སྤྱི་ཚོགས་ཅིག་ལ་འགྲོ་ཡ་ཉེན་ཁ་ཡོད་རེད། ལྷག་པར་དུ་ཁྱོད་ཁ་དང་ངས་ན་ཨ་ནི་ཁྱོད་རྐུབ་དང་བྱེད་ས་འདི་ལབ་གི་འདུག་སྡུག་རིང་ངན་ཚ་འདི་ཚོགས་པོ་འདི་འདྲ་ལབ་ཡོང་གི་འདུག་བ། དེ་གས་ཀྱི་གཞོན་སྐྱེས་མང་པོ་ཅིག་ལ་ཡ་རང་བཞིན་གྱི་སྤྱོད་པ་མ་རབས་ཐ་ཤལ། ཚིག་རྩུབ། དེ་འདྲའི་མང་པོ་ཅིག་ཤེས་འགྲོ་ཡ་ཉེན་ཁ་ཡོད་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་འདུག་ད་ང་ཚོ་བཤད་མཁན་གྱིས་ཁོ་ལྟ་མཁན་མང་པོ་ཡོད་ཙང་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་རྒྱག་རེས་རྒྱག་མ་དགོས་ནས་རྒྱག་རེས་བརྒྱབ་ནས་བཟོས་ནས་ཕར་སྐད་ཆ་བཤད་ཅིང་ང་གཉིས་རྒྱག་རེས་རྒྱག་གི་ཡིན་ད། ད་རེས་དྲ་རྒྱའི་ནང་ཤོག་ཨ། ང་གཉིས་རྒྱག་རེས་བརྒྱབ་བྱས་སྡུག་རིང་ངན་ཚ་ལབ་རེས་བརྩི་གི་ཡིན་ད། ཨ་ནི་སང་ཉིན་གནངས་ཉིན་ང་གཉིས་ཆོར་ལྟ་མཁན་མང་པོ་རག་གི་རེད་ཟེར་ནས་དེ་ཚང་མ་སེ་ཊ་ཨབ་ལབ་ཀྱི་རེད་བ། རེད་བ། ཡང་ན་མེད་ན་འདི་འཁྲབ་སྟོན་ཟེར་གྱི་རེད་བ། དེ་འདྲ་བཤད་བཞག་པ་མང་པོ་འདུག་བ། དེ་ང་ཚོས་ཤེས་དགོས་ཀྱི་འདུག་བ། དེ་ང་ཚོས་དེ་ལྟ་མཁན་མང་པོ་ཡོད་དུས་ཙམ་པ་དེ་ནི་ད་ཡིན་དུས་ཙམ་པ་དེ་ནི་འདི་གིས་ང་ཚོ་སྤྱི་ཚོགས་སྤྱི་ཡོངས་ལ་ཡང་སྐད་ཆ་གད་སྙིགས། བསམ་བློ་གད་སྙིགས་རེད་བ། ཨ་ནི་གད་སྙིགས་ཆ་ཚང་སྤུངས་ཡོང་བའི་གནད་དོན་དེ་འདྲ་ཅིག་ཆགས་ཡོང་གི་འདུག་བ། བྱས་ཙང་ད་དེ་ཚོ་ང་ཚོས་ཕར་བཞག་བྱས་སྒོར་གཞས་འཁྲབ་པ་ཡིན་ན་འཕྲོད་བསྟེན་ལ་ཕན་གྱི་རེད། ལོ་ཆུང་བ་ཡིན་ན་མིག་འཕྲོ་བརླག་མ་བཏང་བ་བྱས། ད་ག་ནང་བཞིན་ལོ་རྒན་པ་ཡིན་ན་ཌའི་བི་ཊིས་ཡོད་པ་ཡིན་ན་རེད་བ། ང་ཚོ་ཤུ་གར་ན་ཚ་ཡོད་པ་ཡིན་ན་སྒོར་གཞས་འཁྲབ་པ་ཡིན་ན་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཕྱག་འཚལ་བ་ཡིན་ན་ད་རྩེ་གྲ་རེད། ད་ཡག་ཤོས་དེ་ད་ཕྱག་འཚལ་ཡ་སྐོར་ར་སྐོར་ཡ་ད་དེ་གས་རེད། ད་ཡང་དྲང་པོ་ཞུ་རེད་བ། ད་དེ་ཡོང་གི་མི་འདུག་ང་ཚོ་ཡང་ཁོ་ལས་ཀ་བཟང་པོ་དེ་བྱེད་དུས་ཐང་ཆད་ལམ་སང་ཉོབ། ལམ་སང་ཕྱག་འཚལ་སོང་ན་ཡང་ལམ་སང་ཐང་ཆད་ཡོང་གི་འདུག་ད་སྒོར་གཞས་འཁྲབ་སྣང་བ་སྐྱིད་པོ་བྱས་པ་ཡིན་ན་ཕྱོགས་གཅིག་ནས་ལུས་ལ་ལུས་རྩལ། སེམས་ལ་བག་ཡངས་པོ་སྐྱིད་པོ། ཨམ་ཅོག་ལ་ཡང་ཉན་ཤེས་ན། དེ་འདྲ་བོད་པའི་གི་གཞས་དེ་གའི་ཆ་ཚང་ཚིག་དེ་གའི་ཆ་ཚང་ལོ་རྒྱུས་དང་འབྲེལ་བ་ཡོད་པ། རྒྱལ་རབས་དང་འབྲེལ་བ་ཡོད་པ། རིག་གཞུང་དང་འབྲེལ་བ་ཡོད་པ། ཡ་རབས་བཟང་སྤྱོད་དང་འབྲེལ་བ་ཡོད་པ་མ་གཏོགས་བོད་པའི་གཞས་ནང་ལ་ཡང་སྐྱག་པ་བཟོ་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད། མི་འདུག་བ། ད་བོད་ལ་ཡང་སྔོན་མ་དེ་འདྲ་གཞིས་ཀ་རྩེ་ཨོ་ལོ་ཟེར་ཡ་ཅིག་ཁོས་ཅིག་བཏང་ཤག་མི་ཁོས་དེ་ཚིག་དོན་དག་མདུན་ལ་ཡ་ད་སྐྱག་པ་བཟོ་ཟེར་གི་འདུག་ཡིན་ནའི་ནང་ལོགས་དེ་ལ་ཁོ་གིས་ད་རྐུ་མ་རྒྱག་མཁན། ཧམ་པ་བཤད་མཁན། ཁྲམ་པ་བཤད་མཁན། ཕ་མ་ལ་མི་བརྩི་མཁན། བོད་རིགས་ནང་ཁུལ་ལ་དཀྲུག་ཤིང་རྒྱག་མཁན། བོད་རིགས་ནང་ཁུལ་ལ་དམའ་འབེབས་གཏོང་མཁན། འོ་དེ་གི་སྐྱག་པ་བཟོ་ཟེར་གི་འདུག་བ། ཡང་དེ་ཁོས་དེ་ནང་དོན་སྡུག་ཅག་མི་འདུག་ཡིན་ནའི་ཚིག་དེ་ད་དེ་འདུག་བ། ད་ཕྱི་རྒྱལ་གྱི་གཞས་ད་དེང་སང་རེ་པར་དང་ཚོ་ཉན་སོང་ན་མང་ཆེ་ཨེ་འདྲ་རེད་བ། F1122་ཁ་དང་པོ་ད་ག་FF22་ཨ་ནི་ཤིཊ་ཟེར་ན་བཙོག་པ་དེ་ནི་བེད་ཁ་ལ་བེད་འཇགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་བོད་པའི་གི་གཞས་དང་བོད་པའི་གི་ཞབས་བྲོ་དང་བོད་པའི་སྒོར་གཞས་དང་བོད་ཆས་གོན་ཡ་དང་བོད་ཟས་ཟ་ཡ་དེ་དག་ཚོ་ཚང་མ་ དཔེ་མ་སྲིད་པའི་ཡག་པོ་འདུག་ད་ལྟའི་དུས་ཚོད་ལ་ང་ཚོ་འདི་འདྲས་བྱེད་མཁན་ཉུང་དྲགས་རེད་མ་གཏོགས་མང་ཁྱོན་ནས་དྲགས་ཡོད་མ་རེད། ད་འདི་ང་ཚོ་ཕར་ཚུར་སྐྱོན་བརྗོད་བྱེད་ཡ་ད་འདི་ཁྱོན་གནང་རྒྱུ་མི་འདུག་ག་འདྲས་ཅིག་བྱས་པ་ཡིན་ནའི་འགྲིག་གི་ཡོད་རེད་ད། ང་དེ་བོད་པའི་སྤུ་གུ་གཅིག་གིས་དཀོན་མཆོག་གསུམ་བོད་སྐད་ཅིག་ཤེས་ལ་མ་ཤེས་ཐེབས་ཆག་ཞིག་བརྒྱབ་ན་དཔེ་ཡག་པོ་འདུག་ཁྱོད་བོད་སྐད་ཡག་པོ་ཞེ་པོ་ཅིག་ཤེས་ཀྱི་འདུག་བ། སུས་ལབ་སོང་། ག་འདྲས་ཤེས་སོང་ཟེར་ལབ་ཀྱི་ཡོད་ངས། དེ་སེམས་ཤུགས་སྤར་དགོས་འདུག་བ། ད་དེ་འདྲའི་དུས་ཚོད་ལ་སྤུས་དག་ལོས་སྐད་ཆ་ཡོད་མ་རེད་ད། བོད་ནང་ལ་ཡིན་ན་རེད། ཕྱི་ལ་ཡིན་ན་རེད། ཕྱི་རྒྱལ་ལ་ཡིན་ན་རེད། བོད་པའི་སྤུ་གུས་བོད་སྐད་མ་བརྒྱབ་པ་དང་རྩ་བ་ཉིད་ནས་མ་བརྒྱབ་པ་མ་ཤེས་པ་རྒྱབ་ཡ་འབད་བརྩོན་མ་བྱས་པའི་དཀའ་ངལ་རྐྱང་རྐྱང་མ་གཏོགས་སྤུས་དག་མ་དག་སྐད་ཆ་ཁོ་རང་མི་འདུག་རེད་བ། བྱས་ཙང་ང་ཚོ་གནས་སྟངས་དེ་འདྲའི་སླེབས་ཡོང་དུས་ཙམ་པ་བོད་ཆས་གོན་མཁན་ཡོད་ན་བཀྲ་ཤིས་བདེ་ལེགས་རེད། བོད་གཞས་འཁྲབ་མཁན་ཡོད་ན་བཀྲ་ཤིས་བདེ་ལེགས་རེད། ད་དུང་སེམས་ཤུགས་སྤར་དགོས་འདུག་དཔེ་མ་སྲིད་པའི་ཡག་པོ་འདུག་ཡག་རུ་བཏང་ཨ། སྤུས་དག་རུ་བཏང་ཨ། གཞས་ཀྱི་ཚིག་ལ་ཉན་ཨ། ཚིག་དེ་ཚོ་ཤེས་པ་བྱེད་ཨ་ཟེར་ན་རེད་བ། འོ་དེ་ཚོ་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་རྣམ་པ་ཚོ་ལ་འོ་དེ་གཅིག་ཞུ་གི་ཡོད། བྱས་ཙང་ང་ཚོ་ད་ག་འདྲ་ལས་ཀ་ག་འདྲ་ཞིག་གནང་པ་ཡིན་ནའི་བོད་མི་གཅིག་གྱུར་གྱི་བསམ་པ། བོད་མི་གཅིག་གྱུར་གྱི་འདུ་ཤེས། ད་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཕུ་ནུ་མིང་སྲིང་། ད་མིང་ཚིག་དཔེ་མང་པོ་རྫིག་པོ་ལབ་ཡ་ཡོད་རེད་བ། ང་ཚོ་ཚང་མ་རེད་བ། འོ་དེ་སེམས་ནང་ནས་བསམ་པའི་ཐོག་ནས་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ནའི་རེད་བ། འོ་དེ་ལ་ཕན་ཐོགས་པ་ཅིག་ཡོང་གི་ཡོད་ན་བཀྲ་ཤིས་བདེ་ལེགས། ཡག་པོ་ཞེ་པོ་རེད། རྗེས་སུ་ཡི་རང་ཡོད་གསུང་དགོས་ཀྱི་འདུག་དེ་སྐྱོན་བརྗོད་དང་དགག་པ་སྐྱོན་རེ་གནང་རྒྱུ་མི་འདུག་བྱས་ཙང་ལྷག་དཀར་སྲུང་བརྩི་ཞུ་ལུགས་ཞུ་སྟངས་མང་པོ་ཡོད་རེད། སྒོར་གཞས་འཁྲབ་ནས་ཞུ་གི་ཡོད་རེད། བོད་ཟས་མཆོད་ནས་ཕུལ་གྱི་ཡོད་རེད། དཀར་ཟས་ཟ་ནས་བྱེད་ཀྱི་ཡོད་རེད། འོ་ཡ་ད་ག་ནང་བཞིན་བསང་གསོལ་བཏང་ནས་བྱེད་ཀྱི་ཡོད་རེད། རླུང་རྟ་བཏང་ནས་བྱེད་ཀྱི་ཡོད་རེད། ག་རེ་བྱས་པ་ཡིན་ནའི་དེ་འདྲའི་དུས་ཚོད་དེ་ལ་ང་ཚོ་དེ་དགོས་ཡ་རེད་ཤག་རེད་བ། དེ་འདྲ་དུས་ཚོད་དེ་དགོས་ཡ་ཡིན་དུས་ཙམ་པ་དེ་རྣམ་པ་ཚོ་ཚང་མ་ལ་རྗེས་སུ་ཡི་རང་ཞུ་གི་ཡོད་ཟེར་ནས་འོ་དེ་ཞུ་གི་ཡོད། དེ་ནི་ད་རིང་ལྷག་དཀར་བཟང་ཞུ་བ་དང་མཉམ་དུ་ངས་ད་ལྟ་དེའི་སྒང་གི་གོང་དེ་ལ་ཡང་ངས་ད་དེ་ཞུས་བྱས་ཁ་སང་གསལ་བསྒྲགས་ཤིག་དེ་ཞུས་བཞག་ཡོད། ད་ལྟ་དེ་ཅིག་གནང་གི་འདུག་བ། ད་ལྟ་དེ་ཧི་མ་ལ་ཡའི་དཔེ་མཛོད་ཁང་ལ་ཡ་ད་ལྟ་དེ་ཁོ་རང་ཚོ་ད་ལྟ་དེ་གསུང་གི་འདུག་ཟླ་སྣང་དང་ད་ལྟ་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་ད་ལྟ་དེ་ལ་ཡ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་གི་དགོངས་རྫོགས་བསྔོ་སྨོན་གྱི་ཞབས་རིམ་ཞིག་དོ་དགོང་དགོང་དག་གནང་གི་འདུག་བ། ད་རིང་སྤྱི་ཟླ་10པའི་ཏ་རིག་1་2025རེད་པ། བྱས་ཙང་རྣམ་པ་ཚོ་ཕྱག་ལས་ལ་མ་ཕེབས་པ་དང་བཞུགས་བསྡད་མཁན་དང་དེ་འདྲ་ཡོད་ན་ཇེག་སན་ལ་དེ་ལ་ཕེབས་རོགས་གནང་། འོ་དེ་རྣམ་པ་ཚོ་ཚང་མ་ལ་ཡ་རེ་སྐུལ་དང་ཨ་ནི་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། དེ་བྱས་ད་ང་ཚོ་དེ་འདྲའི་དུས་ཚོད་ལ་ཡ་ཁ་སང་ང་ཚོ་དེ་ལ་ཡ་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་གི་བཀའ་སློབ་ཅིག་ལ་ཧང་སང་ཡང་གནང་ཤག་ད་ག་ནང་བཞིན་ཕལ་ཆེར་ད་བཀའ་སློབ་གནང་མཁན་ཁ་ཤས་ཅིག་གིས་ཡག་པོ་གནང་ཡོད་ས་རེད། མི་མང་པོ་ཅིག་གིས་དེ་འདྲ་དྲ་རྒྱའི་ཐོག་ལ་འདུག་ཟེར་བཏོན་བསྡད་ཀྱི་འདུག་བ། འོ་ད་ང་ཚོ་ཁ་སོག་རེད། བོད་པ་གཅིག་པའི་གི་འདུ་ཤེས། བོད་མི་གཅིག་པའི་གི་འདུ་ཤེས། བོད་མི་གཅིག་པ་ཡིན་པའི་གི་ཚོར་སྣང་ཨ་ནི་ཅིག་དེ་ཚོ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཟེར་དྲ་རྒྱའི་སྒང་ལ་འགྲོ་བསྡད་ཀྱི་འདུག་བ། ད་ག་ནང་བཞིན་བོད་ནང་ལ་དཔེ་མ་སྲིད་པའི་ཤུགས་ཆེན་པོ་འདུག་དེང་སང་རྣམ་པ་ཚོ་གཟིགས་པ་ཡིན་ན་བོད་ནང་ལ་ཡིན་པ་ཡིན་ནའི་ད་བོད་མི་གཅིག་པ་ཡིན་པའི་འདུ་ཤེས་དང་བོད་པའི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་བོད་པའི་གི་གལ་ཆེ་ཤོས་དེ། བོད་མི་གཅིག་གྱུར་ཡིན་པའི་འདུ་ཤེས་དང་ང་ཚོ་སྐད་རིགས་གཅིག་གི་འོག་ལ་འགྲོ་གི་ཡོད་པ་དང་བླ་མ་གཅིག་གི་སློབ་མ་ཡིན་པ་དང་རྒྱལ་རབས་ལོ་རྒྱུས་གཅིག་གི་ཐོག་ནས་ཡོང་པའི་གི་མི་ཡིན་བསྡད་པ་དང་ཕུ་ནུ་མིང་སྲིང་ཡིན་བསྡད་པ་ཁྱིམ་ཚང་གཅིག་ནས་ཆད་པའི་ཡིན་བསྡད་པ་འོ་འདི་བསམ་བློ་དེ་གཞི་རྩའི་བསམ་བློ་དེ་འཁོར་དགོས་ཀྱི་འདུག་འདི་བསམ་བློ་འཁོར་ཐུབ་ན་རང་བཞིན་གྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ནའི་ཨ་ནི་ལུས་ངག་ཡིད་གསུམ་གྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ནའི་འདི་ནོར་འཁྱོག་ལ་ཁྱོན་ནས་འགྲོ་གི་རེད་བསམ་གྱི་མི་འདུག་འདི་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད་ཅིག་ག་རེ་ཟེར་ན་ད་གལ་ཆེ་ཤོས་དེ། མི་གི་སྲོག་ཤིང་དེ་ལྷའི་སྲོག་ཤིང་དེ་ནང་ལོགས་དེ་ལ་ཅིག་བཙུགས་བཞག་ཡོད་རེད་པ། ཙན་དན་གྱི་བཙུགས་པ་ཡིན་ན་ཙན་དན་དཀར་པོ་ཡིན་ན་ཙན་དན་དམར་མོ་ཡིན་ན་ཅིག་བཙུགས་བྱས་སྲོག་ཤིང་ཟེར་གྱི་ཡོད་རེད་པ། མིའི་སྲོག་ཤིང་དེ་བསམ་བློ་རེད་པ། བསམ་བློ་དེའི་ནང་ནས་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་ཟེར་ཡ་དང་བོད་པ་ཟེར་ཡ་དེ་གཅིག་གྱུར་ཡིན་པ། ཁྱིམ་ཚང་གཅིག་གི་མི་ཡིན་པ། ཕུ་ནུ་མིང་སྲིང་ཡིན་པའི་འདུ་ཤེས་དེ་བརླག་མེད་ན། ཨ་ནི་ང་ཚོས་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ནའི་དེ་ལ་གནོད་པ་ཅིག་བྱེད་ཀྱི་མ་རེད་པ། བྱས་ཙང་འདིས་ཏན་ཏན་ང་ཚོ་ལྷག་དཀར་འདི་གི་བོད་ཕྱི་ནང་ཚང་མ་ལ་ཡང་བོད་མི་གཅིག་གྱུར་ཡིན་པའི་འདུ་ཤེས་མཚོན་ཐུབ་ཡག་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་བྱེད་དུས་ཙམ་པ་དེ་ནས་ད་རིང་ན་ཚའི་ཆོ་མེད་པ་ལ་ད་རིང་ན་ཚའི་སྐོར་ཡོད་རེད་པས་གསུངས་ཤག་ཆོ་མེད་པ་ལ་ད་རིང་ན་ཚའི་སྐོར་ཕལ་ཆེར་རྒན་ལགས་རང་སྲིད་སྐྱོང་ལ་ལངས་ཐུབ་ན་དངོས་གནས་ང་སི་ནོ་ལེན་ལགས་ཀྱིས་དེ་གསུངས་ཤག་ང་སྲིད་སྐྱོང་ལ་ཡ་ལངས་ཡག་གི་ཆབ་སྲིད་ཀྱི་ཡོན་ཏན་ཁྱོན་ནས་ཡོད་མ་རེད། ཆབ་སྲིད་ཀྱི་ཡོན་ཏན་དཔེ་ཀླད་ཀོར་རེད་ཀླད་ཀོར། ད་ད་ག་ནང་བཞིན་འཛིན་སྐྱོང་གི་ཐོག་ལ་ཉམས་མྱོང་དང་དེ་འདྲའི་ཀླད་ཀོར་རེད། ཀླད་ཀོར་ཀླད་རྐྱང་ཡིན། ད་ངས་དེ་བ་བསམ་བློའི་ནང་ནས་ག་རེ་ཟེར་ན། ངས་ནམ་རྒྱུན་སྤྱི་ཚོགས་སྒང་ལ་ལས་ཀ་འདྲ་པོ་བྱས་བསྡད་ཡག་རེད། ཆོས་ཀྱི་ཐོག་ནས་རེད། འཇིག་རྟེན་གྱི་ཐོག་ནས་རེད། རིག་གཞུང་གི་ཐོག་ནས་ལས་ཀ་ག་རེ་བྱས་ནས་བྱས་བསྡད་དགོས་རེད་ཞུས་པ་ཡིན་ན་ངས་རྣམ་པ་ཚོ་ལ་རེད་བ། ད་ལྟ་ངས་ཞུ་གི་འདུག་མི་ཟེར་ཡ་དེ་ནང་ལོགས་ཀྱི་ལྷ་ཡིན་ན་སྲོག་ཤིང་དེ་གལ་ཆེན་པོ་རེད་བ། མི་ཡིན་ན་བསམ་བློ་དེ་གལ་ཆེན་པོ་ཡིན་དུས་ང་ལ་ཡ་ཆུང་དུས་ནས་བསམ་བློ་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། སོ་སོ་བོད་ལ་སྐྱེས་པ་རེད། བོད་ཀྱི་ས་ཆ་དེ་མཐོང་ཡོད་རེད། བོད་ཀྱི་མི་གི་གཞི་རིམ་གྱི་སྤྱི་ཡོངས་མི་མང་གི་བསམ་བློ་བཏང་སྟངས་དེ་དང་ཁོ་ཚོས་ཀྱི་རེ་བ་ག་འདྲ་རྒྱག་གི་ཡོད་པ་དང་ཁོ་ཚོས་ཀྱི་ང་ཚོ་རྒྱལ་བ་དོན་གྱི་བདག་པོ་ལ་ཡ་དད་པ་དང་ཡིད་ཆེས། རེ་བ། ལྷག་པར་དུ་ཕྱི་ལོགས་ལ་ཡོད་མཁན་ཚོ། ང་ཚོ་70་དོན་གྲངས་ཀྱི་སྤུ་གུ་རེད། 80་གྱ་གྲངས་ནས་བྱས་ནས་ཕྱི་ནང་འབྲེལ་བ་བྱུང་པ་ནས་བྱས་ནས་བོད་ནང་ལ་ཡོད་པའི་གཞིས་ལུས་བོད་རིགས་སྤུན་ཟླ་99.9་དང་ཚེག་དགུ་ཞུས་ན་འགྲིག་གི་རེད། ད་དེ་གས་ཀྱི་ཕྱི་ལོགས་ལ་ཡོད་པའི་གི་བོད་པ་ཚོ་དང་ཕྱི་ལོགས་ལ་ཡོད་པའི་གི་གཞུང་ཕྱི་ལོགས་ལ་ཡོད་པའི་ང་རང་ཚོའི་ བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། འོ་དེ་གས་ལ་ཡ་རེ་ལྟོས་བཅོལ་ས་དེ་རེད། རེ་བ་རྒྱག་ས་དེ་རེད། དེ་ནས་གཅིག་བྱེད་ཀྱི་རེད་ཨ་བསམ་པ་དེ་ད་ཡོད་རེད། ང་ཚོ་ཕྲུ་གུ་ཆུང་ཆུང་སྒང་ནས་ང་གོ་མྱོང་ཡོད། ནམ་ཉིན་མཚན་མེད་པར་མི་རྒན་པ་དེ་ཚོ་རེ་ཌི་ཡོ་དེ་སྦྱར་བྱས་དུས་དུས་ཨོལ་ཨིན་ཌི་ཡ་རེ་ཌི་ཡོ་ཟེར་མཁན་ཅིག་ཡོད་རེད། ཨོལ་ཨིན་ཌི་ཡ་རེ་ཌི་ཡོ་ནས་གཅིག་གཅིག་བཤད་ཀྱི་ཡོད། གཉིས་ཤིག་གོ་ལ་མ་གོ་ལ་བྱེད་ར། ཚར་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 སྐབས་རེ་ཕར་བཅུས་སྐབས་རེ་ཚུར་བཅུས་ཡང་དཀྲུག་དཀྲུག་བཏང་བྱས་ཡང་ཡག་པོ་གོ། འོ་འདི་ལ་མི་རྒན་པ་ཚོ་ཚང་མ་འདི་ཉན་བྱས་ད་དུས་ཚོད་འགྱུར་བ་ག་རེ་འདྲ་ཞིག་འགྲོ་གི་འདུག་གནས་སྟངས་འགྱུར་བ་ག་རེ་འདྲ་ཞིག་འགྲོ་གི་འདུག་སྐུ་མདུན་ཡིད་བཞིན་ནོར་བུ་ག་རེ་ཞིག་གནང་གི་འདུག་གས། སྐུ་གཟུགས་བདེ་པོ་རེད་འདུག་གས། ང་རང་ཚོ་བོད་པའི་གནས་སྟངས་ལ་འགྱུར་བ་ཅིག་འགྲོ་ས་རེད་པས། བོད་པ་ཚོ་ལ་ཡ་ཆོས་བྱེད་ཡ་ཡིན་ནའི་རེད། ག་རེ་ཡིན་ནའི་དེའི་ཐོག་ལ་ཡ་རང་དབང་ཅིག་སྐྱིད་པའི་ཉི་མ་ཅིག་ཤར་ས་རེད་པས། འོ་དེ་ང་ཚོ་ཕྲུ་གུ་ཆུང་ཆུང་ནས་ང་ཚོའི་ཀླད་པའི་གཏིང་ལ་ཡ། འདི་བོད་ལ་བཞུགས་པ་གཞིས་བཞུགས་བོད་རིགས་སྤུན་ཟླ་99.9%གི་རེ་བ་དང་རེ་འདོད། སེམས་ནང་ལ་ཡ་ཁ་སོ་རེ་སྨོན་ལམ་རྒྱག་ཡ་ཟེར་ནའི་རེད། ཤི་འགྲོ་བའི་སྐབས་ལ་ཁ་ཆེམས་བཞག་ཡ་ཟེར་ནའི་རེད། འོ་འདི་ཡིན་བསྡད་པ་དེ་ང་ཚོས་དངོས་དངོས་རྗེན་རྗེན་གྱི་མཐོང་བསྡད་མཁན་གྱི་མི་ཅིག་དང་དེ་འདྲས་ཀྱི་ད་གང་ལྟར་ཁ་སོ་བའི་བསམ་བློ་ཞིག་དང་མི་དེ་བྱས་པ་དེ་གི་མིག་གིས་མཐོང་བསྡད་པའི་མི་ཅིག་ཡིན་དུས་དེའི་ཤུགས་རྐྱེན་དེ་ང་ཚོ་ཀླད་པའི་ནང་ལ་དཔེ་མ་སྲིད་པའི་ཤུགས་ཆེན་པོ་ཡོད་རེད། ཨ་ན་ལྷག་པར་དུ་དེ་འདྲ་བོད་པ་འདྲ་བོ་ཆ་བཞག་པ་ན་97%ལས་མང་བ་དེ་བོད་ལ་བཞུགས་ཡོད་རེད་བ། ང་ཚོ་སྐབས་རེ་སྐབས་རེ་ང་ཚོ་བཙན་བྱོལ་ལ་ཡོད་པའི་སྐབས་དུ་ངས་སྐབས་རེ་སྐབས་རེ་དྲི་གི་ཡོད། ཨོ་ཁྱེད་རང་ཚོ་བྱས་ན་བོད་པ་བརྒྱ་ཆ་ག་ཚོད་ཕྱི་ལོགས་ལ་ཡོད་རེད་བསམ་གི་འདུག་བརྒྱ་ཆ་ག་ཚོད་བོད་ལ་ཡོད་རེད་བསམ་གི་འདུག་སྐབས་རེ་སྐབས་རེ་དྲི་གི་ཡོད། ང་ཧོབ་ཧོབ་ལ་ང་ཚོ་སྐད་ཆ་བཤད་པ་མང་པོ་ཞེ་པོ་ཅིག་50%་50་ཡིན་གྱི་རེད་ཟེར་གི་འདུག་ད་གོ་རྟོགས་ཁོ་རང་མེད་པའི་རྟགས་རེད་བ། དེ་ངས་སྡུག་ཅག་ཞུ་གི་མེད་ད། ཁ་ཤས་ཅིག་གིས་30%ཙམ་དང་70%ཙམ་ཡིན་གྱི་རེད་ཟེར་གི་འདུག་ཁ་ཤས་ཀྱིས་དེ་གསུང་གི་འདུག་དེ་གོ་ད་97%ལས་མང་ང་བོད་ལ་བཞུགས་ཡོད་རེད། གཞིས་བཞུགས་བོད་རིགས་སྤུན་ཟླ་རེད། ད་གཞིས་བཞུགས་བོད་རིགས་ད་གང་ལྟར་བོད་དང་བོད་མིའི་རེ་བ་ཟེར་ཡ་དང་བོད་མིའི་རེ་འདོད་ཟེར་ཡ་དང་བོད་མིའི་མངོན་འདོད་ཟེར་ཡ་དང་ག་པ་ལ་བརྩི་དགོས་ཀྱི་རེད་ཟེར་ན། ང་ཚོ་དམངས་གཙོ་ཡིན་པའི་ཆ་ནས་བརྒྱ་ཆ་མང་ང་དེ་ལ་བརྩི་དགོས་ཀྱི་རེད་མ་གཏོགས་མི་གཅིག་གི་རེ་འདོད་དང་མི་གཉིས་ཀྱི་རེ་འདོད་ལ་བོད་མིའི་རེ་བ་ཟེར་གྱི་མ་རེད་པ། 97.7བོད་ལ་ཡོད་དུས་བོད་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་99.9གི་གཅིག་གཉིས་ཅིག་ཡོད་ཀྱི་རེད། ཚེག་དེ་འདྲ་གཅིག་གཉིས་རེད་པ། དེ་ག་ཚང་མ་བྱེད་ཐུབ་མ་རེད་པ། ད་སོ་སོའི་གཡས་གཡོན་ནས་བྱས་ནས་བལྟས་ཡོང་དུས་ཙམ་པ་ཨ་ནི་ང་ཚོས་རེ་བ་དེ་ག་པར་བརྒྱབ་ཡོད་རེད་ཟེར་ན། ཕྱི་ལ་ཡོད་པའི་གི་གཞུང་། ཕྱི་ལ་བཞུགས་ཡོད་པའི་གི་རྩ་བའི་བླ་མ་རྣམ་པ། ཕྱི་ལ་བཞུགས་ཡོད་པའི་གི་ཆོས་བྱེད་ཀྱི་དགེ་འདུན་རྣམ་པ། ཕྱི་ལ་བཞུགས་ཡོད་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཤེས་ཡོན་ཅན་དེ་གས་ལ་རེ་བ་བརྒྱབ་ཡོད་རེད་ད། འོ་འདི་གས་ཀྱི་ཉི་མ་གཅིག་གཏམ་བཟང་ཅིག་གོ་ས་རེད་བསམ་ནས་རེ་ཌི་ཡོ་དེ་སྐད་གོ་ལ་མ་གོ་ལ་ཚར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 ་ཨམ་ཅོག་ཉན་ནས་ཁ་ཤས་མ་ཉལ་ཆས་ནང་ལ་འཁོན་ད་དེ་ཡང་སྒྲ་ཆེན་པོ་སྤྲད་ན་གྲོང་པ་ཁྱིམ་མཚེས་ཀྱིས་གོ་བྱས་ན་སང་ཉིན་ནས་རྙོག་དྲ་ལངས་ཡ་ཉེན་ཁ་ཡོད་རེད་བ། ཨ་ནི་ཁུག་ཁུག་ལ་ཕྱིན་མ་ཉལ་ཁ་ཤས་ཉལ་ཆས་ནང་ལ་མ་མགོ་ཐུམ་རྒྱབ་འདུག་བྱས་ནས། ང་ཕྲུ་གུ་ཆུང་ཆུང་སྒང་ལ་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཁ་ས་འདི་མ་རེད་དེ་དེབ་དེ་མཐོང་མྱོང་ཡོད། དེ་འདྲ་མཐོང་མྱོང་ཡོད། ད་ག་ནང་བཞིན། དེ་འདྲ་ང་མི་ཡུལ་འགྲོ་དགོས་ཟེར་ཡ་གཞས་ཅིག་པ་དེ་རེད། All India Radio ཟེར་ཅིག་ནང་བཏང་གི་འདུག་བ། དེ་ནང་ང་མི་ཡུལ་འགྲོ་དགོས་ཟེར་ཡ་གཞས་ཅིག་འདུག་བ། འོ་དེ་བཏང་ཡོང་པའི་སྐབས་དུ་ལ་ཡ་དངོས་གནས་དྲང་གནས་ཀྱི་མི་མང་པོ་མིག་ཆུ་བཏང་མྱོང་། ང་རང་ཕྲུ་གུ་ཆུང་ཆུང་ཡིན་དེར་རྦད་མིག་ཆུ་བཏང་མྱོང་ཡོད། དེ་ཞེ་པོ་ངུ་མྱོང་ཡོད། དེ་ཉན་རེད་བ། ད་ག་ནང་བཞིན་གྱི་ཚོར་བ་ཅིག་ད་ཡོད་རེད་བ། བོད་ནང་གཞིས་བཞུགས་བོད་རིགས་སྤུན་ཟླ་ད་འདིའི་ཚོར་བ་དེ་དང་དེའི་རེ་བ་དེ་དང་ཁོང་ཚོའི་སེམས་ནང་གི་རེ་བ་ད་མི་མང་པོ་ཞེ་པོ་ཅིག་གྲོངས་ནས་འགྲོ་ཚར་རེད། བསྡད་ཡོད་མ་རེད། གྲོངས་ནས་འགྲོ་ཚར། འཇིག་རྟེན་འདི་ནས་ཁ་བྲལ་ཚར། ཁོང་ཚོའི་རེ་འདོད་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་ཚེ་འདི་ནང་གཅིག་མཇལ་ཐུབ་ཡ། བོད་དང་བོད་མི་ལ་ཡ་བདེ་སྐྱིད་ཅིག་ཐོབ་ཡ། རེད་བ། ད་ག་ནང་བཞིན་བོད་ལ་ཡ་ཅིག་ག་ཟེར་རེད། ཅིག་མི་གཅིག་ཡིན་པའི་གི་ཐོག་ནས་རང་དབང་ཅིག་དང་ཆོས་པ་ཅིག་ཡིན་པའི་ཐོག་ནས་ཆོས་དད་ཀྱི་རང་དབང་ཅིག་ཐོབ་ཡ། དེ་འདྲའི་མང་པོ་རེ་འདོད་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ང་ཚོ་ཆུང་བྱིས་པའི་དུས་ནས་མིག་ལ་མཐོང་མྱོང་གི་མི་ཅིག་ཡིན་དུས། ཨ་ནི་དེ་འདྲ་དཔེར་ན་ཆ་བཞག་ན་ཅིག་སྤྱི་ཚོགས་ནང་ལ་དཀའ་ལས་འདྲ་པོ་ཞིག་བརྒྱབ། སྤྱི་ཚོགས་ནང་ཆོས་དང་རིག་གཞུང་གི་ཐོག་ལ་དཀའ་ལས་འདྲ་པོ་ཞིག་བརྒྱབ། སྨན་གྱི་ཐོག་ལ་དཀའ་ལས་བརྒྱབ། ད་ག་ནང་བཞིན་ཆོས་ཕྱོགས་མཛད་སྒོ་རེད་དེ་བ། སྤྱི་ཚོགས་ཀྱི་ཞབས་ཞུ་རེད། དཀའ་ལས་བརྒྱབ། དེ་བྱེད་དགོས་ཡ་གི་ད་རྒྱུ་མཚན་དེ་འདི་ཐུག་བསྡད་ཡོད་རེད་མ་གཏོགས་ད་དེ་འདྲས་ཀྱི་ཅིག་སྲིད་སྐྱོང་ལངས་ཡ་དང་དེ་འདྲས་ཀྱི་ད་སློབ་སྦྱོང་ཡོད་མ་རེད། ཆབ་སྲིད་ཀྱི་སློབ་སྦྱོང་དགོས་ཀྱི་ཡོད་རེད། འཛིན་སྐྱོང་བྱེད་སྟངས་ཀྱི་སློབ་སྦྱོང་དགོས་ཀྱི་ཡོད་རེད། བྱས་ཙང་ངས་ནམ་རྒྱུན་ཞུས་བསྡད་ཀྱི་ཡོད་རེད། ད་ངས་ད་རེས་དེ་སྐད་ཆ་དྲང་པོ་ཅིག་ཞུ། ནམ་རྒྱུན་ང་ཚོ་གི་ང་ཚོ་ལ་ཡོད་པའི་ཨ་ཡོད་ན་ད་ཡོད་དེ་འདྲ་ཡར་ལངས་ཡོང་དུས་ཙམ་པ་ང་རང་ཚོ་སྡུག་རིང་ངན་ཚད་ལམ་ནས་མེད་པ་བཟོ་གི་འདུག་ཡིན་དྲང་པོ་བཤད་ན། དེ་ངས་ཕྱོགས་གཉིས་ཕྱོགས་ལ་ཞུ་གི་ཡིན། ད་ངས་ད་སྐད་ཆ་སེམས་གཏིང་ནས་ནམ་རྒྱུན་བསམ་བསྡད་པའི་བཀའ་མོལ་ཅིག་ཞུ་གི་ཡིན་རེད་བ། ད་རེས་དེ་ལ་བར་སྐབས་ཅིག་ལ་ཡང་ང་ཚོ་དཔེར་ན་ཆ་བཞག་ན་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་བྱོན་པའི་ཁ་ཐུག་ལ་རེད། ད་ལྟ་ནི་ད་ཡོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་པའི་ཁ་ཐུག་ལ་རེད། ངས་འདུག་སེ་ཞུ་གི་ཡོད། ངས་དངོས་གནས་དྲང་གནས་སོ་སོའི་སེམས་ཐག་ཉེ་བའི་མི་དེ་ཚོ་ཞུ་གི་ཡོད། ད་ང་ཚོས་གཅིག་དགའ་ན་དགའ་གཅིག་དགའ་བྱས་པའི་གཅིག་ལྷ་ཡིན་པ་འདྲ་པོ་དང་གཅིག་བདུད་ཡིན་པ་འདྲ་པོ་བཟོ་གི་འདུག་ཨ། ཁྱོན་ནས་མ་རེད་ད། དེ་འདྲ་ཁྱོན་ནས་མ་རེད། དེ་བསམ་བློ་དཔེ་མཐའ་ལ་ལྷུང་བའི་བསམ་བློ་རེད། ཕྱོགས་ལྷུང་གི་བསམ་བློ་རེད་ད། དེ་དངོས་གནས་མི་གཅིག་ཡིན་པ་མ་བསྡད་ཅེས་བསམ་བློ་བཏང་གི་ཡིན་ན། གཅིག་ལྷ་དང་གཅིག་བདུད་ཡོང་སྲིད་ཐབས་མི་འདུག་བ། གང་ཡིན་ཟེར་ན། གཉིས་ཆར་ཨ་ཡོད་ནང་གི་ད་ཡོད་གཉིས་བདམས་འདུག་བ། ད་བདམས་མཁན་སུ་རེད། ང་རང་ཚོ་རེད། བོད་རིགས་དེ་རེད། ཕྱི་ལོགས་བཞུགས་པའི་བོད་རིགས་སྤུན་ཟླ་དེ་གའི་ཆ་ཚང་རེད་ད། འོས་ཤོག་བླུག་མཁན་ཚང་མ་རེད་བ། ཨ་ནི་བདུད་ཅིག་ཡི་གེ་བདམས་གི་མ་རེད་བ། རེད་བ། ངས་བརྗོད་དུས་ཙམ་པ་རང་རང་སོ་སོ་ལ་ཡང་ཁྱད་ཆོས་ཡོད་རེད། རང་རང་སོ་སོ་ལ་འཇོན་ཐང་ཡོད་རེད། རང་རང་སོ་སོ་ལ་ཉམས་མྱོང་ཡོད་རེད། རང་རང་སོ་སོ་ལ་ཡང་ཐུན་མོང་མ་ཡིན་པའི་གི་དེ་འདུག་དེ་འདྲ་ལྟ་བུ་ཡིན་ནའི་འདུག་བློ་གཟུ་བོར་གནས་པའི་མི་ཅིག་ཡིན་པ་ཡིན་ན་འདི་ངོ་ཤེས་པ་བྱེད་དགོས་རེད་ད་འདི། ཨོ་གཉིས་ཆར་ལ་ཡོན་ཏན་འདུག་ད། འཇོན་ཐང་འདུག་ད། ཡོན་ཏན་དང་འཇོན་ཐང་རྩ་བ་ཉིད་ནས་མེད་རྒྱུ། ཁྱེད་རང་ཚོས་བཤད་པ་ནང་བཞིན་པའི་བདུད་ནང་བཞིན་ཅིག་ཡིན་པ་ཡིན་ན། འོས་རྐང་གཅིག་ཐོབ་ཀྱི་མ་རེད། རྐང་གཅིག་ རེད་བ། ད་ག་ནང་བཞིན་ང་ཚོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་འདྲ་པོ་བྱས་ན་སྟོད་སྟོད་དུ་ལ་ཡ་ལོ་གཉིས་བྱས་ནས་འགྲོ་སོང་ང་། དེ་འདྲ་སྤེན་པ་ཚེ་རིང་ལགས་འདུག་ཟེར་ནས་འོས་ཚད་རྒྱ་ཆེན་པོ་གི་ཐོག་ནས་ཐོབ་སོང་ང་། ད་ད་ལོ་གི་ད་ད་ལོ་ག་འདྲ་ཐོབ་གི་ཡོད་ན་མེད་ན་འདི་ངས་ཧ་མ་གོ་རེད་བ། བྱས་ཙང་ང་ཚོ་ག་དུས་ཡིན་ནའི་གི་དཔེ་མཐའ་གཅིག་ཏུ་ཕྱོགས་ལྷུང་གི་བསམ་བློ་དུ་འགྲོ་རྒྱུ་མི་འདུག་དེ་འགྲོ་བ་ཡིན་ན་ད་ང་ཚོ་བོད་དང་བོད་མི་དང་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་དང་དེ་ནས་ཕུ་ནུ་མིང་སྲིང་ཟེར་ཡ་སྐད་ཆ་དེ་སྐྱག་རྫུན་རང་ཆགས་འགྲོ་གི་འདུག་ད་འདི་འགྲོ་རྒྱུ་མི་འདུག་ད་ངས་ག་རེ་ཟེར་དགོས་རེད་ཟེར་ན། ནོར་བའི་ཁ་ཐུག་ལ་ལས་ཀ་བྱེ་བྲག་པ་ག་འདྲ་ཅིག་ལ་ཡ་སུས་ནོར་གི་འདུག་ན་ནོར་བ་ད་ག་རང་ལ་དགག་པ་བརྒྱབ་ན། ཨ་ནི་ཁྱེད་རང་སྐད་ཆ་དེ་ལ་ཉན་ཉན་རག་གི་རེད། སྐད་ཆ་དེ་ལ་ཨིན་ཇི་ནང་ལ་ཝེ་ལུ་ལབ་གི་འདུག་བ། སྐད་ཆ་དེ་ལ་ལྗིད་ཁོག་ཡོད་རེད་ད། སྐད་ཆ་དེ་ལ་ལྗིད་ཁོག་100%་ཡོད་རེད། འོ་ཁོ་མི་དེ་ནམ་རྒྱུན་རྒྱུན་དུ་ནས་དྲང་པོ་ཅིག་རེད་ད། ཁོས་སྐྱོན་བརྗོད་བྱས་ཡོང་དུས་ཙམ་པ་དངོས་གནས་ཀྱི་རྒྱུ་མཚན་ཅིག་ཡོད་རེད་ཟེར་གི་རེད། ད་གཅིག་ལ་དགའ་གཅིག་གཅིག་ལ་དགའ་གཅིག་ལ་ཁྱོན་ནས་མ་དགའ་བ་ཅིག་གཅིག་དེ་དུས་ནམ་ཡང་དཔེ་སྡུག་ཅག་རྐྱང་རྐྱང་ལབ། གཅིག་དེ་དུས་ནམ་ཡང་ཡག་པོ་རྐྱང་རྐྱང་ལབ་འགྲོ་བ་ཡིན་ན་ཨ་ནི་ཁྱེད་རང་སྐད་ཆ་ལ་མ་འོངས་པ་ལ་ཡ་ཝེ་ལུ་ཡོད་མ་རེད། སྐད་ཆ་དེ་ལ་ལྗིད་ཁོག་ཡོད་མ་རེད། གང་ཡིན་ཟེར་ན་དང་པོ་ནས་ཁོ་ཀྱོག་ཀྱོག་རེད་ཟེར་གི་ར། དང་པོ་ནས་འཁྱོག་ཚར་བསྡད་ཡོད་རེད་ཟེར་དུས་སྐད་ཆ་དེ་ནུས་པ་ཡོད་མ་རེད། ངས་སྐད་ཆ་དྲང་པོ་ཞུས་པ་ཡིན། ད་འདི་ང་ཚོ་འགྲོ་བ་མི་གཅིག་ཡིན་པའི་གི་ཐོག་ནས་རེད་བ། ག་དུས་ཡིན་ནའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་དྲང་ཚུགས་འཕེར་བའི་ཐོག་ནས་བཀའ་མོལ་གསུང་གི་སྐད་ཆ་དེ་ལ་ནུས་པ་ཡོད་རེད། མིས་ཉན་གི་རེད། དེ་སྐད་ཆ་དེ་གིས་མིའི་བསམ་བློར་འགྱུར་བ་གཏང་དགོས་བསམ་ནས་བཏང་ཐུབ་ཀྱི་རེད། སྤྱི་ཚོགས་ལ་ཕན་པ་བསམ་ནས་ཕན་ཐུབ་ཀྱི་རེད། གང་ཡིན་ཟེར་ན་ཁོའི་སྐད་ཆ་དེ་དྲང་ཚུགས་འཕེར་བ་རེད་བ། བྱས་ཙང་ངས་ནམ་ཞག་རྒྱུན་ལྡན་ནས་ད་ག་རང་ལབ་ཀྱི་ཡོད། འོ་ལས་ཕྱག་ལས་གནང་པའི་ཁ་ཐུག་ལ་ནོར་བའི་ཁ་ཐུག་ལ་ད་འདི་ནོར་སོང་། ད་ད་རེས་འདི་ནོར་ཤག་བསམ་གྱི་འདུག་ཡིན་ནའི་དེ་ངའི་བསམ་ཚུལ་རེད་བ། དྲང་པོ་བཤད་ན་100%་ཐག་བཅད་དེ་ནོར་ཤག་ཟེར་ཡ་དེ་སངས་རྒྱས་མ་གཏོགས་ཐག་བཅད་ཐུབ་མ་རེད་བ། རེད་བ། ང་ཚོ་ཅིག་ག་སོགས་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཟེར་ཡ་དང་ད་མང་པོ་ཞིག་བལྟ་དགོས་རེད་བ། རེད་བ། བདེན་པ་ལ་ཡ་ཨ་ནི་ག་རེ་ཟ། དོན་དམ་བདེན་པ་དང་ཨ་ནི་ག་རེ་ཟ་ཀུན་རྫོབ་བདེན་པ་ཟེར་དབྱེ་བ་གཉིས་ཕྱེ་ཡོང་དུས་དོན་དམ་བདེན་པ་དོན་དམ་བདེན་པ་རྦད་ལོགས་ཀ་རེད་འདུག་བ། ཆོས་ཀྱི་ཐོག་ནས་བཤད་དུས་ཀུན་རྫོབ་བདེན་པ་ཀུན་རྫོབ་བདེན་པ་རྦད་ལོགས་ཀ་རེད། དེ་བཤད་ཡོང་དུས་རྦད་ད་ནི་ཀུན་རྫོབ་བདེན་པ་གཅིག་བཤད་ཡོང་དུས་ཚང་མ་བདེན་པ་ཡིན་པའི་བཟོ་འདྲ་ཞིག་དོན་དམ་བདེན་པ་བཤད་ཡོང་དུས་ཚང་མ་རྫུན་མ་ཡིན་པའི་བཟོ་འདྲ་ཆགས་འགྲོ་གི་འདུག་བ། བྱས་ཙང་འཇིག་རྟེན་ལྟ་ལུགས་གཅིག་ལ་མཐོང་ལུགས་གཉིས། སོ་སོའི་ལྟ་ས་དེ་ནས་ཁྱད་པར་ཆེན་པོ་བཟོ་གི་རེད། སོ་སོའི་ལྟ་ས་དེ་ནས་ཁྱད་པར་ཆེན་པོ་བཟོ་གི་རེད། ངས་ནམ་རྒྱུན་ཞུ་གི་ཡོད། ཁྱོད་རང་མི་གཅིག་ལ་ཞེ་པོ་དགའ་བསྡད་རྒྱུ་མི་གཅིག་ཡོད་ན་མི་དེ་ཐག་རིང་པོ་ནས་ཡོང་དུས་ནས་ཁྱེད་སེམས་པ་ནང་ལ་དཔེ་དགའ་སོབ་སོབ་བྱེད་ཀྱི་རེད། སྐྱིད་པོ་རེད་བྱེད་ར། ངའི་གྲོགས་པོ་སླེབས་སོང་དགའ་ཚིག་ཚིག་བྱས་ནས་ཐག་རིང་པོ་ནས་འཁྲིས་དེ་སླེབས་དུས་མི་དེ་མེད་ན་ཨ་ད་དེ་ངའི་གྲོགས་པོ་དེ་རེད་བསམ་བྱས་མ་རེད་ཤག་དེ་ངའི་ཁོ་དེ་འདྲ་པོ་ཞིག་འདུག་ཟེར་གི་རེད། དེ་ག་རེ་ཟེར་ན་མི་ད་ག་རང་རེད། དང་པོ་ཡོང་དུས་མི་ད་ག་རང་རེད། འཁྲིས་སླེབས་དུས་མི་ད་ག་རང་ཡིན་ནའི་ཁྱེད་རང་གི་བསམ་བློའི་ནང་ནས་དང་པོ་ནས་དགའ་དང་མ་དགའ་དེ་བཟོས་ཚར་དུས་རང་བཞིན་གྱིས་ག་རེ་བྱས་པ་དེ་སྡུག་ཅག་མཐོང་ཡོང་གི་རེད་བ། དེ་ང་ཚོ་སའི་ཀོ་ལོ་ཇི་ཟེར་ན་རེད་བ། སེམས་ཁམས་རིག་པའི་ནང་ད་ག་རང་གསུངས་ཡོང་གི་འདུག་བ་རེད། བྱས་ཙང་ང་ཚོ་ཕྱི་དངོས་པོའི་གི་གནས་ཚུལ་མང་པོ་ཞིག་ཅིག་རང་སེམས་ཀྱི་ཐོག་ནས་རང་ལྟ་སྟངས་ཀྱི་ཐོག་ནས་རང་གི་འཛིན་སྟངས་ཀྱི་ཐོག་ནས་ཨ་ནི་ཁྱད་པར་བཟོ་གི་རེད། ཡག་དང་སྡུག་གི་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་པ་ལ་ཡིན་མིན་ད་དུང་ཆོས་ལུགས་ཀྱི་བསམ་བློའི་གི་བསླབ་བྱ་དང་སེམས་ཁམས་རིག་པ་ཤུགས་ཆེན་པོ་ཞེ་དྲག་རེད་བ། ཡག་པོ་ཞེ་དྲག་རེད་བ། དེ་ཚོ་ཚད་མཐོན་པོ་རེད་བ། དེ་ཚོ་བེད་སྤྱོད་བཏང་བྱས་གནང་དགོས་ཡ་གལ་ཆེན་པོ་དེ་ངས་ཞུས་པ་ཡིན་ན་གཉིས་ཆར་ལ་ཡོན་ཏན་དངོས་གནས་དྲང་གནས་འདུག་ཡོན་ཏན་འདུག་ད་འདུག་ད་རེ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 ་བགྲང་མ་དགོས་བྱས་ཡོན་ཏན་དཀོན་མཆོག་གསུམ་འདུག་ད་དེ་ངས་དྲང་པོ་ཤོད་དགོས་འདུག་བ། ཡོན་ཏན་འདུག་ཐག་ཆོད་འདུག་ནོར་གི་རེད། ལས་ཀ་བྱེད་མཁན་དེ་གི་ནོར་གི་རེད། ལས་ཀ་མ་བྱེད་མཁན་གི་ཁྱོན་ནས་ནོར་གི་མ་རེད་ད། ཁྱེད་རང་ཕར་དེ་བསྡད་ར་ཇུས་གཏོགས་ཁོ་རང་མ་བྱེད། ཁྱེད་རང་གཅིག་པོ་གི་ལྟོ་གོས་ལ་ཡ་ཇུས་གཏོགས་བྱས། ཁྱེད་རང་ཟ་རྒྱུ་འཐུང་རྒྱུ་གཅིག་པོ་གི་དོན་དག་ལ་ཉི་མ་ཉིན་གང་རྒྱུག་འདུག་ད་སུ་གཅིག་གི་སྐྱོན་བརྗོད་བྱེད་མཁན་རག་གི་མ་རེད། མཁྱེན་སོང་ང་། སྤྱི་པའི་ལས་ཀ་བྱེད་མཁན་དང་མདུན་ལ་ཐོན་བྱས་ལས་ཀ་བྱེད་མཁན་དེ་གི་ནོར་གི་རེད་ད། ཁ་ཤས་དེ་ཁོ་ལས་ཀ་མང་པོ་བྱེད་ཀྱི་ཡོད་ཙང་མང་པོ་བྱས་པའི་ནང་ནས་100་པའི་ནང་ནས་གཅིག་ནོར་བ་ཡིན་ནའི་ནོར་བ་རེད་བ། ད་དེ་ནོར་སྐྱོན་དེ་སྟོན་ཡོང་ན་འགྲིག་གི་མ་རེད་བ། བྱས་ཙང་ང་ཚོས་ག་དུས་ཡིན་ནའི་ངའི་གི་རེ་བ་ལ་ག་འདྲ་བྱེད་ཡོད་རེད། ངས་རྣམ་པ་ཚོ་ཞུ་དགོས་རེད་བ། གཅིག་བྱས་ན་ཁོ་རང་ཡག་མདོག་དགོས་མདོག་བཤད་ཀྱི་འདུག་ཟེར་བ་སེམས་གཏིང་གི་རེ་བ་རེད་ད། བོད་དང་བོད་མི་ལ་ཕན་ཐོགས་དགོས་ཀྱི་ཡོད་ན། འཇོན་ཐང་ཡོད་པའི་མི་དེ་གཉིས་འདྲ་པོ་མཉམ་རུབ་ཀྱི་བྱས་ནས་ལས་ཀ་བྱེད་ཐུབ་པ་ཡིན་ན་དཔེ་མ་སྲིད་པའི་ཡག་པོ་འདུག་དཔེ་མཚོན་ཆ་བཞག་པ་ཡིན་ན་དཔེར་ན་ངས་ཀྱི་འདིར་དང་ངས་ཀྱི་འདི་ཆེ་ཤོས་ཆེ་ག་རེ་ཟེར་དགོས་རེད། འཆར་སྣང་ཟེར་དགོས་རེད་པ། ཆེ་ཤོས་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཆབ་སྲིད་དང་ག་རེ་ཟེར་དགོས་རེད། ང་ཚོ་ཆོས་ལུགས་དང་ཆབ་སྲིད་གཉིས་ཕྱོགས་ཀྱི་དབུ་ཁྲིད་ལ་ད་ལྟ་ཡིན་ན་མུ་མཐུད་ནས་བཞུགས་རེད་པ། དེའི་འོག་ལ་ཕྱི་སྲིད་དང་འཛམ་བུ་གླིང་རྒྱལ་སྤྱིའི་སྒང་ལ་ཕར་ཚུར་ཅིག་ཡར་མར་བྱེད་ཐུབ་ཡ་དང་དེ་འདྲའི་གི་ཐོག་ལ་ཡང་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་འདྲ་པོ་ཅིག་འགྲོ་གི་ཡིན་ན་ཉམས་མྱོང་ཆེན་པོ་འདུག་ཧ་ཝར་ནང་སློབ་སྦྱོང་མང་པོ་གནང་ཡོད་རེད། ད་ག་ནང་བཞིན་ཕྱི་ལོགས་ལ་ཕར་ཅིག་དཔེ་མ་སྲིད་པ་འདུག་ནང་སྲིད་ཀྱི་ཐོག་ལ་ཅིག་ནང་སྲིད་ཀྱི་ཐོག་ལ་ནང་ལོགས་འཛིན་སྐྱོང་བྱེད་ཡག་གི་ཐོག་ལ་རེད། བོད་གཞུང་ཕ་གི་ནང་ཚགས་ཚུད་བཏང་ཡག་གི་ཐོག་ལ་རེད། ལས་བྱེད་ཀྱི་ཐོག་ལ་སྟངས་འཛིན་བྱེད་ཡག་རེད། ཕ་གི་ལ་ཡ་ཅིག་སྤྱི་འཐུས་ཀྱི་ནང་ལ་ཡར་མར་ཅིག་བྱེད་ཡག་དང་དེ་འདྲའི་གི་ཐོག་ལ་ཡ་ད་ལྟའི་སྲིད་སྐྱོང་གི་ཅིག་ན་ཨེ་འདྲ་ཞིག་གནང་གི་ཡིན་ན། ངའི་གི་ཨའི་ཌི་ཡལ་ལབ་ཀྱི་འདུག་བ། ད་ངའི་གི་སེམས་ནང་ལ་ད་དངོས་གནས་དྲང་གནས་ཀྱི་བོད་དང་བོད་མི་ལ་ཡ་ཕན་ཐོགས་ཀྱི་ད་འདི་འདྲ་ཅིག་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་དབུ་ལ་བཞུགས། དེའི་སྐོར་ལ་ཡ་ཕྱི་སྲིད་དང་ནང་སྲིད་གཉིས་ད་ཁ་ཅིག་ན་ནུས་པ་མ་འདྲ་བ་འདུག་གཉིས་ཆར་ནུས་པ་མ་འདྲ་བ་ཡོད་བསྡད་པ་འདི་གསལ་པོ་རེད། འདི་ང་ཚོ་ངོས་འཛིན་བྱེད་དགོས་རེད། ད་དྲང་པོ་ངོས་འཛིན་མ་བྱས་ན་ཁྱེད་རང་སྐད་ཆ་དེ་ལ་འདི་ཡོད་མ་རེད། ད་ཕྱོགས་ལྷུང་རྒྱག་ཡ་རེད། ངའི་གི་དེ་འདྲ་ཅིག་ཡོད་པ་ཡིན་ན་རེད་པ། དེ་འདྲ་ཅིག་ཡོད་པ་ཡིན་ན་ད་ང་ཚོ་དངོས་གནས་དྲང་གནས་ཀྱི་ནུས་པ་ལྡན་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཚོ་ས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 ོ་གི་ཕྱག་ལས་གནང་ཡོང་པའི་ཁ་ཐུག་ལ་ཡ་ཁྱེད་རང་ཚོ་ཡག་པོ་བྱས་ཡོང་པ་ཤེས། ད་ཕྱི་ལོགས་ལ་རྒྱལ་སྤྱིའི་སྒང་ལ་ཡར་མར་ཅིག་དེ་ཡར་མར་ཅིག་བཀའ་མོལ་གནང་དགོས་ཡ་རེད། མཉམ་འབྲེལ་གྲོས་ཚོགས་སྒང་ལ་བཀའ་མོལ་གནང་དགོས་ཡ་རེད། ཕྱི་ལོགས་དེ་ཚོ་ཚང་མ་བཀའ་མོལ་གནང་དགོས་ཡ་རེད། དེ་འདྲའི་གི་ཐོག་ལ་ཡ་སྲིད་སྐྱོང་ཟུར་པ་བློ་སེང་གེ་ལ་དཔེ་མ་སྲིད་པའི་ཡོད་རེད། ད་དེ་སྐད་ཆ་དང་ཅིག་བཤད་ཡོང་དུས་ཁོ་རང་ལ་ཡང་པ་གཟི་བརྗིད་དང་ཁོ་རང་གི་བཤད་ཡོང་པའི་ཁ་ཐུག་ལ་ནུས་པ་ཅིག་ཁ་ཚོ་ཐ་སྙད་བེད་སྤྱོད་ཀྱི་ཐོག་ནས་རེད། མི་ཡིན་ནའི་གི་ཊའི་ཊལ་དེ་མིང་དེ་ཡོད་རེད་པ། དཔེར་ན་ཆ་བཞག་ན་ང་ཚོ་ལྡི་ལི་ཡ་ག་རེ་ཟ་དེ་འདྲ་ཧར་ཝར་ཌི་ཡུ་ནི་ཝར་སི་ཊི་ནས་ཐོན་པ་རེད་ཟེར་ཡ་དེ། དེ་གལ་ཆེན་པོ་ཞེ་པོ་རེད་འདུག་ད་ག་ནང་བཞིན་ཕྱི་ལོགས་ལ་འགྲོ་བའི་ཁ་ཐུག་ལ་ཡ་ཅིག་སྐད་ཡིག་གི་ཐོག་ནས་རེད། དེང་སང་རྒྱལ་སྤྱིའི་གི་ཐོག་ལ་དོ་སྣང་གནང་ཡག་གི་ཐོག་ལ་རེད། རྒྱ་གར་དང་རྒྱ་ནག་རེད། དེ་གི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ལ་མང་པོ་ཞེ་པོ་ཅིག་དེ་ནང་ལ་དེ་འདུག་ཨ་ནི་ཅིག་ཕ་གི་ལ་ཡ་ཐོན་ཡོང་པའི་ཁ་ཐུག་ལ་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོ་འདི་གལ་ཆེན་པོ་རེད་ཤག་ཕྱི་ཚུལ་གྱི་ཐོག་ནས་ཅིག་གནང་སྟངས་གནང་ལུགས་དེ་ཚོ་ཅིག་ཡག་པོ་ཞིག་མཁྱེན་པ་དང་ཅིག་གཙང་སྦྲ་འཕྲོད་བསྟེན་ཡིན་ནའི་རེད། གང་ཅིག་གི་ཐོག་ནས་དེ་ཚོ་གལ་ཆེན་པོ་རེད་འདུག་ད་དྲང་པོ་ཞུ་ཡིན་ད་ངས་རེད་བ། ད་ནང་ལོགས་ལ་ཕ་གི་འཛིན་སྐྱོང་གི་ཐོག་ལ་ཡང་ཕ་གི་ལ་ཡ་དཔེར་ན་ཅིག་ག་རེ་ཟེར་དགོས་རེད། བོད་གཞུང་གི་ནང་ལ་འཛིན་སྐྱོང་དང་དེ་འདྲ་གི་ཐོག་ལ་བཀའ་མོལ་ཅིག་གསུངས་པ་བྱས་ན་ད་ལྟའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ཉམས་མྱོང་ལོ་མང་པོ་བསགས་ནས་མཆོག་ཏུ་གྱུར་པ་འདུག་བ། འཛིན་སྐྱོང་བྱེད་བཞིན་ཡོད་པ་དེ་དེ་འདྲ་རེད། དེ་དེ་འདྲ་རེད། རྩིས་ཁྲ་དེ་དེ་འདྲ་རེད། དེ་འདྲ་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས་དེ་འདྲ་རེད། ཁྲིམས་སྒྲིག་གཞི་དེ་འདྲ་རེད་ཟེར་ནས་ཁོ་རང་ཆུ་རྒྱུག་རྒྱུག་བྱས་ནས་བཤད་རྒྱུ་ཡོང་གི་འདུག་བ། བྱེད་དུས་ཙམ་པ་ང་ཚོས་ཡོན་ཏན་དེ་མཐོང་གི་འདུག་བ། ཡོན་ཏན་དེ་མཐོང་གི་འདུག་ནོར་འཁྲུལ་དེ་གཅིག་པོ་མཐོང་རྒྱུ་མི་འདུག་ནོར་འཁྲུལ་རྐྱང་རྐྱང་བསྲུངས་བསྡད་པ་ཡིན་ན་ནོར་འཁྲུལ་མེད་པའི་མི་རྐང་གཅིག་ཡོད་མ་རེད། ད་དེ་ངས་དངོས་གནས་དྲང་གནས་ཞུ་གི་ཡོད། ད་དེ་ད་སྲིད་སྐྱོང་སྐད་ཆ་ཞིག་ཁྱེད་རང་དེ་ལ་ཡ་དྲི་བ་དྲིས་སླེབས་སོང་ང་། བྱས་ཙང་ང་ཚོས་ག་དུས་ཡིན་ནའི་དེ་འདྲ་ཞིག་བསམ་གི་ཡིན་ན། རེད་བ། དེ་འདྲ་ཞིག་བསམ་གི་ཡིན་ན་ཨ་ནི། ཐ་མ་ཐ་མ་གི་ཁེ་བཟང་དེ་སུ་ལ་རག་གི་རེད། བོད་ལ་རག་གི་རེད། བོད་མི་ལ་རག་གི་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་དགུང་གྲངས་90ལ་ཕེབས་ཡོད་རེད། ད་བོད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ད་གནང་ཐུབ་ཡ་དགུང་ལོའི་གི་ཆ་ནས་ཡོད་མ་རེད་དེ། ང་ཚོའི་རེ་བ་ཆེ་ཤོས་དེ་ད་ག་རང་རེད། ངས་ང་ལ་སྐད་ཆ་དྲིས་པ་ཡིན་ན་ད་ངའི་རེ་བ་གཙོ་བོ་དེ་རེད། ཨ་ནི་དེའི་འོག་ལ་ལྷན་ཁང་ཁག་སོ་སོ་གི་ཅིག་ག་རེ་ཡིན་པ་དེ་ཚོ་ཚང་མ་སོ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 ་གྲུབ་ཡིན་ན་ཨ་ནི་དངོས་གནས་ཚགས་ཚུད་པོ་དེ་ཡས་གཅིག་གིས་གཅིག་ལ་ཡ་ཕར་ཚུར་ཅིག་སྐྱོན་འདོན་རེ་རྐྱང་རྐྱང་མ་འདོན་པ་བྱས་ནང་དེ་ཡིན་ན་མི་དེ་ནུས་པ་ག་རེ་ཡོད་པ་དེའི་སྒང་ལ་ཕ་གིའི་སྒང་ལ་རྐུབ་བཀྱག་སྒང་ལ་བླུག་ཐུབ་པ་བྱས་ནས་རེད་བ། ནུས་པ་ག་འདྲ་ཞིག་འདུག་རེད་བ། ད་དེ་འདྲ་ཡིན་ནའི་ད་ག་རང་རེད་ཤག་དེ་འདྲ་ཡིན་ནའི་གི་ཕ་གི་ལ་ཡ་ཅིག་འཛིན་སྐྱོང་གི་ཐོག་ལ་ཕྱག་ལས་གནང་ཡ་ད་དེ་ཚོ་ཚང་མ་ནི་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་གནང་འགྲོ་གི་འདུག་ད་ག་རང་མིན་ནས་སྲིད་སྐྱོང་ཟུར་པ་འདྲ་པོ་ཡིན་པ་ཡིན་ནའི་གི་དེ་འདྲ་ཅིག་བོད་དང་བོད་པའི་གི་བདེན་དོན་དང་དེ་འདྲའི་གི་ཐོག་ལ་ཕོ་རམ་ཟེར་གི་རེད། གླེང་སྟེགས་མང་པོ་ཞེ་པོ་ཅིག་སྒང་ལ་ཡ་བཀའ་མོལ་གནང་བྱས་དེ་འགྲོ་བསྡད་ཀྱི་འདུག་བ། ཕྱག་ལས་གནང་མཁན་ཚོ་གནང་བསྡད་ཀྱི་འདུག་ད་ཡང་དྲང་པོ་བཤད་དགོས་རེད་བ། གནང་ཡིན་གནང་བསྡད་ཀྱི་འདུག་འདི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ཨོ་ཅིག་ལབ་སེམས་ཤུགས་ཆག་ཡ་མ་དེ་བྱས་དེ་ཞིག་ཁྱོན་གནང་མི་འདུག་གནང་བསྡད་ཀྱི་འདུག་བ། ད་ང་ཚོ་མི་མང་གི་ཐོག་ནས་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བཟང་ཕྱོགས་དེ་མཐོང་བྱས་བཟང་ཕྱོགས་དེའི་སྒང་ལ་ཡང་ང་ཚོ་དེ་བྱས། ད་ཁྱེད་རང་ཚོ་མང་པོ་ཞེ་པོ་ཅིག་ད་ངས་དེ་འདྲ་མཆན་འོག་ལ་ལས་ཀྱི་རེད། ངས་དེ་འདྲ་ལྟ་ན་ཧ་གོ། ཨོ་ད་དེ་ག་རེ་ཟ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་དགའ་བསྡད་མཁན་ཚོ་གིས་ད་མ་རེད། ཁྱོད་རང་བཤད་པ་དེ་མ་རེད། འོ་འདི་བློ་བཟང་སེང་གེ་ཡོད་མ་རེད། དཔེ་མ་སྲིད་པའི་སྡུག་ཅག་རེད་གཉིས་རེད་ཟེར་གི་རེད། ད་བློ་བཟང་སེང་གེ་ལགས་ལ་དགའ་བསྡད་མཁན་ཚང་མ་གིས་དེའི་འོག་དེ་ལ་མཆན་ལུང་པ་གང་རྒྱག་གི་རེད། ཨོ་ད་སྤེན་པ་ཚེ་རིང་ཁོ་སྡུག་ཅག་རེད། གཉིས་གཉིས་རེད། གསུམ་གསུམ་རེད། བཞི་བཞི་རེད། ད་ཡིན་ནའི་གལ་ཆེ་ཤོས་ག་རེ། སོ་སོས་སོ་སོ་བློ་གཟུ་བོར་གནས་བྱས། སོ་སོས་སོ་སོ་དྲང་པོ་བྱས་སྐྱིད་དེ་བསྡད་བྱས། ང་དྲང་པོ་དྲང་རྐྱང་བྱས་བྱས། དངོས་གནས་དྲང་གནས་དྲང་པོ་དྲང་རྐྱང་བྱས་བྱས་རེད་བ། སོ་སོ་དགའ་མ་དགའ་སྐད་ཆ་མ་བཤད་པ་བྱས། དངོས་གནས་ཡོན་ཏན་ག་འདྲ་འདུག་ཨ་ནི་ཡིན་ནའི་རྣམ་པ་ཚོ་གིས་ད་མི་སྐུ་མདུན་ལ་ཞབས་ཕྱི་ཞུ་ཡ་དང་སྐུ་མདུན་ལ་ཡ་དད་པ་ཆེ་ཆུང་དང་སྐད་ཆ་དད་པ་ནི་གཉིས་ཕྱོགས་ལ་གཅིག་པ་གཅིག་རྐྱང་འདུག་ངས་དེ་མཐོང་གི་འདུག་འདི་ཆེ་དང་འདི་ཆུང་གི་འདུག་ཟེར་ཁྱོན་ནས་ང་ཚོས་མ་གཞི་མིའི་སེམས་ནང་གི་དད་པ་ཟེར་དེ་ང་ཚོས་དེ་འདྲ་ཚོད་དཔག་བྱས་ནས་ཞུ་ཐུབ་ཀྱི་མ་རེད་བ། གཉིས་ཕྱོགས་ཀྱི་སྐུ་མདུན་ཡིད་བཞིན་ནོར་བུ་ཟེར་ལབ་ཡིན་དུས་ནི་བེད་ད་གང་ལྟར་དེ་འདུག་བ། དེ་འདྲ་དྲང་པོ་བཤད་ཡོད། ད་ང་ཚོ་ལོ་ཤིབ་ཚར་བ། ལོ་ལས་ན་ག་ཚོད་ཤིབ་ཚར་རེད། ལོ་15 20ཅིག་ཤིབ་ཚར་བ་རེད་བ། ང་ཚོ་བལྟས་བསྡད་ན་ཧ་གོ་གི་འདུག་བ། རེད་བ། བྱེད་དུས་ཙམ་པ་དེའི་ཐོག་ལ་སེམས་ཁྲལ་གང་ཡང་མི་འདུག་ཨ་ནི་ལས་ཀ་གནང་སྟངས་ཚོ་ལ་འཇོན་ཐང་ཟེར་ཡ་དེ་སོ་སོ་སོ་ས་ཆ་དེ་རུ་ང་འཇོན་ཐང་ག་པར་ཡོད་རེད་ཟེར་ན། འཕྲོད་བསྟེན་སྐོར་རེད། སྨན་དང་རེད། སྨན་བཅོས་དང་དེ་འདྲའི་སྐོར་ལ་ང་སྐད་ཆ་བཤད་ཡ་འཇོན་ཐང་དེ་ཡོད་རེད། ད་ང་མི་སྒེར་ཁྱོད་རང་ཁ་བ་ཁ་བོ་ཁྱོད་རང་ཞེ་པོ་ཅིག་བཤད་ཡ་དང་འཇོན་ཡ་དང་མི་སྒེར་ཤོག་མི་སྒེར་ལ་ཡ་འདིའི་ཅ་ལག་དེ་ཡར་ཅིག་སྐྱེལ་མར་ཅིག་སྐྱེལ། དོ་པོ་དེ་ཡར་ཅིག་སྐྱེལ་མར་ཅིག་དང་དོ་པོ་གཅིག་གཉིས་ཅིག་མ་འཁྱོག་གོང་ན་ང་ཐང་ཆད་ཚར་རེད། ཡིན་ཐག་རེད། ཡོད་མ་རེད། བྱས་ཙང་རང་རང་སོ་སོ་གི་ནུས་པ་དེ་ད་ངས་དོན་དག་རྡོག་རྡོག་ག་རེ་ཞུ་དགོས་ཟེར། ང་ཚོ་བོད་རིགས་སུ་འདྲ་ཅིག་ཡིན་ནའི། བོད་རིགས་མི་སྒེར་བྱེ་བྲག་པ་སུ་འདྲ་ཅིག་ཡིན་ནའི་གི་དུས་རང་རང་སོ་སོ་གི་ནུས་པ་དེ་ཐོན་ས་དེ་སྒང་ལ་ང་ཚོས་བེད་སྤྱོད་བཏང་བྱས། བེད་སྤྱོད་བཏང་ཟེར་ནའི་འགྲིག་མི་འདུག་ད་གང་ལྟར་སྡིངས་ཆ་ཕུལ་བྱས་བྱེད་ཐུབ་ན་མཐའ་མ་དེ་བོད་ཟེར་ཡ་ཁྱིམ་ཚང་ཆེན་པོ་དེ་ལ་ཕན་ཐོགས་ཀྱི་རེད། བོད་ཟེར་ཡ་གི་ཕུ་ནུ་མིང་སྲིང་དེ་གྱད་ལ་ཕན་ཐོགས་ཀྱི་རེད། ངས་དེ་འདྲ་ཉེ་ཆར་ངའི་ཕེ་སི་བུག་སྒང་གི་པོ་རོ་ཕའིལ་གྱི་པར་དེ་གྱད་ཚང་མ་བརྗེ་པོ་བརྒྱབ་བཞག་ཡོད། བར་སྐབས་གཅིག་ནས་ང་བོད་གཅིག་གྱུར་གྱི་བསམ་བློ་ཟེར་ཡ་དེ་དཔེ་མ་སྲིད་པའི་ཤུགས་ཆེན་པོ་སླེབས་སོང་། ལྷག་པར་དུ་ང་བོད་ལ་ཕྱིན་ཚར་བའི་རྗེས་ལ་ཡ། བོད་གཅིག་གྱུར་བཟོས་ཐུབ་མཁན་དེ་བཙན་པོ་སྲོང་བཙན་སྒམ་པོ་རེད། བོད་དེ་གཅིག་གྱུར་བཟོས་བསྡད་མཁན་དེ། བོད་གཅིག་གྱུར་གྱི་སྐད་དང་ཡི་གེ་བསྐྲུན་བསྡད་མཁན་དེ་སློབ་དཔོན་ཐོན་མི་སམ་བྷོ་ཊ་རེད། ངས་སློབ་དཔོན་དེ་འདྲ་དེ་ག་རེ་ཟེར། བཙན་པོ་སྲོང་བཙན་སྒམ་པོའི་སྐུ་པར་ཅིག་དང་ཐོན་མི་སམ་བྷོ་ཊའི་སྐུ་པར་ཅིག་དེ་ཡང་ད་ག་འདྲ་སྐུའི་ནང་ནས་རྙིང་ཤོས་ཀྱི་གྲས་ཤིག་རྩེ་ཕོ་བྲང་པོ་ཏཱ་ལ་ལ་ཡོད་པའི་ཆོས་རྒྱལ་གྲུལ་བུམ་ནང་ལ་ཡོད་པའི་སྐུ་གཉིས་དེ་ཡིན། རྣམ་པ་ཚོ་ཡང་བསྐྱར་ཅིག་གཟིགས་ཨ། དེ་ཚར་སོང་ན། དེ་ཚོ་ཅིག་མཐོང་ཐུབ་ན་སེམས་ནང་ཚོར་སྣང་མ་འདྲ་བྱུང་གི་རེད། དེ་སྐུ་རྙིང་པ་རྙིང་རྐྱང་རེད། ཆོས་རྒྱལ་གྲུལ་བུམ་ལ་དུས་རྩེ་ཕོ་བྲང་པོ་ཏཱ་ལ་མ་བཞེངས་སྔོན་ནས་ལྷ་ཐོ་ཐོ་རི་གཉན་བཙན། ག་རེ་ཟེར་རེད། ལྷ་ཐོ་ཐོ་རི་གཉན་བཙན་རེད་པས། ཐོ་རི་མ་རེད་ཚུལ་ཨ་འདི་རེད། སྲོང་བཙན་གྱི་སྤོ་བོ་ཆགས་འགྲོ་གི་རེད་ད། འདི་རེད། ག་རེ་ཟེར། གནམ་རི་སྲོང་བཙན། གནམ་རི་སྲོང་བཙན་གྱི་སྒྲུབ་པ་སྐྱོན་སའི་གི་བྲག་ཕུག་དེ་དེ་འདྲའི་གི་ཆོས་རྒྱལ་གྲུལ་བུམ་ཟེར་ཡ་དེའི་ནང་རེད། བྱས་ཙང་མཚན་དེ་སྲོང་བཙན་སྒམ་པོ་ཅིག་སྐུ་སྟོད་དེ་ཡ་ཨ་ནི་ཡི་གེ་བྲག་ཕུག་དེ་ནང་ཕལ་ཆེར་སྐབས་རེ་སྐབས་རེ་ཨ་ནི་སྒྲུབ་པ་སྐྱོན་གྱི་ཡོད་རེད་ཟེར་ཡ་དེ་འདྲ་འདུག་བ། ལོ་རྒྱུས་ནང་ཆོས་རྒྱལ་གྲུལ་བུམ་ནང་ལ་ཡོད་པའི་སྐུ་གཉིས་དེ་རེད། སྐུ་གཉིས་དེ་གཅིག་བྱས་ད་ངས་རྒྱུ་མཚན་ཡོད་དེ་བཞག་དགོས་ཡ། སློབ་དཔོན་ཐོན་མི་སམ་བྷོ་ཊ་དེ་བོད་གཅིག་གྱུར་ལ་དབང་བའི་སྐམ་སྐད་ཆ་ཟེར་ནས་སྐད་དང་ཡི་གེ་དེ་རྩོམ་གནང་མཁན་དེ་སློབ་དཔོན་ཐོན་མི་སམ་བྷོ་ཊ་རེད། དེ་ང་ཚོ་གི་ད་བོད་ཟེར་ཡ་ད་བོད་མི་ཟེར་ཡ་དེ་གི་ཁྱིམ་ཚང་དེ་གི་ད་གང་ལྟར་དེ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། ད་གང་ལྟར་ སྐད་དང་ཡི་གེ་གཅིག་གྱུར་གྱི་སྲོལ་གཏོད་པ་དེ་བྱས། ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་དེ་བོད་གཅིག་གྱུར་ལ་ཡ་བོད་གཅིག་ལ་བཟོ་མཁན་གྱི་རྒྱལ་པོ་ཐོག་མ་དེ། ད་ང་ཚོ་གི་ཡབ་མེས་རེད། ཕ་མེས་ཡང་མེས་ཟེར་གི་འདུག་འོ་དེ་ཆགས་བསྡད་ཡོད། དེ་ངས་འདུག་ཟེར་ནས་ཁ་སང་ཉིན་གྱི་གནས་ཚུལ་ངས་འདུག་རྒྱབ་བཞག་ཡོད། རྣམ་པ་ཚོ་ཅིག་མཇལ་ནས་ཡག་པོ་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ཡ་ང་ཚོ་དེ་གཅིག་གྱུར་གྱི་བསམ་བློ་དགོས་ཡ་གལ་ཆེན་པོ་འདུག་གཅིག་གྱུར་གྱི་ག་ཚོད་རེད་འདུ་ཤེས་དགོས་ཡ་གལ་ཆེན་པོ་འདུག་གཅིག་གྱུར་གྱི་སྐད་ཡིག་དགོས་ཡ་གལ་ཆེན་པོ་འདུག་གཅིག་གྱུར་གྱི་ག་ཚོད་རེད་ཅིག་གཤིས་ཀ་དང་ཡུལ་ལུང་གོམས་གཤིས་ཀྱི་ཅིག་མང་པོ་ཅིག་ཡོད་རེད་པ། རིག་གཞུང་དེ་ཚོ་དགོས་ཡ་དཔེ་མ་སྲིད་པའི་གལ་ཆེན་པོ་འདུག་ཨ་ནི་དུམ་བུ་བྱས་ནས་ཕར་འགྲོ་བཞག་པ་ཡིན་ན་ནུས་པ་ཆུང་རུ་དང་སྐྱོ་རུ་འགྲོ་ཡ་མ་གཏོགས་ཡག་རུ་འགྲོ་ཡ་རྩ་བ་ཉིད་ནས་མི་འདུག་ད་དེ་ངས་དེ་བསམ་ཚུལ་རེད། ད་དེ་ཁྱེད་རང་དེ་འདྲ་དེ་ངས་དེ་ད་ག་ཟེར་ནས་དེ་ཞུ་ག་ཡོང་མེད། ད་ད་རིང་ང་དངོས་གནས་ཞུ་ཡ་བྱས་པ་ན་ལྷག་དཀར་སྐོར་ཅིག་ཞུས། དེ་འདྲ་དེ་བསྔོ་སྨོན་སྨོན་ལམ་འདུག་ཟེར་ནས་ཞུ་ཡ་རང་བྱས་ཡོང་པ་ཡིན་པ། ཡིན་ནའི་ད་སྲིད་ནོར་གླིང་ལ་རྒན་ལགས་ཁྱེད་རང་མ་འོངས་པ་སྲིད་སྐྱོང་ལངས་ཐུབ་ན་དངོས་གནས་ཕན་ཐོགས་པོ་རེད་ཟེར་གི་འདུག་ཡོང་གི་མ་རེད། ད་ངའི་སོ་རུ་དེ་འདྲ་གི་དེ་ནང་ལ་ཡ་སོ་སོ་གི་སེམས་ཚོར་བཤད་ཡ་རེད། སོ་སོ་གི་བསམ་བློ་བཤད་ཡ་རེད། སོ་སོ་གི་བསམ་ཚུལ་བཤད་ཡ་དང་ཨ་ནི་རྣམ་པ་ཚོ་ལ་ཡ་སྨན་གྱི་སྐོར་ལ་རེད་བ། འཕྲོད་བསྟེན་སྐོར་ལ་དེ་འདྲ་བཤད་ཡ་དང་དེ་འདྲ་ལ་ངས་མཐར་ཐོན་པའི་ཕན་ཐོགས་རེད། ད་ང་ཡག་པོ་ཞེ་པོ་འདུག་ཟེར་བྱས་སང་ཉིན་གནངས་ཉིན་སྲིད་སྐྱོང་ལ་བླུགས་དང་ངས་ག་ཚོད་རེད། དེ་འདྲ་ཡོད་པ་དེ་ཡས་ཡར་མཇུག་སྐྱོང་མ་ཐུབ། གསར་པ་ཡས་བྱེད་མ་ཐུབ། གང་ཟེར་ན་ཉམས་མྱོང་མེད་པ་རེད་བ། དེའི་ཐོག་ལ་སྦྱངས་པ་བྱས་མེད་པ། བྱས་ཙང་དེ་ཡོང་ཡ་ཡོད་མ་རེད། བྱས་ཙང་ངས་ག་དུས་ཡིན་ནའི་སོ་ཡོང་མཁན་གྱི་མི་དེ་ལ་ཞབས་བཀྱག་ཕུལ། ཡོང་མཁན་གྱི་མི་དེ་ལ་སྡིངས་ཆ་ཕུལ། ཡོང་མཁན་གྱི་མི་དེ་ལ་རྒྱབ་སྐྱོར་བྱེད་དགོས་འདུག་ཟེར་ཡ་ད་འདི་རེད་ངས། ད་སང་ཉིན་གནངས་ཉིན་ང་ཚོ་2026་ལ་ཡང་འོས་ཤོག་ཡོད་རེད་བ། ཡང་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་གི་ཁྱིམ་ཚང་ནང་ལ་ཡང་གཅིག་འཁྲུག་འཁྲུག་ཟིང་ཟིང་ཅིག་ཡོང་ཡག་གི་ཉེན་ཁ་ཡོད་རེད། ད་དེ་ད་ལྟ་ནས་དགོངས་པ་བཞེས་ཡོད་རེད། ད་ང་ཚོ་ལོ་10་15་ཅིག་གི་ནང་ལ་གཅིག་འཁྲུག་ནས་བུ་ཕྲུག་དང་ཕྲུག་ཆགས་ནས་ཨ་ནི་གྲོགས་པོ་དང་གྲོགས་པོའི་བར་མཚམས་ལ་མ་འཆམ་པ། ཕ་མ་དང་སྤུན་ཀྱག་གི་བར་མཚམས་ལ་མ་འཆམ་པ། ཐ་ན་ཁྱོ་ག་སྐྱེ་དམན་ནང་ལ་རེད་བ། དེ་བ་ཅིག་ལ་ཁྱོ་ག་སྐྱེ་དམན་གཉིས་རྒྱག་རེས་རྒྱབ་བྱས་ཨ་ནི་ཕར་ཚུར་ཡང་མཚམས་ཅིག་ལ་གྲི་འཁྱེར་ནས་གཅིག་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ཁ་སང་ཐོན་སོང་བ། ད་ང་ཚོ་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། དམངས་གཙོ། དམངས་གཙོ་གི་གོ་རྟོགས་ཚད་མི་ལོན་པའི་རྟགས་དེ་ད་ག་རང་བསྟན་གྱི་འདུག་བ་རེད་བ། ང་ཚོ་ཞབས་འདྲེན་ལངས་ནས་ཞུས་ཟེར་ཡ་དེ་རེད་བ། དམངས་གཙོ་འཛམ་བུ་གླིང་ལ་ཡང་དམངས་གཙོ་རྒྱ་ཆེན་པོ་ཡིན་དུས་དམངས་གཙོ་གི་ནང་ལ་ཁྱིམ་ཚང་ནང་ལ་སོ་སོ་གི་འོས་ཤོག་བླུག་ཡ་དང་སོ་སོ་གི་འོས་འདེམས་བྱེད་ཡ་སོ་སོ་དགའ་ས་མི་མང་དྲགས་རེད། ཡིན་ནའི་འདམ་ཚང་མ་ཚར་ཚང་མ་ཚར་སོང་ནས་ནང་མི་ནང་མི་རང་རེད། གྲོགས་པོ་གྲོགས་པོ་རང་རེད། ཕ་མ་སྤུན་མཆེད་ཕ་མ་སྤུན་མཆེད་རང་རེད། ང་ཚོ་བོད་པས་དཀོན་མཆོག་གསུམ་བཟོ་རྒྱུ་མེད་པ་ཟེར་བ་དེ་འོ་འདི་བྱེད་དུས་ཨ་ནི་སྤྱི་ཡོངས་ལ་གནོད་ཀྱི་འདུག་བ། མཐུན་སྒྲིལ་ལ་གནོད་ཀྱི་འདུག་བ། འོ་འདི་ཡིན་དུས་ཙམ་པ་ཨ་ནི། དེ་ཚོ་དགོངས་པ་བཞེས་དགོས་འདུག་ད་ང་ཚོས་རྣམ་པ་ཚོ་ཡག་པོ་འདུག་སྐད་ཆ་བཤད་ཀྱི་འདུག་ཕན་གྱི་འདུག་གསུང་ཙང་ཞུ་གི་ཡོད། ད་ཡང་འདི་ན་ཕན་གྱི་མི་འདུག་ཁྱེད་རང་རྫུན་མ་བཤད་ཀྱི་འདུག་ཏི་ཏི་གསུང་མཁན་འདུག་ན་ནི་ཨ་ནི་གསན་དགོས་མ་རེད། རེད་བ། རེད་བ། གྲོས་མི་ལ་དྲིས་ཐག་རང་གིས་གཅོད། བོད་པའི་གཏམ་དཔེ་ལ་རེད་བ། གྲོས་མི་ལ་དྲིས་ཐག་རང་གིས་གཅོད། ཐག་སོ་སོ་རང་བཅད་ཡ་རེད། འོ་དེ་ད་ཁ་ཤས་ཅིག་རྐང་བཙུགས་ནས་དཀྲུག་དཀྲུག་བཏང་མཁན་ཡོད་རེད། སྤུ་ཀྲུང་དང་དཀྲུག་བཏང་མཁན་ཡོད་རེད། དེ་གའི་དམིགས་ཡུལ་ཡོད་རེད། དགོས་པ་ཡོད་རེད། རྒྱུ་མཚན་ཡོད་རེད། དེ་གའི་ལ་ངས་ཁྱེད་ཞུ་ཡ་གང་ཡང་མེད། ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་དཀྲུག་དཀྲུག་ག་ཚོད་བཏང་ཐུབ་ནས་བཏང་། ཨ་ནི་ཉན་མ་ཉན་དེ་ང་ཚོ་མང་ཚོགས་ཀྱི་ལག་པར་འདི་གལ་ཆེན་པོ་མཐོང་བསྡད་ཀྱི་འདུག་ད་དེ་ནས་ཀུན་བདེ་གླིང་རིན་པོ་ཆེ་བླ་མ་མཚན་ལྡན་ཞིག་ཚོར་གྱི་འདུག་ཟེར། སྲིད་ནོར་གླིང་ལ་ད་ག་རང་རེད། ཀུན་བདེ་གླིང་རིན་པོ་ཆེ་དངོས་གནས་བླ་མ་ཧང་སང་ཡག་གི་ཅིག་ཐུན་མོང་མ་ཡིན་པ་བླ་མ། ད་དེ་འདྲ་ང་ཚོ་དེ་འདྲའི་དུས་ཚོད་དེ་ལ་ཡ་རྦད་དེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་དགོངས་པ་ཡར་དེ་སི་ཏི་དགུང་ལོ་ཡར་འདྲེས་ཕྱི་ལོགས་ཕར་ཚུར་ཕེབས་ཡ་ད་སྐུ་ངལ་ཆགས་ཡིན་དུས་ད་བླ་མ་གཞོན་པ་མང་པོ་ཞིག་དགོས་ཀྱི་འདུག་ང་ཚོ་དེའི་འོག་ལ། བླ་མ་གཞོན་པ་དངོས་གནས་དྲང་གནས་ཀྱི་དགོངས་པ་ཡག་པོ་བཞེས་ཐུབ་མཁན་རེད་བ། ཤེས་ཡོན་གྱི་ཐོག་ནས་གནང་ཐུབ་མཁན། ང་ཚོ་ཚིགས་བཅད་ཅིག་ཕྱི་རུ་ཉན་འདོད་སྤྱོད་པ་ཤེས་བཞིན་དུ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་འཁྱེར་ཟེར་གྱི་འདུག་བ། འོ་དེ་འདྲས་ཀྱི་ད་དེ་འདྲ་ཞིག་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ང་ཚོ་རྗེས་སུ་ཡང་ཞུ་དགོས་ཡ་གལ་རེད། བླ་མ་དང་དགེ་འདུན་དང་ད་ག་ནང་བཞིན་དགེ་བཤེས་དང་དེ་ཚོ་ལ་ཡིན་པ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་ད་ཁ་ཤས་ཡང་ཟང་ངེ་ཟིང་ངེ་ཏོག་ཙམ་ཏོག་ཙམ་ཡོང་སྲིད་ཀྱི་རེད་བ། ཁ་ཤས་ལ་བརྟེན་བྱས་ང་ཚོ་ཁྱིམ་པ་སུན་འབྱིན་གྱི་ལས་ཟེར་དུས་ཡང་དགེ་འདུན་པ་ཚང་མ་སྡུག་ཅག་འདུག་བླ་མ་ཚང་མ་སྡུག་ཅག་འདུག་བླ་མ་གཅིག་བྱས་བྱས་དགེ་འདུན་པ་གཅིག་དགེ་བཤེས་གཅིག་བྱས་བྱས་ཟེར་ཡ་དེ་ངས་ཡག་པོ་མཐོང་གི་མི་འདུག་སོ་སོ་རང་ཉིད་ལ་གྱོང་རག་ཡ་དང་སོ་སོ་རང་ཉིད་ལ་སྡིག་པ་བསགས་ཡ་ཅིག་མ་གཏོགས་མཐོང་གི་མི་འདུག་བྱེ་བྲག་པ་ཡིན་ན་བྱེ་བྲག་པ་རང་རེད་རེད་བ། བྱེ་བྲག་པ་ནོར་འཁྲུལ་བྱས་ན་ཡང་ནོར་འཁྲུལ་མ་རེད་ཟེར་དེ་བས་ག་སོ་རེད། བླ་མས་གང་བྱས་མཛད་པ་དང་གར་གཅིག་གཅིག་ཟེར་ཡ་ཅིག་དེའི་ནང་དགོས་ཡ་ཡོད་མ་རེད་བ། བྱེ་བྲག་པ་བྱེ་བྲག་པ་རེད། སྤྱི་ཡོངས་ཀྱི་ཐོག་ནས་ཡང་ང་ཚོས་ཅིག་བླ་མ་དང་དགེ་བའི་བཤེས་གཉེན་དང་དགེ་འདུན་པ་དང་དགེ་བཤེས་པ་དང་དེ་འདྲ་ལ་ཡ་ཅིག་དམའ་འབེབས་བཏང་ཡ་དང་དེ་ཚོ། སུ་ལ་གྱོང་ཡོད་རེད་ཟེར་ན། སོ་སོ་སྒེར་ལ་གྱོང་ཡོད་རེད། ད་ལས་རྒྱུ་འབྲས་བརྩི་མཁན་ཅིག་དང་སྐྱེ་བ་སྔ་ཕྱི་བརྩི་མཁན་ཅིག་དང་སྡིག་པ་དང་དགེ་བ་ཟེར་མཁན་དེ་ཡིད་ཆེས་བྱེད་མཁན་ཅིག་ཡོད་ན་གྱོང་དེ་སོ་སོ་ལ་རག་གི་ཡོད་དུས་ཙམ་པ་འདི་སྤྱི་ཡོངས་ཀྱི་གནང་མ་དགོས་ན་ཡག་པོ་འདུག་བསམ་གྱི་འདུག་ངས་རེད་བ། བྱེ་བྲག་པ་ཡང་གཅིག་གཉིས་མ་འགྲིག་པ་དེ་འདྲ་ཡོད་ན། ཁོ་མ་འགྲིག་པ་ནི་མ་འགྲིག་པ་རང་རེད་རེད་བ། འོ་དེ་བསམ་ཚུལ་རང་བྱས་ནས་ཅིག་ཞུ་ཡ་ཡིན། དེ་ནི་ད་རྣམ་པ་ཚོས་ད་རིང་འཕྲོད་བསྟེན་གྱི་སྐོར་མེད་པ་བྱེད་ཞུ་བ། ང་ཚོ་ལྷག་དཀར་དང་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་བཀའ་མོལ་དེ་ཞུ་ཡ་བྱས། སྤེན་ཚེ་ལ་ཡང་ཉམས་མྱོང་མེད་པ་ས་དགེ་ལེགས་པ་སངས། ཅོ་སྤེན་ཚེ་ལ་ཡང་ཉམས་མྱོང་མེད་པ་ས་དགེ་ལེགས་པ་སངས་ལགས། ཅོ་སྤེན་ཚེ་ལ་ཡང་ཉམས་མྱོང་མེད་པ་ས་དེ་བྱས་ཙང་ངས་ད་ལྟ་ཞུས་སོང་བ། བྱས་ཙང་། ད་དེ་ངས་མེད། ཉམས་མྱོང་ཡོད་རེད། ཉམས་མྱོང་དེ་འདྲ་ཡོད་དེ་འདྲ་ཟེར་ན་ང་སྤྱི་བཏང་ཁོ་རང་དེ་ཕྱོགས་བྱས་ནས་སྐད་ཆ་བཤད་ཡ་དེ་བཤད་འདོད་ཁོ་རང་མི་འདུག་བཤད་ཡ་གི་འདོད་པ་ཡང་མེད། ག་རེ་ཟེར་ན་དེ་ཕན་གི་མི་འདུག་ཕན་གི་མི་འདུག་དེ་བཤད་ཡ་མི་འདུག་ཆོ་བས་མེད། དེ་ང་མང་པོ་ཞེ་པོ་ཅིག་མིང་མང་པོ་བཏགས་ཚར། ཁྱེད་རང་ཚོས་ཧ་གོ་གི་རེད། ད་སྔོན་མ་ནས་རེད་བ། ཁ་ཤས་ཅིག་གིས་ཁོ་སྲིད་སྐྱོང་ཟུར་པ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁ་ཤས་ཅིག་གིས་སྲིད་སྐྱོང་དེ་འདྲའི་གི་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་ཁོ་རང་ཚོ་ནང་ཁུལ་དེ་འདྲ་ཁོང་ཚོ་ཕར་ཚུར་རྩིས་ཤོག་ཤག་ང་ངོ་ཤེས་པ་ཨ་ཅག་ཅིག་ཡོད། ཁོས་ཟེར་ཏེ་ཉི་མ་གཅིག་ང་ཚོ་སྐད་ཆ་བཤད་དགོས་བཤད་དེ་འདྲ། ཨ་ནི་ངས་ཁྱེད་རང་བྱས་ན་སུ་རེད་བསམ་གྱི་འདུག་ཟེར་ལབ་ཡིན། ཨ་ནི་མོ་རང་ཡང་སྤེན་པ་ཚེ་རིང་ལགས་རྒྱབ་སྐྱོར་བྱེད་མཁན་གྲས་རེད། སྤེན་པ་ཚེ་རིང་ལགས་ཡིན་པ་རེད་བ་ཟེར། ག་འདྲས་སེ་ཧ་གོ་སོང་ལབ་ཡིན་པ། ངའི་བསམ་བློ་དེ་ཁྱོད་ཚོས་རྟོགས་ཀྱི་འདུག་བ་ཟེར་ལབ་ཡིན། ཨ་ནི་ངས་རྗེས་དེ་ལ་ང་སུ་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་མེད་ལབ་ཡིན་པ། ཡག་པོ་ཅིག་ལྟ་གི་འདུག་གདོང་ལ་འདུག་ཟེར། སུ་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་མེད་ལ། རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད་ལབ། རྒྱབ་སྐྱོར་ཟེར་ལབ་ཡིན་དུས་ཙམ་པ། མི་སོ་སོ་ལས་ཅིག་སོ་སོ་ཞེ་པོ་ཅིག་འཇོན་པོ་བྱས། སོ་སོ་ཞེ་པོ་ཅིག་ཡག་བྱས་ཏེ་རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད་ལབ་ཡིན། གཉིས་འཇོན་འཇོན་ཐག་ཆོད། གྱོང་ཐག་ཆོད། དངོས་གནས་དྲང་གནས་ཀྱི་ཤེས་ཡོན་གྱི་ཚད་མཐོ་ཐག་ཆོད། ཉམས་མྱོང་དཔེ་དེ་ཕུན་སུམ་ཚོགས་པ་དེ་འདྲ་ཞིག་རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད། ད་ཡིན་ནའི་ངའི་འོས་དེ་ངས་ག་པར་བླུགས་མ་བླུགས་ངའི་རང་དབང་རེད་བ། ཡིན་ནའི་ངས་རྦད་དེ་རྒྱབ་སྐྱོར་བྱས་རྗེས་གཅིག་ཡག་པོ་དང་གཅིག་སྡུག་ཅག་དུས་ནམ་ཡང་བརྩི་གི་མེད། གཉིས་ཆར་ཡག་པོ་འདུག་ལབ་ཡིན། ཨ་ནི་གཉིས་ཆར་ཡག་པོ་འདུག་གས་ཟེར་གྱི་འདུག་ང་ཚོས་ད་གཉིས་ཆར་ཡག་པོ་འདུག་གས་ཟེར། ཨ་ནི་ཡང་མོ་རང་ཕྱོགས་གཅིག་རྒྱབ་སྐྱོར་བྱེད་ཀྱི་ཨ་ཡག་པོ་མི་འདུག་ཟེར་གྱི་འདུག་ཨ་ནི་མི་ཚང་མ་གཅིག་པ་རེད། ད་ཁྱེད་རང་ཚོ་འདི་གསུང་ང་། ག་པར་འགྲོ་ནས་སོ་སོ་རྒྱབ་སྐྱོར་ཟེར་འདི་མ་རེད་ཟེར་ན་ད་ལབ་ཡ་ཡོད་རེད། འདི་མ་རེད། ཡིན་ནའི་བློ་གཟུ་བོར་གནས་པ་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད། གཟུར་གནས་བློ་ལྡན་ཟེར་དུས་ཙམ་པ་ལས་ཀ་ཡག་པོ་བྱས་པ་དེ་འདི་ཡག་པོ་བྱས་སོང་། དངོས་གནས་དྲང་གནས་ང་དགའ་པོ་འདུག་ཞེ་དྲག་ཡག་པོ་བྱས་སོང་། བོད་མི་སྤྱི་བོ་ལ་ཡང་ཕན་གྱི་འདུག་བོད་མི་མང་ལ་ཕན་གྱི་འདུག་བོད་པའི་རྩ་དོན་ལ་ཕན་གྱི་འདུག་ཤ་ལ་འདི་ཡག་པོ་གནང་མ་སོང་། འདི་འདི་འདྲ་འདི་འོ་འདུག་སེ་དབྱེ་བ་འབྱེད་བྱས། གང་ཟག་ལ་མ་དགའ་ཟིན་མ་དགའ་བ་བྱེད་རྒྱུ་ཡོད་མ་རེད། ཁ་སང་དེ། གཅིག་གིས་གསུངས་སོང་ཞུ། དགེ་བཤེས་ལགས་གཅིག་གིས་ལན་གཅིག་བརྒྱབ་ཤག་ངས་ག་ནས་མཐོང་ཡིན་ན། བོད་ཀྱི་དགེ་བཤེས་ལགས་ཤིག་མེད་འགྲོ། མི་གཅིག་གིས་ཡར་ལངས་བྱས་དྲི་བ་ཞེ་པོ་དྲིས་སོང་། ཡང་ཁོ་དེ་ཆོས་ལ་ཡང་ཞེ་དྲག་ཞེ་དྲག་དཔེ་ཆའི་ཞེ་དྲག་ཡིད་ཆེས་མེད་སྐྱོ་ཞིག་རེད་ཤག་ཁོ་རང་གིས་ནག་པོ་ཞེ་པོ་ཅིག་བྲིས་ཡིན་བསམ་བསམ་རེ་ཞིག་བྲིས་སོང་། ཨ་ནི་ཁྱེད་རང་ཚོ་དཔེ་མི་ལ་ཡག་པོ་བསམ་དགོས་རེད། སྡུག་ཅག་བསམ་རྒྱུ་ཡོད་མ་རེད། མི་ལ་སྡུག་ཅག་འདི་ལབ་པ་ཡིན་ན་ཨ་ནི་ཡག་པོ་མ་རེད། སྡུག་ཅག་བྱེད་རྒྱུ་ཡོད་མ་རེད། སྡུག་ཅག་ལ་ཡ་འདི་བྱེད་རྒྱུ་ཡོད་མ་རེད། མི་ལ་ག་དུས་ཡིན་ནའི་བསྟོད་ར་བཏང་དགོས་རེད། ཨ་ནི་མི་ལ་ཡ་དེ་འདྲ་ཟེར་གྱི་འདུག་ཨ། ཡིན་ན་ཡང་སངས་རྒྱས་ཀྱིས་ཡག་ག་དང་སྡུག་ག་ཟེར་དབྱེ་བ་ཕྱེ་འདུག་ག་ལབ་སོང་། རྣམ་པ་ཚོ་ཡང་དེ་སྙིང་རྗེ་པོ་ཞེ་པོ་འདུག་ཡག་ག་དང་སྡུག་ག་ཟེར་དབྱེ་བ་ཕྱེ་འདུག་ག་ཡག་ག་ཡག་ག་རེད་འདུག་ག་སྡུག་ག་སྡུག་ག་རེད་འདུག་ག་སངས་རྒྱས་ཁོ་རང་རེད་འདུག་ག་དབྱེ་བ་ཕྱེ་མཁན། ཡག་ག་འདི་འདི་རེད། མི་དགེ་བ་10་འདི་གི་སྡུག་ག་རེད། དགེ་བ་10་འདི་གི་ཡག་ག་རེད་ཟེར་ནས་དབྱེ་བ་ཕྱེ་འདུག་ག་ཁོ་རང་རང་རེད་འདུག་ག་དབྱེ་བ་ཕྱེ་མཁན་སངས་རྒྱས་རེད་འདུག་ག་ང་ཚོ་མ་རེད་འདུག་ག་ལབ་སོང་། ད་ཧོབ་ཙེ་ལྟ་ན་ངས་བསམ་སོང་། ད་དྲི་བ་ནག་པོ་ད་ཞེ་པོ་ཅིག་གནང་སོང་ད་བསམ་སོང་། དགེ་བཤེས་ལགས་ཀྱིས་དེ་ལས་ནག་ག་ཅིག་ལན་བསྐྱོན་སོང་། ག་འདྲས་སྐྱེ་བ་འདྲ་བོ་དང་རྣམ་པ་ཚོས་དགོངས་པ་བཞེས་དང་། མི་དྲི་བ་དྲི་མཁན་དེ་དྲིས་པ་དང་། ང་ཚོས་མི་ལ་ཡག་ག་དང་སྡུག་ག་ཟེར་དབྱེ་བ་མ་ཕྱེ། ཚང་མ་ལ་ཡང་བཏང་སྙོམས་ལྟ་དགོས་རེད། མི་ལ་ཡང་བཟང་ཕྱོགས་ཀྱི་ཐོག་ནས་ལྟ་དགོས་རེད། ངན་ཕྱོགས་ཀྱི་ཐོག་ནས་ལྟ་རྒྱུ་ཡོད་མ་རེད་ཟེར། ད་ཆོས་ཐོག་ལ་བསླབ་བྱ་མང་པོ་རེད་འདུག་བ། ད་ག་རང་རེད་འདུག་བ་ཟེར། དེ་རེད་ཟེར། དགེ་བཤེས་ལགས་དེ་རེད་ཟེར། འོ་ད་དེ་ཡིན་ན། སངས་རྒྱས་ཁོ་རང་གིས་དང་པོ་གསུངས་ཡོང་པའི་སྐབས་དུ་ལ་མི་དགེ་བ་10་ཟེར་ཡ་དེ་སྡུག་ག་རེད། དགེ་བ་10་དེ་ཡག་ག་རེད་ཟེར་ནས་ཡག་ཉེས་དང་པོ་ནས་དབྱེ་བ་ཕྱེ་མཁན་ཁོ་རང་རེད་འདུག་ག་ལབ་སོང་། མཁྱེན་སོང་ངས། ད་རྣམ་པ་ཚོ་མཁྱེན་སོང་ངས། དྲི་བ་དེ་མཁྱེན་སོང་ངས། རྣམ་པ་ཚོ་མཁྱེན་སོང་ངས། ད་སྙིང་རེད་བ། ད་ངས་དགེ་བཤེས་ལགས་ག་རེ་གསུང་འགྲོ་ཡིན་ན་བསམ་བསྡད་ཡིན་རེད་བ། ངའི་སེམས་ནང་རོབ་ཙམ་འཁོར་སོང་། ངས་ནམ་རྒྱུན་ནས་ད་གོ་རྒྱུ་ཐོས་རྒྱུ་མང་པོ་རེད། ང་ཞེ་པོ་ཅིག་ཀློག་པ་སློབ་ཡོན་བྱས་ཤེས་ཡོན་ཆེན་པོ་གང་ཡང་མ་རེད་དེ། ད་གོ་རྒྱུ་ཐོས་རྒྱུ་དེ་ཞེ་པོ་མང་པོ་ཐོས་ཡོད་རེད། བོད་ནང་གི་ཐོས་ཡོད་རེད། རྒྱ་གར་བལ་ཡུལ་ག་པར་ཐོས་ཡོད་རེད། གྲྭ་པའི་གི་སྐད་ཆ་མང་པོ་ཐོས་ཡོད་རེད། ང་དེ་དགེ་བཤེས་དང་སྐུ་ཞབས་དང་གྲོགས་པོ་གྲོགས་མོ་མང་པོ་ཡོད་རེད། མི་སྒེར་གྱི་ནང་ལ་ཐོས་སོང་། ངའི་བསམ་བློའི་ནང་ལ་འཁོར་སོང་། ཨ་ལས་ད་སྐུ་ཞབས་ལགས་ཕལ་ཆེར་དེ་ལ་ཏག་ཏག་ད་ག་ནས་གསུངས་སོང་ད། དགེ་བཤེས་ལགས་ག་རེ་གསུངས་སོང་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡག་ག་སྡུག་ག་དབྱེ་བ་ཕྱེ་ཡོད་རེད། མི་དགེ་བ་10་དེ་སྡུག་ག་ཡིན་པ་དང་དགེ་བ་10་དེ་ཡག་ག་ཡིན་པའི་དབྱེ་བ་ཕྱེ་ཡོད་རེད། ཡིན་ནའི་ང་ཚོས་ཡག་ག་དེ་ལ་ཡག་ག་ངོས་འཛིན་བྱེད་སྟངས་དང་སྡུག་ག་དེ་ལ་སྡུག་ག་ངོས་འཛིན་བྱེད་སྟངས་ག་འདྲས་སེ་བྱེད་དགོས་རེད་ཟེར་ན། བྱ་བ་དེ་ལ་ཡ། ལས་ཀ་དེ་ལ་ཡ། ལས་ཀ་སྡུག་ག་དེ་སྡུག་ག་རང་རེད། དེ་སྡུག་ག་ལ་ངོས་འཛིན་བྱེད་དགོས་རེད། ལས་ཀ་ཡག་ག་དེ་ལས་ཀ་ཡག་ག་རང་རེད། ཡག་ག་ལ་ངོས་འཛིན་བྱེད་དགོས་རེད། དེ་སངས་རྒྱས་ཀྱིས་ད་ག་རང་གསུངས་ཡོད་རེད། ཡིན་ནའི་ལས་ཀ་སྡུག་ག་བྱེད་མཁན་གྱི་མི་དེ་ལ། མི་སྡུག་ག་ངོས་འཛིན་བྱེད་ཡ་དང་། ལས་ཀ་བྱེད་མཁན་མི་དེ་ལ་མི་ཡག་ག་ངོས་འཛིན་བྱེད། ལས་ཀ་སྡུག་ག་བྱེད་མཁན་མི་དེ་ལ་དགྲ་སེམས་བྱེད། ཁོང་ཁྲོ་ཟ་བྱེད། ང་རྒྱལ་ཟ་བྱེད། མི་དེ་སྡུག་ཅག་རེད་བྱས་ནས་རྩ་བ་ཉིད་ནས་མ་རེད། ཚིགས་བཅད་དེ་ག་རེ་གསུངས་སོང་ཟེར་ན། དེ་གསུངས་སོང་། ཚིག་ཅིག་ཡོད་རེད་འོ། དེ་འདུག་ག་རེ་འོ། དེ་ནང་ལ། མདོ་གི་ནང་ཚིག་ཅིག་ག་རེ་ཟ། ག་རེ་ཟ། ད་ངས་ཚིག་དེ་བཤད་ཤོག་གང་ཟག་དེ་ལ་མིན་གསུང་ཡ་ཅིག་ཡོད་རེད། ད་ངས་ཚིག་དེ་དྲན་གྱི་ཡོད། ནམ་རྒྱུན་ངས་དྲན་གྱི་ཡོད་ཟེར་ཨ། བྱ་བ་ཡིན་ན་བྱ་བ་དེ་ལ་ཡ་སྡུག་ག་དེ་ལ་སྡུག་ག་ངོས་འཛིན་བྱས། དེ་ལ་དགག་པ་བརྒྱབ། སྡུག་ག་བྱེད་རྒྱུ་ཡོད་མ་རེད་ཟེར་ལབ་པ་མ་གཏོགས། གང་ཟག་དེ་ལ་ཡ་དགག་པ་རྒྱག་རྒྱུ་ཡོད་མ་རེད། གང་ཟག་དེ་སྡུག་ག་རེད་ཟེར་ངོས་འཛིན་བྱེད་རྒྱུ་མ། གང་ཟག་དེ་ལ་ཡ་སྙིང་རྗེ། མི་དེ་ནོར་འཁྲུལ་ཨེ་འདྲ་ཆགས་སོང་། ད་སྙིང་རྗེ། ཁོ་རང་སྡིག་པ་བསགས་ཡ་རྒྱུ་རེད་ཨ་བསམ། ད་དུང་སྙིང་རྗེ་བཏང་དགོས་རེད། གང་ཟག་དེ་ཁྱེད་རང་གི་སྙིང་རྗེ་བྱེད་ཡུལ་གྱི་གཞི་ལ་གྱུར་པ་རེད། ཁྱེད་རང་གི་བྱམས་པ་བྱེད་དགོས་རེད། ཁྱེད་རང་གི་བརྩེ་བ་བྱེད་དགོས་རེད། སྙིང་རྗེ་བྱེད་དགོས་རེད། བྱམས་བརྩེ་གི་སྐྱོང་ཡ་འབད་བརྩོན་བྱེད་དགོས་རེད་ཟེར་ལན་བསྐྱོན་སོང་། ནག་པོ་ཞེ་པོ་བསྐྱོན་སོང་། འོ་ད་ག་རང་རེད། ངས་འདུག་སེ་མཐོང་གི་ཡོད། ད་ཁྱེད་རང་ཚོ་གི་སྡུག་ག་དང་ཡག་ག་ཟེར་ཡ་དེ་འདུག་སེ་བྱེད་དགོས་རེད་བ། སྡུག་ག་རེད། ཁོས་གང་ཟེར་ན་འདི་གཅིག་བྱས་སོང་། གཉིས་བྱས་སོང་། གསུམ་བྱས་སོང་། བཞི་བྱས་སོང་ལབ་ནས་ད་སྡུག་ག་དེ་བརྩི་གི་ཡོད་རེད་བ། ཡང་ཁོ་ཡག་ག་རེད། ཁོས་འདི་ཡག་ག་འདི་བྱས་འདི་བྱས་སོང་བ། དངོས་གནས་བྱས་པ་ཡིན་ན་ཆོས་དང་མཐུན་པའི་སྐད་ཆ་ཡིན་པ་ཡིན་ན། ཨ་ནི་ཡག་ག་སྡུག་ག་ག་རེ་ཡིན་པའི་བྱེད་མཁན་གྱི་གང་ཟག་དེ་ལ་ཡ་ དགག་པ་རྒྱག་རྒྱུ་ཡོད་མ་རེད། གང་ཟག་དེ་ང་རང་ཚོ་ནམ་རྒྱུན་བཤད་པའི་མ་རྒན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཞོགས་པ་ཡར་ལངས་པ་དང་སྨོན་ལམ་རྒྱག་ས་ད་ག་རང་རེད། དེ་ལས་ལྷག་གི་མ་རྒན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གཞན་པ་བརྩིས་ནས་འགྲོ་ཡ་གང་ཡོད་མ་རེད། བྱས་པའི་ལས་ཀ་དེ་ལ་དེ་ལས་ཀ་དེ་ནོར་སོང་ལབ་ནས། ཨོ་དེ་ང་ཚོ་འཇིག་རྟེན་ལ་ད་ག་རང་རེད་ད། འཇིག་རྟེན་ལ་ད་ག་རང་རེད། ང་རང་ཚོ་དེ་འདྲ་གཞུང་གི་ལས་བྱེད་མི་སྣ་སུ་འདྲ་ཅིག་ནས་ཕྱག་ལས་ནོར་སོང་ན་ཕྱག་ལས་ནོར་སོང་། མི་དེ་དགྲ་ལ་བརྩི། མི་དེ་སྡུག་ཅག་བརྩི། མི་དེ་ངན་པ་བརྩི། དེ་བྱས་དུས་ད་འདི་འགྲིག་གི་མི་འདུག་མི་དེ་ལ་ཁོ་རང་སེམས་གཏིང་ནས་མ་དགའ་བ་བྱས་ན་ནི་ག་རེ་བྱས་ནས་སྡུག་ཅག་མཐོང་གི་འདུག་བྱས་ཙང་ངས་ད་བསམ་བློ་འདི་བཏང་གི་རེད་བ། ང་རའི་བསམ་བློ་བཏང་སྟངས་འདི་འདི་ཡིན། འདི་བྱེད་ཐུབ་ན་ཁེ་ཕན་འདུག་རེད་བ། སོ་སོ་ལ་ཁེ་ཕན་འདུག་ད་མི་གཞན་པ་ལ་ཁེ་ཕན་ག་རེ་ཡོད་ན་མེད་ན་རེད་བ། སོ་སོ་ལ་ཕྱོགས་གཅིག་ནས་སྡིག་པ་བསགས་མ་དགོས་པ། ཕྱོགས་གཉིས་ནས་དངོས་གནས་དྲང་གནས་ཀྱི་ཅིག་ད་གང་ལྟར་བློ་གཟུ་བོར་གནས་པའི་གི་ད་བློ་གཟུ་བོར་གནས་པ་ཟེར་ཡ་དེ་ད་དེ་འདྲས་བྱས་ན་ཡོང་ཐུབ་ཡ་གི་རེ་བ་དེ་འདུག་གཞན་པ་བློ་གཟུ་བོར་གནས་པ་ཡོང་ཐུབ་ཡ་ཁག་པོ་འདུག་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ། དགེ་ལེགས་པ་སངས་ལགས་ཀྱིས་མ་འོངས་སྲིད་སྐྱོང་པ་ལངས་ན་རྒྱབ་སྐྱོར་ཡོད་གསུང་གི་འདུག་ང་ད་ལངས་ཡ་ཁོ་རང་མེད། སྲིད་སྐྱོང་ཤར་ནས་དེ་སྤྱི་འཐུས་ཅན་འཇོན་གི་མ་རེད། ངས་སྤྱི་འཐུས་ཅན་འཇོན་གི་མ་རེད། ཨ་ནི་མ་འཇོན་པའི་ལས་ཀ་དེ་བྱེད་ཀྱི་བསྡད་ན་ཨ་ནི་ཉི་མ་གཅིག་སྟོབས་སྐྱོ་ལོག་ཡ་རེད། དེ་བྱས་དུས་ཙམ་པ། རྣམ་པ་ཚོ་ཚང་མས་རྒྱབ་སྐྱོར་གནང་པ་ཐུགས་རྗེ་ཆེ། ཡིན་ན་ཡང་ད་ང་རང་ཚོ་ངས་ག་རེ་ཟེར་ན། ངས་རྣམ་པ་ཚོ་ལ་ཡང་སོ་སོའི་གི་བསམ་ཚུལ་དང་སོ་སོའི་གི་སྤྱི་ཚོགས་ལ་ཉམས་ཞིབ་བྱས་པ་དང་སོ་སོའི་གི་ག་ལབ་དགོས་རེད། ཅིག་ངས་ད་ཅི་ཞུས་པ་ནང་བཞིན་ངའི་གཞི་རྩའི་གི་ལྟ་བ་དེ་ནོར་སྲིད་གི་མ་རེད། གང་ཡིན་ཟེར་ན་ང་སྤུ་གུ་ཆུང་དུས་ནས་དེ་འདྲས་ཀྱི་ཀླད་པའི་ནང་ལ་ཡང་ཆ་ཚང་ཅིག་བོད་དང་བོད་ལ་གཞིས་བཞུགས་བོད་རིགས་སྤུན་ཟླ་གི་བསམ་ཚུལ་དེ་ག་རེ་ཡིན་པ། གཞིས་བཞུགས་བོད་རིགས་སྤུན་ཟླ་གི་རེ་བ་དེ་ག་རེ་ཡིན་པ། ཁོང་ཚོས་ག་ཚོད་བྱེད་ཀྱི་ཡོད་མེད་དེ་ང་ཚོས་མིག་གིས་མཐོང་ལག་གིས་ཟིན་ཀླད་པའི་ནང་ལ་ས་བོན་དུ་མ་སོང་ན་སྟབས་མགྱོགས་ཀྱི་མི་ཅིག་ཡིན་དུས། བོད་དང་བོད་མི་རིགས་ལ་གནོད་ཕན་པའི་ལས་ཀ་མ་གཏོགས་གནོད་པའི་ལས་ཀ་དུས་ནམ་ཡང་བྱེད་ཀྱི་མ་རེད་ཟེར། འོ་དེ་དེ་ཡིན་དུས་ཙམ་པ་ད་ངས་ཁྱེད་རང་ཅིག་ཁ་སོ་ལ་སོ་སོའི་བསམ་ཚུལ་དང་སོ་སོའི་གི་ད་སྤྱི་ཚོགས་ཀྱི་ཉམས་ཞིབ་བྱས་པའི་གི་ཟེར་ནས་རེད། བོད་ནང་ལ་ཡིན་ནའི་དེ་འདྲ་བོད་པའི་ཆོས་དང་རིག་གཞུང་བོད་པའི་སྐད་ཡིག་གི་ཐོག་ལ་ཧང་སང་ཡག་གི་ཉམས་ཆག་ད་ཉམས་ཆག་དེ་ཧོབ་སྟེ་ན་ཕར་གཅིག་གིས་གཏོར་བྱས་གཅིག་གཅིག་གཅིག་པོ་དངོས་སུ་ཕ་གིར་གཅིག་ཁང་པ་ལོག་པ་ནང་བཞིན་བྱས་ལོག་བྱས་ཨེ་འདྲས་མ་རེད་ཤག་སྤྱི་ཚོགས་ཁོ་རང་གི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ད་དེ་རྒྱུ་མཚན་སྣ་རུ་བུ་ཚོ་ཆོར་བ་ངས་རེ་རེ་རེ་ད་རིང་འགྲེལ་བཤད་རྒྱག་གི་བསྡད་ན་རྒྱབ་ཚར་གི་མ་རེད། རྒྱབ་ཚར་གི་མ་རེད། ད་འདི་ད་ག་ནང་བཞིན་ཕྱི་རྒྱལ་ལ་འདུག་བ། ཕྱི་རྒྱལ་ལ་སྤྱི་ཚོགས་ཀྱི་ཤུགས་རྐྱེན། ང་རང་ཚོ་གྲངས་ཉུང་གི་མི་རིགས་ཡིན་པའི་གི་གྱོང་གུན། ད་མང་པོ་ཞེ་པོ་ཅིག་ང་ཚོ་བོད་དེ་གྲངས་ཉུང་གི་མི་རིགས་སོང་ཙང་མི་རིགས་ཤུགས་ཆེ་དེ་གི་ཤུགས་ཀྱིས་འཁྱེར་འགྲོ་གི་འདུག་བ། ཕ་རེད་བ། ཆུ་དུ་མ་སོང་ན་ཆུ་ཤུགས་ཆེན་པོ་ཅིག་རྒྱས་དུས་ཆུ་ཆུང་ངུ་ཆུང་ངུ་བོད་དེ་མ་མཉམ་དུ་འདྲེས་འགྲོ་གི་རེད་བ། དེ་ནང་བཞིན་བྱས་ང་ཚོ་ཕྱི་རྒྱལ་ལ་ཡོད་པའི་སྤུ་གུ་མང་པོ་ཞིག་གིས་བོད་པའི་སྐད་རྒྱག་མ་དགོས་རྒྱུ་མཚན་དེ་རེད་བ། ཁོང་ཚོ་བོད་རིགས་ལ་ཡང་དགའ་པོ་མེད་པ་དང་བོད་པའི་སྐད་ཡིག་ལ་དགའ་པོ་མེད་པ་དང་བོད་པ་ཟེར་མཁན་དེ་དགའ་པོ་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་བརྒྱ་ཆ་100་ནང་ནས་བརྒྱ་ཆ་1་2་ཡོད་སྲིད་ཀྱི་རེད། ད་བོད་པ་ཟེར་ཡ་ད་ཆོ་མི་འདུག་ཟེར་མཁན་འདུག་ད་བར་སྐབས་ཅིག་ལ་འདུག་ད་དེ་ཡིན་གཅིག་མིན་གཅིག་ཤེས་དགོས་འདུག་ཡང་ངས་དེ་ངས་དྲན་སོང་ལྷང་དེ། བར་སྐབས་ཅིག་ལ་ང་ཚོ་ནང་ལོགས་གཅིག་འཁྲུག་ར་ཕར་ལབ་ཚུར་ལབ་ནང་ལོགས་དེ་གའི་ཚང་མ་ཁྱོད་ཅིག་དར་དམར་རེད། ཁྱོད་དར་ནག་རེད། ཁྱོད་དར་དཀར་རེད། ཁྱོད་དར་སེར་རེད། ད་དར་ཆ་འདྲ་མ་འདྲ་གང་ཚང་ཡ་གཅིག་སྟོན་གཅིག་བྱས་འདུག་སྤུ་གུ་ཚོ་ཉོབ་གི་འདུག་སྤུ་གུ་ལོ་ཆུང་བ་ཁ་ཤས་ཅིག་ང་ལ་ཟ། བོད་པ་དེ་ཚོ་ག་རེ་ན། ང་བོད་པའི་གི་དེ་འགྲོ་ཉེན་ཁོ་ར་འཁྲུག་མི་འདུག་ད་འདི་ང་ཚོ་ནོར་འཁྲུལ་ཧང་སང་ཡ་ཆེན་པོ་ཆགས་འགྲོ་གི་རེད། ད་མ་འོངས་པ་གཞོན་སྐྱེས་ཚོ་གི་བོད་པའི་སྤྱི་ཚོགས་ལ་ཉོབ་ཡག་ཅིག་དང་། བོད་པའི་གི་ཆོས་དང་རིག་གཞུང་རེད། བོད་པའི་གི་ཅིག་གི་ཚོ་རུག་རུག་བྱེད་ཡ་ལ་ཉོབ་ཡག་ཅིག་ཆགས་སོང་ན་དཔེ་བསགས་ཚར། ད་འདི་ང་ཚོའི་གྱོང་གུན་ཆེ་ཤོས་དེ་རེད། མཐའ་མ་མཐའ་མ་བོད་སྐད་དང་བོད་ཡིག་ཡག་པོ་མ་ཤེས་ནས་བསམ་བློ་དེ་བོད་པ་ཡིན་བསམ་པའི་བསམ་བློ་དེ་བསྡད་ན་དེས་འགྲིག་གོ་རེད། ད་འདི་གཏོར་ཡག་ཉེན་ཁ་འདུག་ང་ཚོ་ནང་འཁྲུག་མང་པོ་བརྒྱབ་ནང་ལོགས་ཕར་ཚུར་ཁྱོད་དང་ང་ཟེར་མང་པོ་བྱས་བསྡད་ན་མི་ཞེ་མེད་ལངས་ནས་སྐྱོང་མེད་ལངས་ནས་འགྲོ་ཡག་ཉོབ་ནས་ད་འགྲོ་གི་མེད། འོ་དེ་ཞིག་འདུག་ད་བྱས་ཙང་པ་དེ་འདྲས་ཀྱི་ཤུགས་རྐྱེན་ཡོང་གི་རེད། མི་རིགས་གྲངས་ཉུང་མི་རིགས་ཡིན་པས་ད་གྲངས་ཉུང་སྒང་ལ་གྲངས་ཉུང་ཆགས་འགྲོ་འགྲོ་བྱེད་ཀྱི་འདུག་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད་རེད་པ། ང་ཚོ་འདུག་པ་ཚོགས་པ་ཡིན་ནའི་རེད། སྐྱིད་སྡུག་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་འདུག་པ་མཛད་སྒོ་ཅིག་བྱས་སོང་། མི་ཉུང་རུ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 ་རེད། ཡོད་མ་རེད། མི་ཡོང་ཉེ་ག་རེ་བྱས་ནས་ཡོང་ཉེ་ཡོད་མ་རེད་ཟེར་ན། ང་རྙོག་དྲ་དཀྱིལ་ལ་འཛུལ་ཉེ་འཁྲུག་མི་འདུག་ལབ། ད་རྣམ་པ་ཚོ་བློ་གཟུ་བོར་གནས་པའི་བཀའ་མོལ་ཡིན། ད་ད་རེས་འདི་ངས་འདི་སྡུག་ག་རེད་བྱས་ཙང་མི་ཡོང་གི་མ་རེད། འདི་ཡག་ག་རེད་མི་ཡོང་གི་རེད་ཞུ་གི་ཁོ་ར་མེད། ཚང་མ་གཅིག་པ་རེད། ད་ཚང་མ་གཅིག་པ། སྔ་མོ་མི་བརྒྱ་ཆ་80་90་ཡོང་གི་ཡོད་ན་དེ་འདྲ་བརྒྱ་ཆ་10་15་20་ལྷག་ཡོང་ཉེན་ཡོད་མ་རེད། ཚོགས་པ་ཚང་མ་ལ་གཅིག་པ་རེད་གོ། གཅིག་པ་ད་ཚང་མ་ལ་ཡོད་མ་རེད། འདི་ག་ཅི་ནས་ཡོང་ཉེན་ཡོད་མ་རེད་ཟེར་ན། འདི་སྡུག་ག་རེད། འདི་ཡོང་གི་མེད། འདི་སྡུག་ག་རེད། འདི་ཡོང་གི་ཟེར་གི་མི་འདུག་ད་མང་ཆེ་འདི་མཁྱེན་དགོས་འདུག་ད། ད་ཕ་གི་ལ་ཡ་དངོས་གནས་དྲང་གནས་ཁོང་ཚོ་ཕ་གི་ལ་ཡ་བོད་དང་བོད་མི་ལ་གནོད་སྐྱོན་བཏང་ཉེན། བོད་པའི་ཆོས་དང་རིག་གཞུང་གཏོར་བཤིག་བཏང་ཉེན། བོད་པའི་རྩ་དོན་གཏོར་བཤིག་བཏང་ཉེན་རེ་ཡོང་གི་མེད་ཟེར་ཉེན་མི་འདུག་འདི་ལབ་གི་མི་འདུག་འདི་ལབ་གི་མི་འདུག་ག་རེ་ལབ་གི་འདུག་ཟེར་ན་རྙོག་དྲ་དཀྱིལ་ལ་འཛུལ་ཉེན་འཁྲུག་མི་འདུག་ཟེར་ད། ད་རྙོག་དྲ་ལ་མགོ་ན་གི་འདུག་ཞག་ཞིག་འགྲོ་གི་མེད་ཟེར། དཀོན་མཆོག་གསུམ་རེད། ད་དེ་ངས་མི་ང་རང་རང་གི་ཨམ་ཅོག་ལ་གོ་བས། བྱས་ཙང་རྙོག་དྲ་ཟེར་ཡ་དེ་མ་གོ་ན་གོ་རྒྱུ་མི་འདུག་དེ། ཆུང་ངུ་ཆུང་ངུ་དེ་འགྲིག་གི་རེད་མ་འགྲིག་གི་རེད། ལས་ཀ་བྱས་ཡོད་ཉེན་དེ་གི་ནོར་གི་རེད། ཏེས་ཏེས་འགྲིག་འགྲིག་ཡིན། འགྲིག་མ་འགྲིག་ཡོང་གི་རེད། དེ་ཆེན་པོ་བཟོས་བྱས་དུམ་བུ་ཁ་བྲལ་ལ་དེ་འདྲ་འགྲོ་ཡིན་ན་ཨ་ནི་ནུས་པ་ཆུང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 ་ཡིན་རྒྱུ་མ་ཡོད་མ་རེད། ད་མི་སྒེར་གཅིག་གི་དེ་བ་ཆང་ས་རྒྱབ་དེ་འདྲ་བྱས་སོང་ན་མི་ག་ཚོད་སླེབས་ཀྱི་འདུག་ར། མི་སྒེར་གཅིག་གི་ཆང་ས་རྒྱབ་པར་ཊི་བཏང་སྤུ་གུའི་པར་ཊི་བཏང་ཏག་རེད་མི་རེད་བ། ཚོགས་པ་གཅིག་གིས་ང་རང་ཚོ་བོད་པའི་ནང་གི་ཚོགས་པ་ཡིན་ནའི་རེད། སྐྱིད་སྡུག་ཡིན་ནའི་རེད། ག་རེ་ཡིན་ན་གཅིག་གཅིག་བྱས་སོང་ན་མི་ཡོད་མ་རེད། གང་ཁ་ཤས་ད་སུས་ནོར་བ་རེད། ད་ཚོགས་པའི་ལས་ཀ་བྱེད་མཁན་ནོར་བ་རེད། ག་རེ་ནོར་རེད་ཟེར་ན་མ་རེད། བར་སྐབས་ཅིག་ལ་དཔེ་ཟིང་རྒྱབ་རྟེན་ཁོའི་ཁྲ་ཆེ་མི་རྦད་དེ་ཉོབ་བསྡད་ཡོད་རེད། ད་ཡིན་ན་མ་གོ་ད་ཡིན་ན་ཚོགས་པ་དང་འདི་འདྲ་སོང་ན་རྙོག་དྲའི་དཀྱིལ་ལ་མགོ་ན་ཡ། ད་མ་གོ། ཨ་ནི་མི་ཚང་མ་གི་ཕར་ཕར་དུ་ཕྱིན་པ་ཡིན་ན། ད་བོད་པའི་སྤྱི་པའི་གི་རྩ་དོན་དེ་སུས་འགན་འཁྱེར་གི་རེད་ད། མི་ཚང་མ་ཉོབ་ཆ་ཕྱིན་པ་ཡིན་ན་རེད་བ། ད་ལྟ་ད་ང་ཚོ་གཅིག་ག་ཚོད་རེད། རྩ་བའི་གི་ང་རང་མི་དབུས་བོད་མིའི་སྒྲིག་འཛུགས་ཟེར་ནས་ཡོད་རེད། རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་པའི་དེ་ནས་ཡོད། དེ་ནས་མ་སྲིད་སྐྱོང་དང་བཀའ་ཤག་ཟེར་ནས་མུ་མཐུད་ནས། དེ་ནས་ང་ཚོ་ཕྱོགས་མཐའ་ཁག་ལ་ཡོད་པའི་གི་ཚོགས་པ་དེ་གི་སྐྱིད་སྡུག་དེ་གི་རེད་བ། ད་དེ་ཕྱར་བ་གྲུ་འདེགས་ཞུ་མཁན་དེ་དྲང་པོ་བཤད་ན། དེ་གི་ཕྱར་བ་གྲུ་ད་དེ་གི་ཚང་མ་ལ་ཉོབ་སོང་། ད་ཡོང་གི་མེད་ཆོ་མི་འདུག་མགོ་ན་ཡར་ཤ་དེ་ལ་ནི་གཡུག་འགྲོ་མིན་ན་ག་ལེ་ག་ལེ་བྱས་ནས་མི་ཕར་འཐོར་འགྲོ་གི་རེད་བ། ཁ་འཐོར་ཁ་འཐོར་དགུ་འཐོར་ཕྱིན་རྗེས་ནུས་པ་མེད་པ་ཆགས། ཨ་ནི་མི་གོང་བུ་ནུས་པ་མེད་ན་ནུས་པ་ཁོ་རང་མེད་པ། མི་གཅིག་དང་གཉིས་ནི་ང་ཚོ་རྟག་པར་ལབ་བསྡད་ཡོད་རེད། ཕྱགས་མ་དེ་འདྲ་100་ཐམ་པ་ཅིག་མཉམ་དུ་བསྡམས་པ་ཡིན་ན་བཅག་ཐུབ་ཀྱི་མ་རེད། ད་ང་ཚོ་སྤུ་གུ་ཆུང་ཆུང་ལབ་ཀྱི་རེད་བ། སློབ་གྲྭ་ཕྱིན་རྗེས་ལྕགས་ཁ་ཅིག་ར་ཡ་ལྕགས་དང་རྒྱུག་པ་ཅིག་ཐག་ང་ཚོ་ཚང་མས་འདི་སྦྱང་མྱོང་ཡོད་པའི་མི་རྐྱང་རྐྱང་རེད་བ། དངོས་གནས་བྱས་ན། སྐད་ཆ་འགྲེལ་བཤད་རྒྱག་དགོས་ཡ་མི་འདུག་མཐུན་སྒྲིལ་བྱེད་དགོས་འདུག་ནུས་པ་སྟོན་དགོས་འདུག་དབྱེ་བ་ཕྱེ་རྒྱུ་མི་འདུག་རང་བཙན་དང་དབུ་མའི་དབྱེ་བ་ཕྱེ་རྒྱུ་མི་འདུག་རེད་བ། བློ་བཟང་སེང་གེ་ལགས་ལ་རྒྱབ་སྐྱོར་བྱེད་མཁན་དང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་མཁན་དབྱེ་བ་ཕྱེ་རྒྱུ་མི་འདུག་ཁམས་པ་ཡིན། ཨ་མདོ་ཡིན། དབུས་གཙང་ཡིན། དབྱེ་བ་ཕྱེ་རྒྱུ་མི་འདུག་ས་སྐྱ་དགེ་ལུགས། བཀའ་བརྒྱུད། རྙིང་མ། བོན། ད་ག་ནང་བཞིན་དེ་ཡོད་རེད་བ། དེ་ང་ཚོ་ཆོས་བརྒྱུད་གཅིག་དེ་ལ་ཡང་ད་ལྟ་དེ་ཡོད་པ་ལ་ག་རེ་ཟ་ཇོ་ནང་། འོ་ད་དེ་དབྱེ་བ་ཕྱེ་རྒྱུ་མི་འདུག་ད་ལྟའི་དུས་ཚོད་ལ་ཡང་བོད་པའི་གཅིག་གྱུར་གྱི་འདུ་ཤེས་དང་བོད་པའི་གི་ནུས་པ་བརླག་འགྲོ་གི་འདུག་བོད་པའི་ནུས་པ་ཉམས་འགྲོ་གི་འདུག་བོད་མིའི་ཁྱིམ་ཚང་ཆེན་པོ་དེ་ཁ་འཐོར་དགུ་འཐོར་ཆགས་འགྲོ་གི་འདུག་ཟེར་ཡ་དེ་རེད། མེ་སེ་ཇི་དེ། ད་ང་ཚོས་དེ་ཞིག་སོང་ངས་དེ་ཅི། རྒྱུག་པ་ང་ཚོ་ཚང་མས་བཅག་ཡོད་རེད་བ། ངས་བཅག་པ་ཡིན། ཁྱེད་རང་ཚོས་བཅག་མྱོང་ཡོད་རེད། དགེ་རྒན་ཚོ་ཡིན་ན་རེད། སློབ་གྲྭ་ཡིན་ན་རེད། ག་བ་ཡིན་ན་རྒྱུག་པ་གཅིག་སྤྲད་ཅིག་ཡ་འདི་བཅག་ད་ཟེར་ཞིག་ར། ང་ཚོས་ཐག་བཅག་བཅག་བཅག་པ་ཡིན། གཉིས་སྤྲད་ཅིག་བཅག་ད་ཟེར་ཐག་བཅག་ཞིག་ར། ཨ་ནི་10་20་སྤྲད་ཅིག་ད་འདི་བཅག་ད་ཟེར་ནི་བཅག་མ་ཐུབ་པ། ད་འདི་ག་རེ་རེད་ཟེར། ཨ་ནི་མཉམ་དུ་བསྡོམས་པ་ཡིན་ན་ནུས་པ་ཡོད་རེད། བཅག་ཐུབ་ཀྱི་མ་རེད། རེད་བ། ཐ་ན་ཕྱགས་མ་ཡིན་ནའི་ཕྱགས་མ་གང་ཚང་ཚུར་མཉམ་དུ་སྤྲད་ན་ང་ཚོ་བཅག་ཐུབ་མ་རེད་བ། ཕྱགས་མ་གཅིག་ལ་དཀའ་ངལ་མི་འདུག་བ། ད་དེ་ང་ཚོ་ཚང་མས་བྱེད་མྱོང་ཡོད་རེད། ད་དེ་སྤུ་གུ་ཆུང་ཆུང་ནས་ང་ཚོ་དེ་ལབ་ཡོད་རེད། ད་ཡིན་ནའི་ང་ཚོའི་རིག་པ་དེ་བེད་སྤྱོད་གཏང་དགོས་མ་རེད། བྱས་ཙང་ང་ཚོ་ག་རེ་ཟ་དེ་འདྲ་བལ་པོ་ཚོ་གིས་བོད་པ་ལ་ཕྱག་ལས་ཤིག་རྒྱག་ཡོད་རེད། ག་རེ་ཟ་ཏིབ་ཏི་ག་རེ་ཟ་ཁོང་ཚོ་ཊི་བེ་ཊན་ལབ་འདུག་བོ་ཊི་ལབ་འདུག་བོ་ཊི་ལབ་འདུག་རེད། བྱས་ཙང་ཏིབ་ཏི་ལབ་ཡ་དེ་རྒྱ་གར་ལབ་རེད་བ། བོ་ཊི་ཀོ་ག་རེ་ཟ་ཅིག་ཟ་ད་ང་ནེ་པ་ལི་སྐད་ཡག་པོ་ཞིག་ར་ཡོད་མ་རེད། ད་བོ་ཊི་ཀོ་དི་མག་པ་ཆ་རི་ཨའུ་ཚ་ཟེར་ལབ་རེད་ཟ། བོད་པ་དེ་ཚོའི་ཀླད་པ་དེ་རྗེས་རྗེས་ལ་ཡོང་གི་རེད་ཟེར། མི་མདུན་ལ་ཕྱིན་ཀླད་པ་རྗེས་ལ་ཡོང་གི་རེད་ཟེར། ད་ད་ཅི་ལབ་པ་ནང་བཞིན་ང་ཚོ་འདི་བཅག་ནས་གཅིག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 ་བྱས་ནས་བཅག་ན་ཆགས་ཀྱི་ཡོད་པ་དང་མང་པོ་མཉམ་དུ་ཐོན་དུང་ཡོད་ད་སྔས་མ་ནས་ལབ་ཚར་རེད། ཡིན་ནའི་ལག་ལེན་བྱེད་པའི་ཁ་ཐུག་འདི་ཅི་ཡང་ཡོད་མ་རེད་ད། ལག་ལེན་བྱེད་པའི་ཁ་ཐུག་ལ་དེ་ནི་ཕར་གཅིག་བྱས་ཁྱོད་རང་བཙན་རེད་ཟེར་གཅིག་ཕར་བསྡད་ཡོད། ཁྱོད་དབུ་མ་རེད་ཟེར་ཕར་བསྡད་ཡོད། ཁྱོད་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་མཁན་གཅིག་ཡོད། ཁྱོད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གཅིག་ཁྱོད་ཕ་གི་ལ་ཡ་ཆོལ་ཁའི་ཐོག་ནས་ཁྱོད་འདི་རེད་དེ་ཕར་ཡུག་པི་ཆ་བཏང་འགྲོ་ར་བ། འདི་བཏང་དུས་ཨ་ནི་འདི་མི་འདུག་བ། འདི་རྐང་གཅིག་རྐང་གཅིག་དེ་ལྷ་ས་མ་རོ་བྱེད་ལ། བྱས་ཙང་འདི་ད་ངས་ལོ་མང་ཉམས་མྱོང་བསགས་པ། ལོ་མང་སྤྱི་ཚོགས་ལ་དོ་སྣང་བྱས་པ། ལོ་མང་སྤྱི་ཚོགས་ཀྱི་ད་ག་ཅིག་རེད་ག་ཚོད་རེད་དཀའ་ངལ་ལ་ཡང་མཐོང་བསྡད་པ། ལྷག་པར་དུ་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླའི་གི་རེ་བ་རྒྱག་སྟངས། དེ་འདྲ་བོད་པའི་སྐད་དང་ཡི་གེ་དེ་ཚོ་ཚང་མ་སྟོང་པ་སྟོང་འགྲོ་གི་ཡོད་པ། བོད་པའི་སྐད་དང་ཡི་གེ་ཀྱང་བོད་ནང་ལ་ཡང་ལོ་གཞོན་སྐྱེས་མང་པོ་ཞིག་བོད་སྐད་རྒྱག་གི་མི་འདུག་ད་རྣམ་པ་ཚོ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་ད། ང་ཚོའི་སྔས་མ་ཡིན་ན་ཕྱི་རྒྱལ་ལ་ཡོད་པའི་བོད་པའི་སྤུ་གུ་དེ་ཚོ་རྒྱག་གི་མི་འདུག་ཟེར་ནས་སེམས་ཁྲལ་བྱེད་ག་བྱེད་དགོས་རེད་བ། དེ་རྩེད་མོ་རེད་ཤག་བོད་ནང་གི་གནས་སྟངས་ཅིག་བོད་ནང་ལ་སྤུ་གུ་ཆུང་བ་དང་ལྷག་པར་དུ་རྒྱལ་ས་ཁག་དང་དེ་ཚོ་ཡོད་བསྡད་པ་དེ་ཚོ་བརྒྱ་ཆ་80་90་ཚང་མས་རྒྱ་སྐད་རེད་ད། ཕྱི་རྒྱལ་ལ་ཡོད་ཚང་མ་དབྱིན་ཇི་རེད་བ། ད་བོད་ནང་ལ་བརྒྱ་ཆ་97་དང་ཚག་དེ་གས་ཀྱིས་ཨ་ནི་བོད་སྐད་མ་རྒྱབ་ཡིན་ན། ད་ག་པར་འགྲོ་སོང་། རེད་བ། བྱས་ཙང་ཡིན་ན་ཡང་ད་ང་རང་ཚོ་ཕྱི་ལོགས་ལ་ཡོད་པ་ཚོ་གི་ཏོག་ཙམ་སེམས་ཤུགས་བྱས་ལྷག་བསམ་བྱས་ཏོག་ཙམ་ཅིག་གོང་བུ་གི་ནུས་པ་དེ་བཏོན། བོད་སྐད་བོད་ཡིག་བོད་པའི་ཆོས་དང་རིག་གཞུང་སྒང་ལ་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན། གནའ་སྔ་མོ་རྒྱལ་པོ་གླང་དར་མ་བོད་ལ། ད་རྒྱལ་པོ་གླང་དར་མས་ཆོས་གཏོར་རེད་ཟེར་གྱི་ཡོད་རེད་བ། ད་ཡང་རིགས་གཅིག་གི་ལོ་རྒྱུས་བཤད་མཁན་ཁ་ཅིག་གིས་གླང་དར་མ་ཡག་པོ་ཞེ་དྲག་རེད་ཤེས་ཀྱི་ཡོད་རེད། དེ་ངས་ཡག་ག་སྡུག་ག་ཤེས་ཀྱི་ཁོ་རང་མེད་རེད་བ། དེ་འདྲ་ང་ཚོ་འདུལ་བའི་གི་བསྟན་པ་དང་འབྲེལ་བ་སྐད་ཆ་རེད་ད། འདུལ་བ་གི་བསྟན་པ་ཟེར་གྱི་རེད་བ། འདུལ་བ་ཟེར་ན་ད་དགེ་སློང་བྱེད་ཡག་རེད། དེ་འདྲ་སྡོམ་པ་སྲུང་ཡག་རེད། དེ་གས་མང་ཆེ་འདུལ་བའི་བསྟན་པ་དང་འབྲེལ་བ་གསུང་གི་འདུག་བ། དེ་ཡིན་དུས་གླང་དར་མ་ཕེབས་གླང་དར་མ་ད་ལས་ཚར་བའི་རྗེས་ལ་ཡང་འདུལ་བའི་གི་བསྟན་པ་ལ་ཡང་ཞེ་པོ་ཅིག་གོད་ཆག་ཕྱིན་རྗེས་ཨ་ནི་དེ་བྱས་པ་རེད། འདུལ་བའི་གི་བསྟན་པའི་གི་སྡོམ་པ་སྡོམ་རྒྱུན་རྦད་དེ་སྟོང་ཕྱིན་རྗེས་ཨ་ནི་ཕྱིས་སུ་ཨ་ནི་འདི་ཟེར་གྱི་འདུག་བ། ག་རེ་ཟེར་དགོས། ཕྱིས་སུ་དེ་འདྲ་འདི་ཟེར་དགོས། ག་རེ་ཟེར་དགོས། ད་དེ་ངས་བརྗེད་སོང་། ཕྱིས་སུ་སྡོམ་རྒྱུན་དེ་སྨད་ཕྱོགས་ནས་ཡར་བཞེས་པ་དེ་ལ་ཡང་དེ་ཟེར་དགོས། ད་དེ་ངས་ད་ལོག་ཡིན་ས་རེད། བརྗེད་འགྲོ་འདུག་ཆ་ཚང་། དེ་ཟེར་དགོས། དེ་ལ་ཡང་སྡོམ་རྒྱུན་ལེན་ས་དེ་སྨད་ཕྱོགས་ནས་ཡར། སྡོམ་རྒྱུན་དེ་དེ་ཟེར་དགོས། ད་བརྗེད་སོང་། སྨད་ནས་ཡང་སྡོམ་རྒྱུན་དེ་ལ་ཡང་དེ་ཟེར་དགོས། ད་ངས་དྲན་གྱི་མི་འདུག་གང་ལྟར་ལ་ཡང་སྨད་ཕྱོགས་ནས་ཡང་མདོ་ཁམས་ཕྱོགས་ནས་ཡང་ཨ་ནི་སྡོམ་རྒྱུན་དེ་ཡང་བཞེས་རྗེས་ཨ་སྡོམ་རྒྱུན་དེ་ཡང་བསྐྱར་མུ་མཐུད་ནས་མར་སྤེལ་བ་རེད་ཟེར་དེ་ཡོད་རེད། དེ་ལ་ཡང་དེ་ཟེར་དགོས། ད་ངས་བརྗེད་སོང་། བརྗེད་སོང་། ད་རྣམ་པ་ཚོ་ཕལ་ཆེར་འདི་ན་དྲན་ན་རྣམ་པ་ཚོ་ཅིག་བྲིས་གནང་ན་ཕྱིན། སྡོམ་རྒྱུན་དེ་ཆད་ནས་སྡོམ་པའི་རྒྱུན་དེ་ཆད་ནས་ཨ་ནི་སྨད་ནས་ཡང་དེ་ཟེར་དགོས། ད་དྲན་གྱི་མི་འདུག་དེ་བྱས་ནས་ཨ་ནི་སྡོམ་པའི་གི་སྲོལ་རྒྱུན་དེ་སླར་ཡང་ཡར་སྤེལ་ནས་ བསྟན་པའི་གི་མེ་རོ་དེ་སྨད་ནས་གསོས་པ་ཡིན་ཟེར་ནས་ཡོད་རེད་ལོ་རྒྱུས་ནང་། འོ་དེ་ནང་བཞིན་བྱས་ང་ཚོ་ད་བོད་ནང་ལ་ཡ་ཉམས་ཆག་ཁྲ་ལ་ཕྲན་བུ་འགྲོ་གི་ཡོད་ནས་ང་རང་ཚོས་དེ་ནས་བོད་པའི་ཆོས་དང་རིག་གཞུང་བོད་པའི་སྐད་དང་ཡི་གེ་དེ་འདྲའི་ཚོ་ལ་ཏོག་ཙམ་ཤུགས་སྐྱོན་བྱས་རེད་བ། མ་འོངས་པ་ལ་བསྟན་པའི་མེ་རོ་གསོ་ཡ་ཅིག་བོད་སྐད་བོད་ཡིག་གི་མེ་རོ། མེ་རོ་གསོ་ཟེར་ན་ད་བོད་ལ་ཡིན་ན་གནའ་སྔ་མོ་འདི་འདྲ་རེད། དེང་སང་ནང་བཞིན་ལའི་ཊར་དང་ཙག་སྒྲ་དང་གེ་སི་དང་དེ་འདྲ་མ་འདྲ་ཡོད་མ་རེད་པ། མེ་དེ་ག་འདྲ་བྱེད་ཀྱི་རེད་ཟེར་ན་འབྲོག་པ་དེ་ཚོ་ཚང་མ་རེད་པ། ཕ་གིར་དུ་མེ་གི་མེ་གསོ་ཡག་གི་མེ་རོ་ཅིག་ཉར་ནས་བསྡད་ཀྱི་རེད། ཨ་ནི་སོ་སོ་བབས་ཚུགས་གཞན་པ་ཞིག་སླེབས་སོང་མེ་རོ་དེ་ཕ་གིར་བཞག་མེ་རོ་ལ་ཕུ་བརྒྱབ་སོང་ན་ཨ་ནི་ག་ལེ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 ་མེ་ཡང་ཆེན་པོ་ཆགས་བྱས་མེ་དེ་ཡང་ཆག་དགོས་ཁ་ལག་བཟོས་དེ་ཞིག་འོ་དེ་མེ་རོ་ཟེར་གྱི་རེད། མེ་རོ་ཟེར་ཉར་བསྡད་ཀྱི་རེད། མེ་གི་སོན་ཅིག་འོ་དེ་ནང་བཞིན་བྱས་ནས་ཨ་ནི། ག་རེ་རེད་བ། ད་དེ་རྗེས་སུ་རྣམ་པ་ཚོ་དྲན་ན་ཅིག་གསུངས་དང་། སྨད་ཕྱོགས་ནས་བསྟན་པའི་གི་སྡོམ་རྒྱུན་ཡར་གསོ་ཡ་དེ་ལ་དེ་ཟེར་རོ། བསྟན་པའི་མེ་རོ་གསོ་བ་ཟེར་གྱི་རེད། འོ་དེ་འདྲ་ནང་བཞིན་བྱས་མ་འོངས་པར་ང་ཚོ་དེ་དཀའ་ངལ་ཆེན་པོ་ཆགས་པ་ཡིན་ནའི་རེད་བ། ཡིན་ན་ཡང་ད་ད་ལྟ་དྲ་རྒྱ་དང་དེ་འདྲའི་གི་ནང་ལ་ཡང་བོད་ནང་ལ་ཡ་སེམས་ཤུགས་ཆེན་པོ་བོད་པའི་ཆོས་དང་རིག་གཞུང་བོད་པའི་སྐད་ཡིག་བོད་པའི་གཅིག་གྱུར་ཡིན་པའི་བསམ་བློ་འདུ་ཤེས་ཀྱི་དེ་འདྲའི་གི་ཐོག་ལ་ཡ། ཁ་སང་གོ་རྟོགས་སྤེལ་མཁན་དང་དེ་གའི་ཐོག་ལ་སྐད་ཆ་བཤད་མཁན་དཔེ་མང་པོ་འདུག་ང་ནམ་རྒྱུན་ལྟ་བསྡད་ཀྱི་ཡོད་པ། ང་དེ་ཚོ་ལྟ་དུས་དཔེ་སྐྱིད་པོ་འདུག་དེ་ཚོ་ལྟ་དུས་དཔེ་སྐྱིད་པོ་འདུག་ད་བོད་པའི་སྐད་དང་རིག་གཞུང་ཆོས་དང་ཡི་གེ་འདི་གའི་ཚང་མ་མེད་པ་ཆགས་ས་མ་རེད། འདི་པ་ཅིག་ཤུགས་རྒྱག་མཁན་ཅིག་འདུག་བ་བསམ་གྱི་འདུག་ལྷ་སའི་བར་སྐོར་ནང་འདི་པ་ཕྱིན་ཅིག་བོད་སྐད་ཀྱི་ཐོག་ནས་སྐད་ཆ་དྲིས་རྔན་པ་སྤྲད། ཡང་བོད་སྐད་ཡག་པོ་རྒྱག་ཤེས་ན་རྔན་པ་སྤྲད། བོད་པའི་ལོ་རྒྱུས་ཁྲ་ལ་ཕྲན་བུ་ཤེས་ན་རྔན་པ་སྤྲད་བྱེད་མཁན་དེ་འདྲ་འདུག་བོད་པའི་དཔེ་མ་སྲིད་པའི་ཡག་པོ་འདུག་ངས་ཁ་སང་ཞུས་པ་ཡིན། ང་ཚོ་བོད་ནང་དང་བོད་ཕྱི་ལོགས་ཀྱི་དེ་འདྲ་ང་ཚོ་གི་ཡུ་ཊུབ་པར་ཡིན་ན་རེད། ཕེ་སི་བུག་ཡིན་ན་རེད། དེ་བསྡུར་གྱི་ཡིན་ན། བོད་ནང་ལ་ཡག་ཡག་ཡག་འདུག་ད། བོད་ནང་དེ་འདྲ་མང་པོ་འདུག་སྐྱོ་པོ་ལ་རོགས་པ་བྱེད་མཁན། པེ་ཤག་སྤྲད་བསྡད་མཁན། ཨོ། པེ་ཤག་སྤྲད་པ་གཅིག་པོ་མ་རེད་ཤག་ཁོང་ཚོའི་མེ་སེ་ཇི་དེ་དཔེ་ཡག་པོ་འདུག་མེ་སེ་ཇི་ཟེར་གྱི་རེད་བ། ཁོང་ཚོ་གི་ཡིན་ན་མ་བཤད་ཡག་གི་ནང་དོན་དེ་ག་རེ་བྱས་ནས་སྤྲད་ཀྱི་ཡོད་ཟེར་ན། མི་རྒན་གོག་ཡིན་ན་མི་རྒན་གོག་ཡིན་ནའི་ཁྱེད་རང་ལམ་ཁ་སྒང་ལ་མར་ཐོན་བྱས་དཀའ་ལས་བརྒྱབ་བྱས་རང་གི་ལག་པ་གཉིས་ལ་བརྟེན་བྱས་དཀའ་ལས་རྒྱག་མཁན་དེ་དཔེ་ཡག་པོ་རེད། ད་ངས་རྒྱབ་སྐྱོར་བྱེད་ཀྱི་ཡོད། ད་ལོ་ཆུང་བ་དེ་འདྲ་ཡིན་ན་ལོ་ཆུང་བ་དེ་འདྲ་ཡིན་པས་ནས་ཁ་ལག་སྐྱེལ་ཡག་གི་ལས་ཀ་དེ་འདྲ་བྱས་བྱས་རང་གི་རྐང་པ་ལ་བརྟེན་རང་གི་ལག་པ་ལ་བརྟེན་བྱས་ལྟོ་གོས་སྐྱེལ་ཡག་དེ་ང་ཚོ་བོད་མི་རིགས་ཀྱི་དཔེ་མ་སྲིད་པའི་ཡག་པོ་རེད། ད་འདི་སྒང་ལ་བོད་སྐད་རྒྱབ། ད་ག་ནང་བཞིན་སྐད་ཡིག་གི་ཐོག་ལ་ཡིན་ན་བོད་སྐད་བཤད་བྱས་བོད་སྐད་བཤད་པ་ཙམ་གྱིས་ཡག་པོ་རེད་ཟེར་བ། ཁྱེད་རང་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་བོད་པ་ལ་ཡ་སྐད་ཡིག་ག་ཚོད་རེད། ད་དཔེར་ན་ཆ་དབྱངས་དང་དབྱངས་གསལ་ཡི་གེ་ག་ཚོད་ཡོད་རེད་དྲི་བ་དང་འགྲིག་ན་རྔན་པ་སྤྲད། ད་འདི་ཚོ་སྤྱི་ཚོགས་ཀྱི་ཤུགས་རྐྱེན་ཞེ་པོ་ཅིག་ཡོད་རེད་ད། རེད་བ། ད་བཙན་བྱོལ་ནང་ལ་ཡང་ང་ཚོ་མང་ཆེ་ཅིག་ལ་ཡ་རྒྱག་རེས་རྒྱག་མཁན་ལ་ལྟ་གི་འདུག་བ། རེད་བ། སྡུག་རུས་ངན་ཚད་ཕར་བཤད་ཚུར་བཤད་བྱེད་མཁན་ལ་ལྟ་མཁན་དཔེ་མང་པོ་འདུག་བ། ཡང་ངས་ཡང་ཁྱོད་རང་ཚོ་ལ་ང་དགག་པ་བརྒྱབ་བྱས་ཁྱོད་ཚོ་མ་ལྟ་ཟེར་དཀོན་མཆོག་དཔང་བཙུགས་ཞུ་གི་མེད་ད། ཡང་རླུང་མ་ལངས་མ་གཏོགས་སང་ཉིན་ནས་ཡང་ཁོས་ང་ཚོ་མ་ལྟ་ཟེར་ང་ཚོ་རྒྱག་རེས་རྒྱག་སྤྱིར་བཏང་རྒྱག་རེས་རྒྱག་དེ་སྡུག་རུས་ངན་ཚད་ལབ་ཡ་དེ་ཡག་པོ་མི་འདུག་ཆོས་ཕྱོགས་ནས་བཤད་པ་ཡིན་ན་ཚིག་རྩུབ་རེད་དེ། དེ་སྡིག་པ་བསགས་ཡ་མ་གཏོགས་ཉན་མཁན་ལ་ཡིན་ནའི་གི་ཨ་ནི་ག་ལེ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 ། ངས་ཞུ་དང་ལོ་ཆུང་བ་ནས་ཡིན་པས་ནས་དེ་འདྲའི་ཁ་ཤས་དཔེ་རྒྱག་རེས་རྒྱག་པ་གཅིག་པོ་མ་རེད། ཁ་ཤས་དཔེ་བཙོག་པ་ཧང་སང་བཙོག་པ་དེ་འདྲ་དྲ་རྒྱའི་ནང་ལ་བྱས་བསྡད་མཁན་དེ་འདྲ་འདུག་འོ་དེ་ཚོ་གི་ཆུང་བ་ལ་ཤུགས་རྐྱེན་ཐེབས་ཀྱི་རེད། དྲང་པོ་བཤད་ན་སྡིག་པ་དཔེ་མ་སྲིད་པའི་ཆེན་པོ་ཚབས་ཆེན་བསགས་ཀྱི་རེད། ཆུང་བ་མང་པོ་ཅིག་བྱས་It's okay to do that ལབ་ཀྱི་རེད། ང་ཚོའི་ཅོ་ཅོ་ཨེ་ན་ཨ་ཅག་ཁོང་ཚོ་ཚང་མ་བྱེད་ཀྱི་འདུག་རྒྱག་ཨིན་ཇི་སྐད་ལབ་ཀྱི་རེད། ང་ཚོས་མ་བྱེད་ལ་སྡུག་ཅག་མ་བྱེད། སྐད་ཆ་སྡུག་ཅག་མ་བཤད། ཁྱོད་ཚོས་FF་ཟེར་ཡག་གི་བེད་སྤྱོད་མང་ང་བཏང་གི་འདུག་ད། ཤིཊ་ལབ་ནས་ཚང་མ་ལ་དེ་བེད་སྤྱོད་བཏང་གི་འདུག་མ་བཏང་ཨ། ང་ཚོ་བོད་པས་དེ་འདྲ་ཚིག་རྩུབ་ཟེར་ན་ཚིག་རྩུབ་པོ། ཚིག་སྡུག་ཅག་ཚིག་ཡག་པོ་མེད་སྐྱོ། གུས་ཞབས་མེད་སྐྱོ། ཡག་པོ་བརྩི་གི་མ་རེད། མ་བྱེད་ཨ། དེ་ལབ་ཀྱི་ཡོད་རེད་བ། ང་ཚོ་དྲ་རྒྱའི་ནང་ཐོན་བསྡད་མཁན་དེ་ཚོ་གི་བེད་ཨིན་ཕུ་ལུ་ཨེན་སར་ལབ་ཀྱི་རེད་བ། བེད་སྤྱི་ཚོགས་ལ་ཤུགས་རྐྱེན་ཡོད་ཟེར་མཁན་དེ་ཚོ་དེ་ནི་སྡུག་རུས་ངན་ཚད་F་དང་ཚང་མ་བྱས་ཨ་ནི་ཚིག་དཀོན་མཆོག་ཐེངས་མ་གཅིག་ག་རེ་གཅིག་གིས་བཙོག་པ་ཅིག་བཏང་བྱས་བཙོག་པ་ཅིག་ལ་པར་བརྒྱབ་ནས་བཏོན་ཏེ་བཞག་དེ་ད་ངས་ག་ཅིག་བཙོག་པ་རེད་ད་ཟེར་ནས། བཙོག་པ་ཞིག་འདུག་དེ་ཚོ་བཙོག་པོ་འདུག་དེ་ཚོ་མ་རབས་ཀྱི་བྱེད་སྟངས་རེད། ང་ཚོ་བོད་རིགས་ཟེར་ཡ་དེ་ཡ་རབས་གོམས་གཤིས་ཆོས་དང་མཐུན་པའི་གི་ལྟོ་གོས་སྐྱེལ་མཁན། ཆོས་དང་མཐུན་པའི་གི་ཨ་ནི་འཚོ་བ་སྐྱེལ་མཁན། རྒྱལ་བ་རིན་པོ་ཆེའི་འོག་ལ་འགྲོ་མཁན་གྱི་མི་ཡིན་ཟེར་གྱི་ཡོད་རེད་བ། ད་ཅིག་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ད་ཡོང་གི་རེད་དེ། དེ་འདྲའི་མངོན་གསལ་དོད་པོ་བཙོག་པ་བཏང་ནས་བཙོག་པ་ལ་ད་ག་འདྲ་བཏང་འདུག་ཟེར་མཁན་དེ་འདྲ་ཞིག་བྱས་པ་ཡིན་ན་ཨ་ནི་དེ་ཚོ་ད་རྦད་དེ་ཁ་ལོག་རེད། ཅིག་འགྲོ་བ་མིའི་ཀུན་སྤྱོད་དང་མི་མཐུན་པ་ཆགས་འགྲོ་གི་རེད་བ། ཨ་ནི་དེ་ང་ལ་སྡུག་རུས་ངན་ཚད་ལབ་ཀྱི་འདུག་ར། ཧོ་དེ་ཚོ་གནང་རྒྱུ་མི་འདུག་ད་ལྟའི་དུས་འདིར་ནང་ནང་ཞིག་བསམ་བློ་བཏང་གི་གུ་ཡངས་བཏང་གི་དེ་དཀའ་ལས་ཁག་པོ་རེད་གསུངས། སྲིད་དོན་ལ་ཐུགས་རྗེ་གནང་། སྨན་པ་ལ་བརླ་ཤ་ཚ་ཤར་བརྒྱབ་ན་ནད་རྟགས་སོགས་གང་ཡིན་མདོར་བསྡུས་ཙམ་གསུངས། པད་མ་ཚེ་རིང་ལགས་ད་རེས་འཕྲོད་བསྟེན་མེད་གསུངས། ངས་རྗེས་དེ་ལ་ཞུ་གི་ཡིན་ད། འཕྲོད་བསྟེན་མེད་ན་ཕལ་ཆེར་ད་གྲངས་གཞི་དང་དེ་ཚོ་དོ་སྣང་ཞིག་གནང་དང་རེད་བ། བརླ་ཤ་དང་གཅིན་ཁུ་དང་ཨ་ནི་ཅིག་ང་ཚོ་གཅིན་པ་བཏང་ས་དང་དེའི་གཡས་གཡོན་སྐེད་པ་རྒྱུད་དང་དེའི་འོག་ལ་ལྟོ་བ་འོག་དེ་ལ་སྦོས་ཡོང་ཡ་དང་ཚབ་ཤ་སྐྱོན་མང་དེ་ན་མང་ཆེ་ཆེ་གྲངས་གཞི་གི་ཡོད་རེད། ཤུགས་ཆེ་ཆེ་གྲངས་གཞི་གི་ན་ཚ་འདུག་གས་ཅིག་ཟེར་ཡ། བསྟན་པའི་མེ་རོ་གསོ་མཁན་བླ་མ་ཡེ་ཤེས་འོད་ལ་སོགས་པ། ངག་དབང་བཀྲ་ཤིས་ལགས་དེ་གསུངས་ཤག་རེད་རེད། བསྟན་པའི་མེ་རོ་གསོ་མཁན་དེ་རེད། ངས་དེ་འདྲ་སྡོམ་རྒྱུན་དེ་སྡོམ་རྒྱུན་གསོ་མཁན་དེ་ས་གོ་ཅིག་ཟ་ཨོ། ཅིག་ཟེར་གི་འདུག་ཅིག་རེད་པ། ད་རྗེས་སུ་ངས་དེ་དཔེ་གསལ་པོ་དྲན་གྱི་ཡོད་དེ། དྲན་གྱི་དྲན་གྱི་རྗེས་སུ་བསྟན་འདིར་ད་སྡོམ་རྒྱུན། སྡོམ་པའི་རྒྱུན་ཞིག་ཡོད་རེད་པ། དགེ་སློང་དང་དགེ་ཚུལ་གྱི་དེ་འདྲ་སྡོམ་པ་འབོག་ཆོག་ཞིག་གནང་གི་ཡོད་རེད། སྡོམ་པ་གནང་ཡ་དེ་སྡོམ་པའི་གི་རྒྱུན་གསོ་མཁན་དེ་སྨད་ཕྱོགས་ནས་ཡར་གསོས་པ་ཡིན་གསུང་གི་རེད། བསྟན་པ་ཕྱི་དར་ཁ་ཐུག་ལ་ཡ། དེ་ལ་ཡ་དེ་ཟ་གོ། བསྟན་པའི་མེ་རོ་གསོ་མཁན་རེད་རེད། ལྷ་བླ་མ་ཡེ་ཤེས་འོད་དང་ལྷ་བླ་མ་བྱང་ཆུབ་འོད་འདི་གི་ཡང་མངའ་རིས་ཕྱོགས་ནས་མར་དེ་བྱས་ནས་རྒྱ་གར་ནས་ཡར་གདན་འདྲེན་ཞུས། དེ་འདྲ་ ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་གདན་འདྲེན་ཞུས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བསྟན་པ་ལ་དག་ཐེར་གནང་བྱས་ཨ་ནི་བཀའ་གདམས་ཀྱི་བསྟན་པ་དེ་དར་བྱས་དེ་ནས་ཡང་བསྟན་པའི་གི་མེ་རོ་གསོས་པ་ཡིན་ཟེར་ཡ་ཡོད་ར། སྐབས་རེ་གྲངས་གཞི་ཀུན། པད་མ་ཚེ་རིང་ལ་ལག་ནོར་ཤོར་སོང་ས། གྲངས་གནས་ལའོ་ལའོ་རེད། གྲངས་གཞི་གི་རེད། གྲངས་གཞི་གི་རྐྱེན་རེད། གདུང་རྒྱུད་མ་རེད། གདུང་རྒྱུད་མ་རེད། པད་མ་ཚེ་རིང་ལ་གདུང་རྒྱུད་མ་རེད་ད། བསྟན་པའི་མེ་རོ་གསོ་མཁན་དེ་ལ་ཡ་དེ་མཚན་ཅིག་ཡོད་རེད། ད་དེ་ངས་དྲན་པ་རྗེས་རྣམ་པ་ཚོས་རྗེས་ལ་དྲན་གྱི་རེད། ད་ངས་རྗེས་མ་དེར་ཞུས་ཆོག་དྲན་ན་དེ་འདྲ་དྲན་ན་དེ་འདྲ་རྗེས་ལ་ཞུས་ཆོག་དེ་བྱས་ད་གང་ལྟར་ཡང་ངའི་ལྷག་བསམ་རྣམ་དག་གི་བསླབ་བྱ་རང་ཡིན། ཅིག་ག་སོགས་རེད། ང་ཚོ་དེ་འདྲའི་དུས་ལ་ཡ་བོད་མི་གཅིག་གྱུར་གྱི་འདུ་ཤེས་ཟེར་ཡ་དང་བོད་མི་གཅིག་གྱུར་གྱི་བསམ་པ་ཟེར་ཡ་དང་བོད་མི་སྐད་ཡིག་གཅིག་གྱུར་གྱི་འདི་ཟེར་ཡ་དང་འདི་ཚོ་ང་རང་ཚོ་ལ་ཡ་མེད་ན་མེད་ཐབས་མེད་པ་མ་བྱས་ན་ཨིན་ཇི་ནང་no choice ཟེར་གྱི་འདུག་ཨིན་ཇི་ནང་no choice། ཁྱེད་རང་ལ་ཆོ་ཡི་སི་ཡོད་མ་རེད། 100%་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་འདི་མེད་པ་ཡིན་ན་ཨ་ནི་བོད་པ་དེ་ཆུང་རུ་ཆུང་རུ་ཆུང་རུ་ནུས་པ་སྐྱོ་རུ་སྐྱོ་རུ་བྱས་ཨ་ནི་གང་ལྟར་ཐ་མ་ཐ་མ་འདི་ལ་ཡ་གང་ཡང་མེད་པ་ཅིག་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་ངས་དེ་སྔོན་ཞུ་མྱོང་ཡོད། རྒྱལ་པོ་སྲོང་བཙན་གྱི་ཁ་ཐུག་ལ་བོད་གཅིག་གྱུར་བཟོས་པ་རེད། གནམ་རི་སྲོང་བཙན་གྱི་ཁ་ཐུག་ནས་འགོ་ཚུགས་པ་རེད། རྒྱལ་པོ་སྲོང་བཙན་གྱི་ཁ་ཐུག་ལ་བོད་གཅིག་གྱུར་བཟོས་པ་རེད། དེ་ནས་མ་ནས་ནས་བྱས་ནས་Golden Age་ལབ་ཀྱི་འདུག་བ། རྦད་དེ་གསེར་གྱི་ད་གང་ལྟར་ང་ཚོ་རྒྱལ་རབས་བྱས་བྱས་ཨ་ནི་མཐའ་མ་དེ་ལ་ཡ་ང་ཚོ་མངའ་བདག་ཁྲི་རལ་པ་ཅན་དང་ཨ་ནི་དེ་འདྲ་འུ་དུམ་བཙན་ཟེར་གྱི་རེད་བ། རྒྱལ་པོ་འུ་དུམ་བཙན། ད་ཡང་ན་གླང་དར་མ། དེའི་ཁ་ཐུག་ལ་ཡ་དེ་ནི་ནང་ལ་ནང་འཁྲུག་ཤོར། ཆོས་བརྒྱུད་ཀྱི་བར་ལ་འགལ་ཟླ་ཤོར། བློན་ཆེན་གྱི་བར་ལ་འགལ་ཟླ་ཤོར། ཁྱིམ་ཚང་གི་ནང་ལ་ཡ་གཅེན་པོ་དང་གཅུང་པོ་རེད་བ། སྤུན་ཀྱག་གི་བར་ལ་འགལ་ཟླ་ཤོར། བཙུན་མོ་གི་བར་ལ་འགལ་ཟླ་ཤོར། ནང་འཁྲུག་བརྒྱབ། ནང་འཁྲུག་རེད་ད། དེ་ནང་འཁྲུག་རང་རེད་ད། འདིའི་ཁ་ཐུག་ལ་ཡ་རྣམ་པ་ཚོ་ལོ་རྒྱུས་ཤིག་ད་ང་ལོ་རྒྱུས་མཁས་པ་མེད་ད་ཡ། ཡིན་ན་ངས་ལོ་རྒྱུས་ནང་གནད་འགག་དེ་ལྟ་གི་ཡོད། མང་ཆེ་ཆེ་ག་རེ་བྱུང་འདུག་ཟེར་ཡ་ང་རང་ཅིག་ད་ཡག་ཤོས་ཅིག་curiosity་ལབ་ད་ཨིན་ཇི་ནང་ཅིག་དེ་ག་འདྲས་བྱུང་ཡིན་ན་བསམ་ཡ་དེ་ང་རང་ནམ་རྒྱུན་ནས་སྐྱེས་ཡོང་དུས་ནས་ཕལ་ཆེར་དེ་འདྲ་ཞིག་ཡོད་ས་རེད། ད་ངས་བོད་བཙན་པོའི་རྒྱལ་རབས་དེ་དེ་འདྲའི་སྟོབས་ཆེན་པོ་ཅིག་ཡག་པོ་བྱུང་བྱུང་མཐའ་མ་དེ་ལ་འཐོར་དགོས་ཡ་རྒྱུ་མཚན་ག་འདྲ་ཞིག་ཡིན་ན་བསམ་འདུག་ཟེར། ལོ་རྒྱུས་བཤད་བསྡད་མཁན་དང་ལོ་རྒྱུས་ཉན་བསྡད་མཁན་དང་སོ་སོ་ལོ་རྒྱུས་ཀློག་པ་དེ་གྱད་ལ་བསམ་བློ་ཅིག་བཏང་ཡོང་དུས་མཐའ་མ་མཐའ་མ་དེ་འཐོར་ཡ་དེ་ནང་འཁྲུག་གི་འཐོར་བ། བོད་པ་ཟེར་ཡ་དེ་ནང་འཁྲུག་གི་ཕམ་བསྡད་པ་དེ་སྔ་ཕྱི་བར་གསུམ་དུ་རེད་ཤག་ད་དེ་ཡིན་གཅིག་མིན་གཅིག་ཤེས་དགོས་འདུག་ང་ཚོ་ཚང་མས་དེ་འདྲ། སྔ་ཕྱི་བར་གསུམ་དུ་སྔ་མོ་ཡིན་པ་ཡིན་ན་རྒྱལ་པོ་སྲོང་བཙན་གྱིས་བོད་ལ་གཅིག་གྱུར་གནང་ཚར་བའི་རྗེས་ལ་ཡ། ཨ་ནི་ཁྲི་རལ་པ་ཅན་དང་ཨ་ནི་འུ་དུམ་བཙན། ཡང་ན་གླང་དར་མ་དེའི་ཁ་ཐུག་ལ་ཡ། དེའི་ཁ་ཐུག་ལ་གླང་དར་མ་ང་ཚོས་ཟེར་འདུག་བ། ཚང་མ་གླང་དར་མའི་མགོ་ལ་གཡོག་བྱེད་ལབ་ཀྱི་འདུག་བ། ཡང་ལོ་རྒྱུས་མང་པོ་ཅིག་ངས་ནི་དེ་མཐོང་གི་མི་འདུག་དེའི་ནང་ལ་མ་འཆམ་པ་མང་པོ་བྱུང་འདུག་བ། རྒྱལ་པོའི་ནང་ལོགས་ལ་རྒྱལ་ཁང་ནང་ལོགས་ལ་ཡ། བློན་པོའི་ནང་ལོགས་ལ་མ་བྱུང་མང་པོ་བྱུང་འདུག་བློན་པོ་རེད་བ། རྒྱལ་བློན། ཆོས་ལུགས་ཀྱི་ནང་ལོགས་མ་འཆམ་པ། བཙུན་མོ་གི་ནང་ལ་མ་འཆམ་པ། མ་འཆམ་པ་དཔེ་དེ་རུ་སྒྲིག་བྱས་འདུག་དཔེར་ན་བཙུན་མོ་གི་ནང་ལོགས་ལ་འཆམ་པ་ཡིན་ན་ད་བཙུན་མོ་གི་ནང་ལོགས་ལ་ཡ་འོད་སྲུང་དང་ཡུམ་བརྟན་གྱི་ཡུམ་གཉིས་མ་འཆམ་པ་རེད་བ། ད་ག་ནང་བཞིན་རྒྱལ་ཁང་ནང་ལ་ཡིན་པ་ཡིན་ན་ཨ་ནི་རྒྱལ་པོ་ད་གཅིག་གླང་དར་མ་རེད། གཅིག་ཁྲི་རལ་པ་ཅན་རེད། སྐོམ་བྱེད་རེད་འདུག་བ། དེ་གཉིས་མ་འཆམ་པ། དབང་ཆ་དང་རྐུབ་བཀྱག་ཟེར་ནས་ཁྲི་གི་དོན་དག་ཟེར་ནས་འགྲིག་འདུག་ག་རེ་ཟེར་ནས་འགྲིག་བློན་པོ་གི་ནང་ལ་ནི་སྐྱ་མོ་བ་དང་སེར་མོ་བ་མ་འཆམ་པ། སྐྱ་མོ་བ་སེར་མོ་བ་ལབ་ཡིན་ན་ཆོས་བྱེད་མཁན་གྱི་བློན་པོ་དང་ཆོས་མ་བྱེད་མཁན་གྱི་བློན་པོ་མི་འཆམ་པ། ད་ག་ནང་བཞིན་བན་དང་བོན་མི་འཆམ་པ། རེད་བ། བོན་ཟེར་ན་བོན་པོ་རེད་བ། ད་བན་ཟེར་ལབ་ཡོད་དུས་ཙམ་པ་ནང་ད་ནང་ཆོས་ཀྱི་སྟོན་པའི་གི་ཆོས། སངས་རྒྱས་ཀྱི་ཆོས་ལུགས་ལ་ཡ་དེ་ནང་དེ་གི་དེ་རེད་བ། འོ་དེ་གས་མ་འཆམ་པ། མ་འཆམ་པ་རུ་བསྒྲིགས་ནས་མཐའ་མ་དེ་ལ་དཔེ་ཁ་སུ་རེད། བོད་བཙན་པོའི་རྒྱལ་རྒྱུད་དེ་དཔེ་སྟོངས་འདུག་བ། ད་ཁྲི་རལ་པ་ཅན་མགོའི་བཅུས་ནས་བཀྲོངས་པ་རེད་ཟེར་གོ་ར། མགོའི་བཅུས་ནས་ཟེར་ན་སྐེ་ད་བསྡམས་བྱས་རེད་བ། སྐེ་བཅུ་རུ་བརྒྱབ་བྱས་བསད་པ་རེད། ཁྲི་རལ་པ་ཅན་མངའ་བདག་ཁྲི་རལ་པ་ཅན། ཁྲི་རལ་པ་ཅན་ཨ་ནི་མགོའི་བཅུས་ནས་བསྡམས་པའི་རྗེས་ལ་ཡང་ཨ་ནི་དེ་གི་གར་ས་ད་ལྟ་དེ་གླང་དར་མ་ཞུས་ནས་འགྲིག་རེད། ཡང་ན་འུ་དུམ་བཙན། འུ་དུམ་བརྟན། འོ་ཁོང་གིས་ཨ་ནི་རྒྱལ་རྒྱུད་དེ་ལོ་གཉིས་ཙམ་ཅིག་མ་གཏོགས་ཟིན་ཡ་བྱུང་མི་འདུག་བ། བྱས་ཙང་འདི་གར་སོང་རེད། ལྷ་ལུང་དཔལ་རྡོར་གྱིས་མདའ་བརྒྱབ་ནས་བཀྲོངས་བཞག་འདུག་བ། བྱས་ཙང་ལྷ་ལུང་དཔལ་གྱི་རྡོ་རྗེས་སྙིང་རྗེ་ལྕགས་ཀྱི་མདའ་བསྐུམ། སྡིག་ཅན་མདའ་འཕངས་ཏེ་སྡིག་ཅན་གསུམ་པོ་ལྷ་སར་བསྐུམ་ཟེར་ཡག་གི་དེ་གསུངས་འདུག་བ། དེ་རེད། ཡང་ན་ཁོ་རང་གིས་དེ་འདྲ་དེ་གི་གར་སོང་རེད། དེ་གི་གླང་དར་མ་ཞུས་ནས་འགྲིག་གི་རེད། འུ་དུམ་བཙན་ལབ་ནས་འགྲིག་གི་རེད། ཁོང་གིས་ཤི་རའི་ནང་ལ་ལྷ་ས་ལ་མདའ་བརྒྱབ་ནས་ཤི་ར་ཟེར་ཡ་དེ་གཙུག་ལག་ཁང་གི་ཞོགས་གཡོན་ཕྱོགས་དེ་ལ་ཡ་འདི་ཅིག་ཡོད་རེད། དེ་འདྲ་ག་སོ་རེད། ཁྱམས་ར་ཟེར་བ། ཁྱམས་ར་དགོན་པའི་ཁྱམས་ར་དེ་འདྲ་འདུག་བ། དེའི་ནང་ལ་ཡ་ད་མདའ་དེ་ཕོག་ནས་ཡར་འཁྱེར་ཡོང་དུས་ཙམ་པ་ཨ་ནི་ཡང་ན་ལོ་གསུམ་སྔས་སོ། ཡང་ན་ལོ་གསུམ་ཕྱིས་སོ་ཟེར་ནས་གསུངས་པ་རེད་ཟེར་ཡ་འདུག་བ། ལོ་རྒྱུས་ནང་རེད་བ། ལོ་གསུམ་གྱི་སྔོན་ནས་ང་བསད་ཡོད་ན་ངའི་སྤུན་ཀྱག་གྲོངས་ཡོད་མ་རེད། བོད་ཀྱི་བཙན་པོའི་གི་རྒྱལ་རྒྱུད་དེ་མུ་མཐུད་ནས་བསྡད་ཡོད་རེད། ཡང་ན་ལོ་གསུམ་སྔས་སོ་ཟེར། ད་དུང་ང་ལོ་གསུམ་བཞག་པ་ཡིན་ན་ཡང་ངས་བཙན་པོ་གི་རྒྱལ་རྒྱུད་དེ་བརྟན་པོ་དང་སྲ་ཞིང་བརྟན་པ་ཅིག་ངས་བཟོ་ཐུབ་ཀྱི་རེད། ད་འདི་དཀྱིལ་དེ་ལ་ཡ་ཁ་ཅིག་ག་ཚོད་རེད། སྔ་མིན་ཕྱི་མིན་ཞེ་པོ་ཅིག་ལ་ཡ་ད་རྒྱལ་པོ་གླང་དར་མ་བསད་ཡོང་དུས་བཀྲོངས་ཡོང་དུས་ཨ་ནི་འདུག་སེ་བྱུང་སོང་ཟེར། ད་དེ་ནས་བྱས་ནས་བོད་དེ་སིལ་བུར་འཐོར་འདུག་བ། བོད་ཀྱི་རྒྱལ་ཁབ་དེ་འདྲ་ང་ཚོའི་བཙན་པོའི་གདུང་རྒྱུད་ཡིན་པས། བོད་རྒྱལ་སྲོང་བཙན་སྒམ་པོའི་གདུང་རྒྱུད་ཡིན། ང་ཚོ་རྦད་དེ་བོད་མི་རིགས་ཟེར་ཡ་དེ་ཨ་ནི་ག་ཚོད་རེད། བཙན་པོའི་གདུང་རྒྱུད་ངོ་མ་དེ་ང་ཚོ་ཡིན། ང་ཚོ་དཔེ་དཔའ་ཡོད་བློ་ཁོག་ཡོད། ང་ཚོ་འཇོན་ཐང་ཡོད། ང་ཚོ་སྡུག་དཀའ་ལས་རྒྱབ་ཐུབ་ཀྱི་ཡོད་ཟེར་ཡ་ད་ང་ཚོ་ངོམ་ངོམ་བྱེད་ཡ་གི་རྒྱལ་པོའི་བཙན་པོའི་གི་རྒྱལ་རྒྱུད་དེ་ནང་འཁྲུག་རྒྱག་ནས་འཐོར། ད་ཕྱི་ལོགས་ནས་དམག་ཡོང་ཡོད་མ་རེད། ད་དེ་རྣམ་པ་ཚོ་ལོ་རྒྱུས་ལ་གཟིགས་ཨ། ཕྱི་ལོགས་ནས་དམག་ཅིག་སླེབས་ཡོད་མ་རེད། ནང་འཁྲུག་རྒྱབ་ནས་འཐོར་འདུག་བ། ད་དེ་ནས་མ་ཡོད་ས་སྐྱ་དང་ཕག་གྲུ་དང་དེ་གས་ག་འདྲ་ག་འདྲ་འཐོར་འདུག་ཡང་མང་ཆེ་ནང་ལོགས་ནས་རེད། རེད་བ། དེ་ཚོར་བ། ད་དེ་ནས་མ་ཡོང་དགའ་ལྡན་ཕོ་བྲང་བྱས། དགའ་ལྡན་ཕོ་བྲང་དེ་ནས་མ་ཡོང་བྱས། ཡང་དེ་ནང་ལ་ཉག་གི་ཉོག་ལུང་པ་གང་འདུག་བ། རྒྱལ་བ་ལྔ་པའི་ཁ་ཐུག་ཏུ་བ་ཕན་ཡོང་དུས་བསམ་པ། དེ་ནས་སོག་པོ་དང་དེ་འདྲ་གི་ཉག་གི་ཉོག་གི་ཞེ་པོ་ཅིག་མང་པོ་ཡོད་རེད་བ། ལོ་རྒྱུས་ནང་རྣམ་པ་ཚོ་གཟིགས་དང་རེད་བ། ཚང་མ་ནང་འཁྲུག་རེད་ཅེ་རེད། ཤུགས་ཆེ་ཤོས། ཨ་ནི་ད་ག་ནང་བཞིན་ང་རང་ཚོ་ཐ་20། ད་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་ད་དེ་ཡོད་རེད་བ། ད་ཐ་20། དེ་ཐ་མ་ཐ་མ་དེ་ང་ཚོ་ཤོར་བའི་ཁ་ཐུག་ལ་ཡ། རྭ་སྒྲེང་དང་སྟག་བྲག་གི་རྙོག་དྲ། རེད་བ། རྭ་སྒྲེང་ཤོར་ཏོག་གཅིག་སྟག་བྲག་ཤོར་ཏོག་གཅིག་རྙོག་དྲ་ལུང་པ་གང་གཅིག་ནང་ཚུད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་13པ་སྐུ་གྲོངས་ཚར་བའི་རྗེས་ལ་ཡ་ནང་ཁུལ་གྱི་ཕར་ཚུར་གཏོར་རེས་བྱེད་ཡག་གི་གནས་ཚུལ་མང་པོ་ཞིག་དེའི་གསེང་དེར་འཐུས་ཤོར་ཤོར་བྱས་ང་ཚོ་ལུང་པ་ཆ་ཚང་མེད་པ་ཤོར་དགོས་ཡ་འདི་ཡིན་དུས། ང་ཚོའི་ལོ་རྒྱུས་ནང་ལ་ཞིབ་འཇུག་བྱས་པ་ཡིན་ན་བོད་པ་ཕུང་དགོས་ཡག་གི་ཤུགས་ཆེ་ཤོས་ཆ་ཚང་ཅིག་ནང་འཁྲུག་ཆགས་འགྲོ་གི་འདུག་བ། ང་ཚོ་དཔེར་ན་ཆ་བཞག་ན་ལོ་རྒྱུས་ཀྱི་ནང་ལ་དགོངས་པ་བཞེས་པ་ཡིན་ན་50་ཅིག་40 ཞེ་གྲངས་30 སོ་གྲངས་དེ་ནས་ཡར་བྱས་ནས་ཚགས་ཚུད་པོ་བྱས་ནས་ཡོང་པ་ཡིན་ན། འཛམ་བུ་གླིང་སྤྱི་ཡོངས་ལ་དམག་ཆེན་གཉིས་པ་ལངས་ཡོང་པའི་ཁ་ཐུག་ལ་ཕྱོགས་གཏོགས་རྒྱལ་ཁབ་ཀྱི་ནང་ལ་ཚུད་པའི་ཁ་ཐུག་ང་ཚོ་ཕྱོགས་གཏོགས་རྒྱལ་ཁབ་ལ་འགྲོ་ཆོག་གི་རེད། ང་ཚོ་རྒྱལ་ཁབ་གཞན་མཉམ་དུ་ཅིག་དཔུང་སྒྲིག་བྱས་འགྲོ་ཆོག་གི་རེད། ང་ཚོ་ཅིག་འཛམ་བུ་གླིང་གི་འགྱུར་བ་ག་རེ་འགྲོ་གི་ཡོད་མེད་ཚང་མ་ཤེས་པའི་གི་ཐོག་ནས་འཛམ་བུ་གླིང་སྒང་ལ་ཡ་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁབ་སྲ་བརྟན་ག་རེ་བཟོ་དགོས་འདུག་གོ་སྐབས་ཆ་ཚང་ཡོད་རེད་བ། ཡིན་ནའི་གོ་སྐབས་འདི་ཡོད་པའི་ཁ་ཐུག་འདི་ལ་ཡ་ང་ཚོ་ནང་ལོགས་ནང་འཁྲུག་བརྒྱབ་བསྡད་པའི་ཁ་ཐུག་འཁེལ་འདུག་བ། མང་ཆེ་ཆེ། སྐུ་ཕྲེང་13པ་དགོངས་པ་རྫོགས། སྐུ་ཕྲེང་13པ་དགོངས་པ་རྫོགས་པའི་རྗེས་ལ་ཡ་དེ་ནས་གནས་ཚུལ་མང་པོ་ཞེ་པོ་ཅིག་འགྱུར་བ་ཕྱིན། དེ་ནས་ལུང་ཤར་བཙོན་ལ་བཅུག་ལུང་ཤར་མིག་རིལ་བཏོན། དེ་ནས་སེ་ར་དང་དེ་ནས་སྡེ་པ་གཞུང་དམག་བརྒྱབ། དེ་ནས་རྭ་སྒྲེང་རྒྱལ་པོ་རྭ་སྒྲེང་རྡིབ། རྒྱལ་པོ་རྭ་སྒྲེང་གི་ད་རྭ་སྒྲེང་དགོན་པ་ཚང་མ་གཏོར། ཨ་ནི་དེ་ནང་ད་བོད་པ་ནང་ལོགས་ལ་ཕར་ཐུག་པ་ཁོལ་ཏེ་འདུག་འཛམ་བུ་གླིང་ཚང་མ་འཛམ་གླིང་དམག་ཆེན་གཉིས་པ་དང་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་བཙུགས་ནས་ཧྲ་ཐག་ཐག་བཟོས་ནས་སོ་སོའི་ཕྱོགས་གཏོགས་རྒྱལ་ཁབ་དེ་འདྲ་ཡུཀ་རེན་ཁྱོན་ནས་ཟ་ཐུབ་ཀྱི་མི་འདུག་བ། ཁ་ཅིག་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་མང་པོ་ཡོད་ཙང་། ཡུཀ་རེན་གྱི་ཕྱོགས་གཅིག་ལ་ཡང་འགྲོ་ཐུབ་རེད་བ། ཉེ་ས་དེ་ལ་ཉེ་ཐུབ་རེད་བ། རྒྱབ་སྐྱོར་བྱེད་ཡུཀ་རེན་ཟ་ཐུབ་མི་འདུག་བ། ད་ག་ཚོད་འགྲོ་ནས་ང་ཚོ་བོད་པ་ཆབ་མདོ་ལ་ཆུ་ག་ཚོད་རེད། ཉི་མ་གཉིས་བརྒྱབ་རེད། ཆུ་ཚོད་ཁ་ཤས་བརྒྱབ་རེད་ཟེར་ཡ་ཅིག་མི་འདུག་ཚོ་ཚོར་དང་ཁ་སང་རྒྱབ་སྐྱོར་མེད་པ་སུ་གཅིག་དེ་བྱེད་དུས་ཙམ་པ་ང་ཚོས་ག་རེ་བྱས་ནས་རྒྱབ་སྐྱོར་མ་རག་པ་རེད་ཟེར་ན། ང་ཚོས་དེའི་སྐབས་ལ་གོ་སྐབས་བཟང་པོ་དེ་ཤོར་ནས་ནུས་པ་ཡོད་ཚད་ཐམས་ཅད་ཆབ་སྲིད་ཀྱི་པོ་ལི་ཊིག་སི་ལབ་ཀྱི་རེད་བ། དེ་རྩེ་ཡ་ཡོད་ཚད་ཐམས་ཅད་ནང་ལོགས་ལ་རྩེ་བསྡད་ནས། རྭ་སྒྲེང་དང་སྟག་བྲག་གི་རྙོག་དྲའི་ནང་ལ་འདྲེས། སྐུ་ཕྲེང་13པ་ཞིང་ལ་གཤེགས་པའི་རྗེས་ལ་ཡ་དེ་ནི་ནང་ཁུལ་གྱི་ཕར་ཚུར་གཏོར་ཡ་རེད། དེ་འདྲའི་གཏོར་རེད། ཨ་ནི་དེ་ནི་མ་གཅིག་དབུས་ཕྱོགས་ལ་ཡོད་པའི་གི་གཞུང་དེ་གི་སྨད་ཕྱོགས་ལ་མ་མདོ་ཁམས་ཕྱོགས་ལ་མ་བསྙབ་མ་ཐུབ་ཡ་གི་དཀའ་ངལ་རེད། དེ་གཅིག་གོ་གཅིག་ཏུ་མ་འདུས་པའི་དཀའ་ངལ་རེད། འབྲེལ་བ་བཟང་པོ་མེད་པའི་དཀའ་ངལ་རེད། མང་པོ་ཅིག་དཀའ་ངལ་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ཐ་མ་ཆུ་ལོག་སླེབས་ཡོང་དུས་ཁ་ས་རི་ལུག་པ་ཐག་པས་མི་འདུམ་ཟེར་གི་འདུག་བོད་པའི་གཏམ་དཔེ་ལ་རི་མར་ལུག་ཡོད་ན་ཐག་པས་དམ་ཁ་བྱས་ན་ད་དམ་ཐུབ་མ་རེད་བ། སྔ་ས་ས་ནས་དེ་རེད། འོ་དེ་གོ་སྐབས་དེ་གའི་ཆ་ཚང་ཆེ། ང་ཚོ་མང་ཆེ་མིའི་ནུས་པ་རེད། གོ་སྐབས་རེད། དུས་ཚོད་མང་ཆེ་ནང་འཁྲུག་ནང་ལ་བཏང་འདུག་བ། རེད་བ། དེ་འདྲ་ཡང་ང་ཚོས་དེ་འདྲའི་འདྲ་བོ་བྱས་བསྡད་པ་ཡིན་ན་དུས་རབས་21ལ་ཅན་འཛམ་བུ་གླིང་ཆ་ཚང་ཇི་ཨོ་ཁ་ས་ཇི་ཨོ་པོ་ལི་ཊིག་སི་ལབ་ཀྱི་འདུག་བ། རྒྱལ་སྤྱི་གི་རེད། ས་ཁམས་ཀྱི་ཟེར་ནས་རེད། ཡང་ན་མིན་ན་དེ་གི་པོ་ལི་ཊིག་སི་ནང་འཛུལ་བྱས་གཅིག་གིས་གཅིག་ལ་དཔེ་དེ་འདྲ་འདྲ་བོ་བྱས་ན་འདི་འདྲ་བསྡད་བསྡད་འདུག་བ། སུ་གཅིག་ལ་འགུལ་སྐྱོད་བཏང་ཐུབ་མི་འདུག་རྣམ་པ་ཚོ་གཟིགས་བསྡད་ཡོད་རེད་བ། ཨི་ཟི་རལ་གྱི་རྦད་དེ་ཕ་གི་གྷ་ཛ་གྷ་ཛ་མེད་པ་བཟོ་དགོས་བསམ་ནས་རྦད་གཏོར་ཐུབ་མི་འདུག་བ། རྒྱབ་སྐྱོར་བྱེད་མཁན་ལུང་པ་མང་པོ་བསྒྲིགས་བསྡད་ཀྱི་འདུག་ཡུཀ་རེན་འདི་ར་ཤི་ཡ་རྦད་དེ་ཟ་དགོས་བསམ་ན་རྦད་དེ་ཟ་ཐུབ་མི་འདུག་བསྒྲིགས་བསྡད་འདུག་བ། རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་མཁན་རེད་བ། ཐའེ་ཝན་གྱི་གནས་སྟངས་ད་ག་རང་རེད། ལུང་པ་ཆུང་ཆུང་མང་པོ་ཞེ་པོ་ཅིག་ཁོ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། བཟོས་ན་ཁོ་སྐར་མ་5་རེད་ཕ་གི་ལ་ཡ། སྐར་མ་5་རེད་ད། ཡིན་ནའི་དེའི་རྒྱབ་ལ་ལུང་པ་མང་པོ་ཞིག་འདུག་བསྒྲིགས་བསྡད་ཡོད་དུས་ཙམ་པ་བྱེད་ཐུབ་ཡ་མེད་པའི་གནད་འགག་དེ་འདི་རེད་དོ། ང་ཚོ་དཀའ་ངལ་འཕྲད་པའི་སྐབས་དུ་འགྲིག་ངེས་མེད་པ་ག་རེ་བྱས་ཟེར་ན། ང་ཚོས་དང་པོ་ནས་བང་སྒྲིག་མ་ཐུབ་ར། ནང་ཁུལ་ད་ག་རེ་བྱས་པ་རེད་ཟེར་གི་ར། ང་ཚོས་འདི་མ་འཇོན་རྒྱུ་མ་ཤེས་པ་རེད། མ་རྟོགས་པ་རེད། ག་རེ་བྱས་བསྡད་པ་རེད་ཟེར་ན། ང་ཚོ་ནང་ཁུལ་གྱི་པོ་ལི་ཊིག་སི། ནང་ལོགས་ཀྱི་རྙོག་དྲ། ནང་ཁུལ་གྱི་འཐེན་འཁྱེར། ནང་ཁུལ་གྱི་ཤོར་ཁ། དེ་ལ་མགོ་འཁོར། དེའི་སྒང་དེ་ནུས་པ་ཆ་ཚང་སྤུངས་བྱས། མིའི་ནུས་པ། དངུལ་གྱི་ནུས་པ། དམག་མིའི་ནུས་པ། གང་རྒྱ་སྡེ་པ་གཞུང་དང་སེ་ར་དེ་འདྲ་དམག་རྒྱབ་པར་བྱས་དེ་འདྲ་འདུག་ཨ། ད་དེ་འདྲ་འདུག་བར་བ། སྡེ་པ་གཞུང་དེ་བྱས་དེ་དམག་རྒྱབ་པར་བྱས། ད་དེ་ཚོ་ཚང་མ་ང་ཚོའི་ནུས་པ་དེ་སྤུངས་དགོས་ས་དེ་ལ་མ་སྤུངས་པ་བྱས། སྤུངས་མ་དགོས་ས་དེ་ལ་སྤུངས། དེ་འདྲ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་སྐྱབས་བཅོལ་རེད། ག་དགོས་ཀྱི་ཡོད་མ་རེད། དེ་ལ་གལ་ཆེ་ས་དེ་ལ་ཕར་ས་དེ་ལ་ཡོད་ཅེས་ནང་ཁུལ་དེ་ལ་ཕར་ཚུར་དགག་པ་བརྒྱབ་བསྡད་ཡ། དེ་ནི་ནོར་གི་འདུག་ནོར་གི་མི་འདུག་ཁྱེད་ཚོ་གཟིགས་དང་ར། འདི་ངས་དེ་ཡིན་ད། ནོར་གི་འདུག་ནོར་གི་མི་འདུག་ཡ། ས་ཆ་སྤར་གང་ཡོད་མ་རེད། སོ་སོའི་ལག་པ་ལ་དབང་བའི་ས་ཆ་སྤར་གང་ཡོད་མ་རེད། རྩིས་ག་རེ་རྒྱག་ས་ཡོད་རེད་ད། རེད་བ། དེ་ཚོས་དེ་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན་ད་ལྟ་ང་ཚོ་ལ་ཡ། ད་བགོ་བཤའ་རྒྱག་ཡག་ཅ་ལག་རུ་ཅིག་ཡོད་ན་ད་བགོ་བཤའ་རྒྱག་དུས་འཆམ་མ་སོང་ཟེར་གི་རེད་བ། བགོ་བཤའ་རྒྱག་ཡག་ཅ་ལག་ཁོ་རང་མེད་པ་ད་ག་རེ་མ་འཆམ་པ་བྱེད་དགོས་རྒྱུ་མཚན་འདུག་རེད་བ། ངས་རྒྱུ་མཚན་གང་མཐོང་གི་མི་འདུག་བཙན་བྱོལ་གྱི་ནང་ལ་རྐུབ་བཀྱག་ཞེ་པོ་ཅིག་མཐོན་པོ་རག་བྱས་མི་རྒྱལ་ཁབ་ཡོད་པའི་དཔོན་པོ་ནང་བཞིན་ཅིག་ཞེ་པོ་ཅིག་པའི་ཐོབ་གོ་ས་དབང་ཆེན་པོ་དང་རྒྱུ་དཔལ་འབྱོར་ཆེན་པོ་ཆགས་ཡ་ད་ཡོད་མ་རེད། རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དང་། ད་དེ་འདྲ་ཕ་གི་ལ་མཐོ་ཤོས་དེ་སྲིད་སྐྱོང་རྐུབ་བཀྱག་དེ་ཡིན་གྱི་རེད། ཡང་ན་མིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྒན་པ་ཡིན་གྱི་རེད། ཐོབ་ཐང་ག་ཚོད་ཞིག་འདུག་གས། གླ་ཆ་ག་ཚོད་ཞིག་འདུག་གས། ཡ། ག་གོ་ཞིག་མེད་པ། ད་དེ་འདྲ་སེམས་ཤུགས་རང་ལ་བྱས་ནས་འདུག་སེ་འགྲོ་བསྡད་པ་རེད་མ་གཏོགས་གང་ཡང་མེད་པ། རེད་བ། བྱས་ཙང་ད་ནང་ཁུལ་གྱི་ཅིག་རྐུབ་བཀྱག་དང་ཐོབ་གོ་ས་དང་དེ་འདྲས་ཀྱི་ཐོག་ལ་ཡ་རྩོད་རྒྱབ་བྱས་ག་རེ་ཐོབ་ཡ་ཡོད་རེད་ད། ཤོར་དགོས་ཡ་ནི་གང་ཚང་ཤོར་ཚར་རེད། ཡོད་མ་རེད། ག་གོ་ཅིག་མེད་དུས་ཙམ་པ་བསམ་བློ་ཡག་པོ་ཅིག་ང་ཚོས་བསམ་བློ་ཡང་བསྐྱར་འདི་ཟེར་གི་འདུག་བ། ང་ཚོས་བསྐྱར་ཞིབ། བོད་པ་ཚང་མ་ལ་དེ་འདྲ་གཞན་པ་བསྐྱར་ཞིབ་ཁྱོན་ནས་བྱེད་དགོས་མི་འདུག་ད་ཞིབ་འཇུག་བྱེད་ཀྱི་ཡོད། རི་སར་ཆི་བྱེད་ཀྱི་ཡོད། གཉིས་གཉིས་བྱེད་ཀྱི་ཡོད་ཟེར་མཁན་མ་མང་པོ་འདུག་བ། བོད་པའི་ནང་བསྐྱར་ཞིབ་ག་པར་བྱེད་དགོས་འདུག་ཟེར་ན། ང་རང་ཚོའི་ཀླད་པ་དེ་ལ། ང་རང་ཚོའི་བསམ་བློ་བཏང་སྟངས་དེ་ལ། ང་རང་ཚོའི་དེ་འདྲ་བར་དུ་མི་རིགས་ཀྱི་ཡོང་སྟངས་དེ་ལ། གོམ་པ་རྒྱབ་སྟངས་དེ་ལ། ང་རང་ཚོའི་མི་རིགས་ཚོའི་བསམ་བློ་བཏང་སྟངས་དང་། སྤྱི་ཚོགས་ཀྱི་གནས་བབ་དེ་ག་ལ་བསྐྱར་ཞིབ་ཡག་པོ་བྱེད་དགོས་འདུག་བསྐྱར་ཞིབ་ཡག་པོ་བྱས་བྱས་ནོར་ས་དེ་ག་ནས་ནོར་འདུག་དེ་འདྲ་ག་རེ་འདུག་དེ་འདྲ་ང་ཚོ་རྩོད་པ་རྒྱག་ཡ་ག་རེ་འདུག་ད་ག་རེ་ལྷག་བསྡད་འདུག་རེད་བ། ཡ། ང་ཚོ་རྡ་རམ་ས་ལ་ཡི་གེ་ལ་གཞུང་བྱོས་རེད། དེ་ནི་མི་རྒྱ་གར་གཞུང་གི་ས་ཆ་རེད། རེད་བ། རྒྱ་གར་གྱི་མིང་སྙན་པོ་ཞིག་བཏགས་བྱས་ང་ཚོ་དམིགས་བསལ་གྱི་སྐུ་མགྲོན་ཡིན་ཟེར་གྱི་འདུག་བ། དམིགས་བསལ་གྱི་སྐུ་མགྲོན་རེད་ད། སྐུ་མགྲོན། འོ་དེ་ཡང་ཅིག་ཨ་རི་འདྲ་པོ་ཅིག་ནས་ཨེ་སའི་ལམ་ཡིན། ཨེ་སའི་ལམ་བྱས་ལ་ཡ་ཨ་ནི་ཅིག་ཁོ་ཐོབ་ཐང་འདྲ་པོ་ཅིག་སྤྲད་ཡ་མ་ཅིག་ཅིག་ཅིག་བྱས་རེད་བ། རྒྱ་གར་གཞུང་དེ་འདྲ་དམིགས་བསལ་སྐུ་མགྲོན་རེད། དམིགས་བསལ་སྐུ་མགྲོན། སྐུ་མགྲོན་ཟེར་གྱི་འདུག་བ། ང་ཚོ་མིང་ཁོ་རང་སྐུ་མགྲོན་ཟེར། མགྲོན་པོ། བྱས་ཙང་ང་ཚོ་ལ་ཡ་དེ་ཅིག་དེའི་དོན་དག་ལ་དཔེ་ཁྱོད་དང་ང་ཟེར་བྱས་ནས་ཞེ་པོ་ཅིག་ནང་འཁྲུག་རྒྱབ་འཛིང་བྱས་ནས་ག་རེ་ཡོད་མ་རེད། འོ་ད་ང་ཚོས་ཀྱི་དངོས་གནས་དྲང་གནས་ཀྱི་དེ་འདྲ་བྱས་ན་འགྲིག་ཐབས་མེད་པ་དང་། ང་ཚོས་ཀྱི་དེ་འདྲ་བྱས་ན་བོད་ནང་གི་ད་གང་ལྟར་97%ལས་ལྷག་གི་མི་དེ་ཡ་ལ་ལ་ཐག་གི་མ་རེད། དེ་གས་ཀྱི་ནམ་ཉིན་མཚན་མེད་པ་ཅིག་གནས་ཚུལ་གསར་པ་ཅིག་ག་ནས་གོ་ཡོད་ན། ད་གནས་ཚུལ་ག་རེ་འདུག་ཟེར་རེ་ཌི་ཡོ་གོ་ལ་མ་གོ་ལ་ངས་ད་ཞུས་སོང་བ། དེ་གས་ཉན་བསྡད་ཀྱི་ཡོད་དུས་ཙམ་པ་ད་ང་ཚོས་ཏོག་ཙམ་ཅིག་བསམ་བཏང་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ངས་ཁ་ཞེ་གཉིས་མེད་ཀྱི་ཞུ་གི་ཡོད། ད་ཁ་ཤས་ཀྱིས་ལབ་སྲིད་ཀྱི་རེད། ཁྱོད་སྐྱག་རྫུན་བཤད་རེད། ཁྱོད་རྫུན་མ་རེད། ངས་མ་ཁྱོད་དེ་རེད་ག་རེ་ཟེར། འོ་དེ་ང་ད་མིང་ད་མང་པོ་བཏགས་ཚར་རེད། ཁྱད་པར་གང་ཡང་མི་འདུག་ཁྱོད་རང་ཚོ་ག་རེ་ད་ནས་ད་ད་མ་རེད་ལབ་ནས་ལབ། ད་ག་རེ་ལབ་ནས་ལབ། ད་ན་རེད་ལབ། མི་མང་པོ་ཞིག་ད་ན་རེད་ཟེར་གྱི་འདུག་ས་ང་ལ། ག་རེ་ལབ་ནས་ལབ། ཨོ། ག་རེ་ལབ་ནས་ལབ་ཁྱད་མེད། ཡིན་ནའི་ངའི་བསམ་བློ་དེ་ངས་དེ་འདྲ་ཞུ་གི་འདུག་བ། དེ་ལ་ཡ་ད་མི་མང་པོ་ཅིག་གིས་དྲ་རྒྱའི་ནང་ཁྱབ་འགྲོ། ངའི་བསམ་བློ་དེ་ཡིན་ན་ག་རེ་ཞུས་པ་ཡིན་ན། ནོར་འཁྲུལ་ཡོད་པའི་ཁ་ཐུག་ལ་ནོར་འཁྲུལ་འདུག་དྲང་པོ་དྲང་བཞག་བྱས། ཡག་པོ་བྱས་པའི་ཁ་ཐུག་ལ་ཡག་པོ་འདུག་བྱས། གལ་ཆེ་ཤོས་དེ་བོད་དང་བོད་མི། བོད་པའི་ཁྱིམ་ཚང་། བོད་ཟེར་ཡག་གི་ཁྱིམ་ཚང་ཆེན་པོ་དེ་དང་དེ་ནང་ལ་ཡོད་པའི་གི་ཕུ་ནུ་མིང་སྲིང་དེ་གས་ལ་ཕན་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་མཐའ་གཅིག་ཏུ་ལྷུང་བྱས། ཕྱོགས་གཅིག་ལ་ལྷུང་བྱས། རྦད་དེ་ཀྱོག་ཀྱོག་བྱས་བྱས་ཨེ་འདྲ་བྱས་ནས་རྩ་བ་ཉིད་ནས་མ་འགྲོ། ཚང་མས་དྲང་ཚུགས་ཕེར་བ་ཅིག་བསྡད་དགོས་ཡ་གལ་ཆེན་པོ་འདུག་ཨ་ནི་བསམ་བློ་གཞི་རྩ་དེ་བཏང་ཡ་དེ་ང་ཚོ་གཞིས་བཞུགས་བོད་རིགས་སྤུན་ཟླ་གི་མངོན་འདོད་དང་རེ་བ་ག་རེ་རེད་དོ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ག་རེ་རེད་དོ། འོ་དེ་གས་ལ་བསམ་བློ་བཏང་ཡ་གལ་ཆེན་པོ་རེད་ཤག་ཟེར་ནས་འོ་དེ་ཞུ་གི་ཡོད་རེད། ལགས་ལགས་སོ། སངས་རྒྱས་ཀྱིས་དགེ་བ་བཅུ་གསུངས་པ་དེ་འབྲས་བུ་བདེ་བ་ཐོབ་ཕྱིར་བདེ་བ་རྒྱུ་གསུངས་པ་ལས་བཞག་ཐུབ་ཀྱི་དབྱེ་འབྱེད་གང་འདྲ་སེ་ཆགས་ཀྱི་རེད་ས། རེད་ས། ཨ་ལ་འོ་ལགས་སོ། ངག་དབང་བཀྲ་ཤིས་ལགས་ནས་གསུངས་ཤག་རེད་རེད། ད་ག་རང་རེད། ངས་འདི་ཞུ་དགོས་ཡ་མ་རེད་ད། སངས་རྒྱས་ཀྱིས་དེ་འདྲ་ངས་ཁ་སང་ཞུས་སོང་ང་། དགེ་བཤེས་ལགས་གཅིག་ལ་དྲི་བ་བཏང་བྱས། ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་ཡ་ཡག་ག་དང་སྡུག་ག་ཟེར་དབྱེ་བ་ཕྱེ་ན་ཡག་པོ་མ་རེད་ཟེར་ནས་གསུང་གི་འདུག་ག་ཡིན་ནའི་སངས་རྒྱས་ཀྱིས་དགེ་བ་བཅུ་དང་མི་དགེ་བ། མི་དགེ་བ་ཟེར་ཡ་དེ་སྡུག་གི་རང་བཞིན་རེད། སྤང་བྱ་རེད། དགེ་བ་བཅུ་དེ་བླང་བྱ་རེད། མཁྱེན་སོང་ང་། སྡུག་ག་སོང་ཙང་ཁོ་སྤང་བྱ་རེད་ཟེར་གྱི་ཡོད་རེད་པ། དེ་མི་བདེ་བ་བཟོ་མཁན། མ་སྐྱིད་པ་བཟོ་མཁན། སྡུག་བསྔལ་བཟོ་མཁན་གྱི་རྒྱུ་རེད། བྱས་ཙང་དེ་གས་ཕར་སྤང་ཤོག་འོ་དེ་མཁྱེན་སོང་ང་། སྤང་བྱ། ད་དགེ་བ་བཅུ་དེ་བདེ་བ་སྒྲུབ་ཡག་གི་རྒྱུ། དགེ་བ་བཅུ་དེ་བྱས་པ་ཡིན་ན་མ་འོངས་པ་ལ་བདེ་བ་ཐོབ་ཀྱི་རེད། དགེ་བ་བསགས་ཀྱི་རེད། བསོད་ནམས་བསགས་ཀྱི་རེད། དེ་བླངས་ཤོག་ཟེར་ནས་སྤང་བླང་ཁོ་ར་དབྱེ་བ་ཕྱེ་ཡག་དེ། ཡག་སྡུག་གཉིས་ཀྱི་དབྱེ་བ་ཕྱེ་ཡག་དེ། སྡུག་ག་དེ་ཕར་གཡུག་ཤོག་ཡག་ག་ཚུར་བླངས་ཟེར་གྱི་ཡོད་རེད་པ། སྤང་བླང་། འོ་དེ་གསུང་མཁན་ཁོ་ར་དང་པོ་དབྱེ་བ་ཕྱེ་མཁན་ཁོ་ར་སངས་རྒྱས་རེད་འདུག་ག་ཟེར། ང་ཚོས་སྡུག་ག་དང་ཡག་ག་ཟེར་དབྱེ་བ་མ་ཕྱེ་ཟེར་ནས་ཟེར་གྱི་འདུག་ག་དེ་ག་འདྲས་རེད་ཟེར་དྲི་བ་བཏང་སོང་ཞུས་པ་རེད། ངས་མི་དེ་གི་དགེ་བཤེས་ལགས་དེ་ལ། དགེ་བཤེས་ལགས་ཀྱིས་ག་རེ་གསུངས་སོང་ཟེར་ན་ལབ་པ་ད་ངས། མཁྱེན་སོང་ང་། དེ་སྒྲུང་དེ་ཡག་པོ་གསན་ཡག་ཡིན་ཀྱང་། དགེ་བཤེས་ལགས་ཀྱིས། སངས་རྒྱས་ཀྱིས་མི་དགེ་བ་བཅུ་དེ་བླང་བྱ་རེད། སྡུག་ག་རེད་མ་གཏོགས་མི་དགེ་བ་བཅུ་བྱེད་མཁན་གྱི་མི་དེ་སྤང་བྱ་མ་རེད། མི་དེ་ལ་སྡུག་ག་འཛིན་རྒྱུ་ཡོད་མ་རེད། མི་དེ་ལ་ཁོང་ཁྲོ་བྱེད་ཡ། ང་རྒྱལ་བྱེད། མ་དགའ་བ་བྱེད་ཡ་དེ་བྱེད་རྒྱུ་ཡོད་མ་རེད། མི་དེ་གང་ཟག་ཁོ་རང་གི་ནོར་འཁྲུལ་བྱས་པ་རེད། མི་དེ་ལ་ང་ཚོས་སྙིང་རྗེ་སྐྱེ་དགོས་ཡ་དང་། མི་དེ་ལ་ང་ཚོས་ཀྱི་བཟོད་པ་བྱེད་དགོས་ཡ་དང་། མི་དེ་ལ་ང་ཚོས་ཀྱི་བྱམས་སྐྱོང་བྱེད་དགོས་ཟེར་གཞི་ཅིག་ཆགས་པ་རེད་མ་གཏོགས། དེ་ཁོང་ཁྲོ་ཟ་ས་དང་ང་རྒྱལ་ཟ་ས་གི་གཞི་ཅིག་ཆགས་ཡོད་མ་རེད། ཡིན་ནའི་ཁོ་རང་བྱས་པའི་བྱ་བ་དེ་ང་ཚོས་དེ་ནོར་འཁྲུལ་ཡིན་པ་ཧ་གོ་བ་བྱེད་དགོས་རེད་ཟེར་ནས་འདི་གསུངས་སོང་ཟེར་བ་འདི་ཞུ་དགོས་རེད་ངས། བྱས་ཙང་ངས་འདི་ནས་ག་རེ་ཞུ་དགོས་རེད་ཟེར་ན། ང་རང་ཚོ་བཙན་བྱོལ་ནང་ལ་ཡིན་ནའི་ཆབ་སྲིད་པ་ཡིན་ནའི་རེད། མི་སུ་འདྲ་ཅིག་ཡིན་ནའི་ཕྱག་ལས་མ་འགྲིག་པའི་ཁ་ཐུག་ལ་ཕྱག་ལས་དེ་འགྲིག་གི་མི་འདུག་འདི་ངས་རྒྱབ་སྐྱོར་མེད། དེ་ལ་ཡང་ང་དགག་བྱ་ཡོད་ཟེར། མི་དེ་ལ་ཡང་གཅིག་ལ་དགའ་སོང་ན་དགའ། གཅིག་ལ་དགའ་བྱས། ཁོས་ག་རེ་བྱས་པ་ཡིན་ནའི་པས་སྣང་ཚད་ཐམས་ཅད་མཛད་པ་དང་འཕྲིན་ལས་ཡིན་པ་དང་། ཨ་ནི་གཅིག་ག་སུ་རེད། གཞན་པ་སོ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 ས་མ་དགའ་ས་དེ་གི་ཡག་པོ་བྱས་ནས་གི་དེ་སྡུག་ཅག་ཡིན་པ་འདུག་འདི་མ་བྱེད། ད་ངས་གི་འདི་ཞུ་དགོས། ད་དོན་དག་རྡོག་རྡོག་དེ། དེ་རེད། ཨོ་དེ་ཡིན་དུས་དེ་ད་ལྟའི་དུས་འདིར་རང་ནང་བཞིན་བསམ་བློ་འཁོར་ཡ། ཨོ་ད་བསམ་བློ་འཁོར་སྨན་པ་ལ་ལ་ཤ་ཚ་ན་ཅིག་ཅིག་གསུང་ཡ་ཞིག་འདུག་ད་དག་ནོར་ཤོར་སོང་སོང་། ད་དེ་ནི་མ་མེད་ཅེས་དྲི་བ་དྲིས་ལན་དམིགས་བསལ་དྲི་བ་གང་མི་འདུག་དེ་ནི་བསོད་ནམས་ལྷ་མོ་ལགས་ཨིས་བ་ཆིང་ས་ལའོ་ལགས་སོ། དེ་ནི་རྣམ་པ་ཚོ་ཚང་མ་ལ་ད་མི་ཡས་ཉུང་རུ་ཞེ་དྲག་འགྲོ་སོང་། ཨ་ནི་ངས་དེ་སྐད་ཆ་ཏོག་ཙམ་རྒྱུན་རིང་ཡོད་ས་རེད། གང་ལྟར་ད་རིང་ལྷག་དཀར་དང་འབྲེལ་བ་ཡོད་པའི་ཐོག་ནས་ད་གང་ལྟར་ལྷག་དཀར་སྲུང་བརྩི་ཞུས་ཏེ་ངས་ཚང་མ་དཔེ་མ་སྲིད་པའི་ཡག་པོ་རེད། ཐུགས་རྗེ་ཆེ། རྣམ་པ་འདྲ་མ་འདྲ་གི་ཐོག་ནས་ཞུ་གི་འདུག་ཞུ་དགོས་ཀྱི་རེད། རྣམ་པ་འདྲ་མ་འདྲ་གི་ཐོག་ནས་ཞུས་ན་ནུས་པ་འདྲ་མ་འདྲ་ཐོན་ཡོང་གི་རེད། ད་ག་ནང་བཞིན་མི་ལ་ཡིན་ནའི་གང་ཟག་གི་བློ་དང་མོས་པ་བག་ལ་ཉལ་བ་ཟེར་ཡ་དེ་མ་འདྲ་ཡིན་དུས། ཁ་ཤས་གཞས་འཁྲབ་ན་སྐྱིད་པོ་ཡོད་རེད། ཁ་ཤས་སྒོར་གཞས་འཁྲབ་ན་སྐྱིད་པོ་ཡོད་རེད། ཁ་ཤས་བོད་གཞས་གོན་ན་སྐྱིད་པོ་ཡོད་རེད། ཁ་ཤས་དཀར་ཟས་ཟ་ན་སྐྱིད་པོ་ཡོད་རེད། ཁ་ཤས་གཞན་དོན་སྐྱོར་སྨོན་ལམ་འདོན་ག་བྱས་ན་སྐྱིད་པོ་ཡོད་རེད། བྱེད་དུས་ཙམ་པ་ཏོ་གང་ཟག་སོ་སོ་གི་ཨ་ནི་བློ་དང་བག་ལ་ཉལ་བ་ད་དེ་འདྲའི་མང་པོ་ལ་བསྟུན་བྱས་སངས་རྒྱས་ཀྱིས་ཆོས་གསུངས་པ་ནང་བཞིན་ང་ཚོས་འདུག་བྱས་ནས་གནང་ཐུབ་ན་ཡག་པོ་འདུག་བྱས་ནས་འོ་དེ་ཞུ་གི་ཡོད། པ་སངས་དོན་གྲུབ་ལགས་ཀྱིས་ཆོས་བརྒྱུད་སྤྱི་འཐུས་འདི་ཚོ་ཆོས་ལ་ཉམས་ལེན་ཏིལ་འབྲུ་ཙམ་ཡང་མེད་པ་འདྲ་གསུངས་ཤག་དེ་པ་སངས་ཚེ་རིང་ལགས་ད། ད་དེ་ངས་ཞུ་གི་མེད། དེ་འདྲ་དེ་ཚོར་བ་རྣོ་དྲགས་ཀྱི་རེད། དེ་འདྲ་ངས་མཐུན་སྒྲིལ་བྱེད་དགོས་རེད། གཅིག་གཅིག་བྱེད་དགོས་རེད། ད་ངས་ཆོས་བརྒྱུད་སྤྱི་འཐུས་ཡག་པོ་རེད་གཉིས་གཉིས་གཅིག་གསུངས་སོང་། རྣམ་པ་ཚོ་ཕར་རླུང་ལངས་བྱས་དེ་ནས་ཡང་ང་ལ་བཀའ་བཀྱོན་ཞེ་པོ་ཅིག་རག་གི་རེད། ཆོས་བརྒྱུད་སྤྱི་འཐུས་སྡུག་ཅག་སྡུག་ཅག་རེད་གཅིག་ལབ་སོང་ན་དེ་ནི་ངས་དེ་འདྲ་བཤད་ཡག་དམིགས་ཡུལ་དེ་དང་འགྲིག་གི་མ་རེད། དེ་འདྲ་དུས་ལ་འཚམ་ཡོད་མ་རེད། དུས་ལ་སླེབས་ཡོད་མ་རེད། དུས་ལ་མ་སླེབས་པའི་སྐད་ཆ་དེ་འདྲ་བཤད་ན་འཁྲུག་ཡག་དང་གནོད་སྐྱེལ་ཡག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་ངས་ག་རེ་ཞུ་དགོས་རེད་ཟེར་ན། ཆོས་ཀྱི་དེ་འདྲ་ཁྱོད་རང་དེ་ཁྱེད་དེ་གསུངས་འདུག་ཆོས་ཀྱི་ཉམས་ལེན་ཏིལ་འབྲུ་ཙམ་ཡང་ཡོད་ས་མ་རེད་གསུངས་འདུག་བ། ཉམས་ལེན་ཟེར་ཡ་དེ་སྤྱིར་བཏང་རེད། ད་སྤྱིར་བཏང་ངས་དེ་འདྲ་ཁོང་ཚོ་ཡོད་དང་མེད་དཀོན་མཆོག་གསུམ་བཤད་ཀྱི་ཁོ་རང་མེད། ད་སྐད་ཆ་དེ་བཤད་ཡ་དུས་ལ་བབ་ཡོད་མ་རེད། སྐད་ཆ་ཟེར་ཡ་དེ་དུས་ལ་བབ་དང་མ་བབ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། འདི་ནས་ངས་གནད་འགག་ཅིག་ཞུ་གི་ཡིན། ད་དེ་འདྲ་ལ་དྭགས་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་བ། དེའི་སྐོར་ལ་ཡང་ང་ཚོ་བོད་རིགས་ཚོ་གི་ཡག་དང་སྡུག་ག་དང་རྩ་བ་ཉིད་ནས་མ་གསུངས་ན་ཡག་པོ་ཡོད་རེད། ང་རང་བོད་པ་ཅིག་དང་བོད་ལ་ཤ་ཚ་མཁན། འོ་བོད་མི་རིགས་དང་བོད་རྒྱལ་ཁབ་བོད་དེ་ཡི་ལ་ཤ་ཚ་མཁན་མི་ཅིག་ཡིན་པའི་ཐོག་ནས་ཞུ་གི་ཡོད་ད། དེ་ལས་ང་ཚོས་དེ་ནང་ལ་ཡག་ག་དང་སྡུག་ག་སུ་ཡག་ག་དང་སུ་སྡུག་ག་དང་སུས་དུས་ཚོད་དང་གཞུང་གི་སྡུག་ཅག་བྱས་པ་དང་ཡི་གེ་སྒེར་ཡག་ཡིན་པ་རྩ་བ་ཉིད་ནས་ཆ་ཤས་ལེན་རྒྱུ་མི་འདུག་ངོ་རྒོལ་དང་དེ་འདྲ་གི་དཀྱིལ་ལ་རྐྱེན་འདས་ཕྱིན་པ་དང་དཀའ་ངལ་འཕྲད་པ་དང་དེ་གྱད་ལ་གདུང་སེམས་མཉམ་སྐྱེད་ཡོད། སྙིང་རྗེ་ཡོད། སྨོན་ལམ་ཡོད། རེད་བ། དེ་ཡིན་དང་ཡིན། རེད་བ། ང་ཚོ་ག་འདྲ་དེ་འདྲ་བྱུང་བ་དེ་ཞུ་དགོས་རེད་བ། ད་ག་ནང་བཞིན་དེ་འདྲ་དཀའ་ངལ་འཕྲད་བསྡད་པ་དེ་ལ་དཀའ་ངལ་མགྱོགས་ནས་མྱུར་དུ་སངས་པའི་རེ་བ་ཡོད་ཟེར་སྨོན་ལམ་བརྒྱབ་ན་འགྲིག་གི་རེད། མ་གཏོགས་གཡས་དང་གཡོན་གྱི་ཤུགས་ཆེན་པོ་བྱས་བྱས་དེའི་བཀའ་མོལ་གསུངས་པ་ཡིན་ན། ང་རང་ཚོ་མིའི་ལུང་པ་ལ་ཡ། དམིགས་བསལ་གྱི་སྐུ་མགྲོན་རེད་ད། ངས་ཞུ་གི་འདུག་དམིགས་བསལ་སྐུ་མགྲོན། ཨོ། ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ཞེ་དྲག་ཕྱོགས་གཅིག་ལ་དགག་པ་བརྒྱབ་འགྲོ་བ་ཡིན་ན་དེ་དཀའ་ལས་ཁག་པོ་བཟོ་ཡོང་གི་རེད། སྐད་ཆ་དྲང་པོ་ཡིན་ད། དེ་འདྲ་ཡི་གེ་གཞུང་གི་ལ་དྭགས་ལ་ཡོད་པའི་ཙང་ཁོང་ཚོ་ལ་དགག་པ་བརྒྱབ་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཤ་རུས་གདུང་རྒྱུད་གཅིག་པ་ཅིག་ཆགས་བསྡད་ཡོད་རེད། བོད་པའི་རིགས་ཅིག་ཆགས་བསྡད་ཡོད་རེད། ཁོང་ཚོའི་ཕྱག་ལས་དང་དེ་ཚོ་ཡིན་པའི་གནད་འགག་མི་དགོངས་པ་མང་པོ་ཞིག་ནས་གནང་ཡོད་རེད། ཁོ་རང་ཚོ་ཁེ་ཕན་དང་མང་པོ་ཞིག་གནང་ཡོད་རེད། ཡང་ད་ག་ནང་བཞིན་དེ་འདྲ་དེ་ལ་ཡ་ད་ཁོང་ཚོ་ལ་ཕར་ད་ཁ་གཏད་བྱས་བསྡད་མཁན་གཞུང་ཆགས་བསྡད་དགོས་རེད་བ། གཞུང་ལ་དེ་གནང་པ་ཡིན་ནའི་འགྲིག་གི་མ་རེད། རྒྱ་ཆེ་སའི་གི་ཐོག་ནས་ང་ཚོ་བསམ་བློ་བཏང་དགོས་རེད། ང་ཚོ་ང་རང་ཚོའི་གནས་བབ་ལ་བབ་པའི་བསམ་བློ་བཏང་ཡ་དང་ང་རང་ཚོའི་གནས་བབ་ལ་བབ་པའི་སྐད་ཆ་བཤད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་ཚོས་དེ་གནང་ན་ཨ་ནི་ཡང་ང་ཚོ་དོན་མེད་ཀྱི་དེ་ཟེར་ཡ་ཅིག་ཡོད་པ་ག་རེ་ཟ། ང་ཚོའི་ཕ་མ་ཚོ་གི་སྔ་མོ་བསླབ་བྱ་ཅིག་ཡོད་རེད། འཁྲུག་པ་རྒྱག་ས་མ་འགྲོ། མར་འཚོང་ས་རྒྱུགས་ལབ་རེད། སྣུམ་འཚོང་ས་རྒྱུགས་ལབ་རེད། འཁྲུག་པ་རྒྱག་ས་ཕྱིན་ནས་ཁྱེད་རང་འཁྲུག་པ་མ་རྒྱག་པ་ཡིན་ནའི་མི་ཡོང་མ་འདོད་བྱས་བྱས་མགོ་ལ་རྡོ་ཕོག་ཡོང་། མི་ཚོ་ཕར་ཚུར་གཞུས་དུས་ཨ་ནི་རླུང་རྟ་ཆག་བྱས་སོ་སོ་མགོ་ལ་ཕོག་ཡོང་ཟེར་གོ་རེད། སྣུམ་འཚོང་ས་ཕྱིན་པ་ཡིན་ན་ཁྱེད་རང་སྣུམ་མ་ཉོས་པ་ཡིན་ནའི་སྣུམ་གྱི་སྣུམ་རྩི་འདྲ་བོ་ཅིག་ཅིག་འགོས་ནས་དེ་བ་སྣུམ་སི་རྩི་འདྲ་བོ་ཅིག་ལོག་ཡོང་གི་རེད་ཟེར་གོ་རེད། འོ་དེ་ནང་བཞིན་ཅིག་བོད་པ་ཚོ་ལ་འཁྲུག་པ་རྒྱག་ས་མ་འགྲོ། སྣུམ་འཚོང་ས་རྒྱུགས་ཟེར་ཡ་བསླབ་བྱ་དེ་ཡིན། དེ་ཇུས་གཏོགས་གནང་རྒྱུ་མི་འདུག་དེ་ལྟར་བལ་ཡུལ་གྱི་གནས་སྟངས་ཀྱི་ཐོག་ལ་ཡང་ང་ཚོས་ཡག་དང་ཉེས་དང་དེ་རྣམས་གནས་ཚུལ་དེ་གནང་རྒྱུ་མི་འདུག་ང་ཚོ་ལ་དེ་ཙམ་གྱི་སྤྱི་བཏང་ཐེ་གཏོགས་བྱེད་ཡག་གི་ནུས་པ་ཡོད་མ་རེད། དྲང་པོ་བཤད་ན་ང་ཚོ་རྒྱལ་ཁབ་ཅིག་ཡོད་ན་ད་ཡང་ཁོ་ཅིག་རྣམ་འགྱུར་བསྟན་ཡག་ཅིག་ཡོད་རེད་པ། ད་དེ་ཡང་ང་ཚོས་མང་པོ་བྱས་པ་ཡིན་ན། དེའི་ཤོག་ཁ་གཉིས་སུ་ཆགས་བསྡད་ཡོད་རེད་པ། ཟེར་བ། རྗེས་དེ་ལ་ཡ་ང་ཚོས་དགག་པ་རྒྱག་ས་དེ་ཐོབ་སུ་འདུག་ན་ཨ་ནི་ང་ཚོ་དཔེ་ཟ་བར་ད། ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ཕར་ཡོད་རེད་པ། དྲང་པོ་བཤད་ན་རེད་པ། ང་ཚོ་བོད་དང་ཁྱིམ་མཚེས་རྒྱལ་ཁབ་བྱས་ནས་བསྡད་དགོས་ཀྱི་རེད་དུས་ནམ་ཡང་། ད་ག་ནང་བཞིན་ང་ཚོ་བོད་ནས་མར་མི་མང་པོ་ཅིག་ཡོང་གི་རེད་ད། ད་ག་ནང་བཞིན་ང་རང་ཚོ་བོད་ཀྱི་ནང་སྐྱབས་བཅོལ་མི་མང་པོ་ཅིག་བསྡད་ཡོད་རེད། བྱས་ཙང་དེ་ང་ཚོ་ཡག་དང་ཉེས་ཀྱི་ཞེ་དྲག་ཞེ་དྲག་ཅིག་གསུང་དགོས་ཡ་མི་འདུག་དེ་མི་སྤྱི་བཏང་གི་ནང་ཁུལ་གྱི་དེ་རེད། ད་ག་འདྲ་དཀའ་རྙོག་དཀའ་ངལ་དེ་རེད་པ། ཡིན་ནའི་དེ་འདྲའི་གི་ཐོག་ལ་དཀའ་ངལ་འཕྲད་པ་དང་མི་ཤི་བ་དང་ཨ་ནི་ཅིག་དཀའ་ངལ་བྱུང་བསྡད་པ། ཨ་ནི་ཅིག་ག་རེ་ཟེར་དགོས་རེད། སྨན་ཁང་ལ་བསྡད་པ་དེ་གྱད་ལ་གདུང་སེམས་མཉམ་སྐྱེད་དང་མགྱོགས་ནས་མྱུར་དུ་དྲག་པ་ཤོག་ཁྱོད་རང་ཚོའི་རྙོག་དྲ་དེ་མགྱོགས་ནས་མྱུར་དུ་བཟང་ཕྱོགས་ལ་ཡ་ད་གང་ལྟར་ཅིག་བོད་རྒྱལ་ཁབ་མི་མང་དང་དེ་གྱད་ལ་ཡ་ཕན་ཐོགས་ས་དེ་ལ་ཕྱོགས་དེ་ལ་འགྲོ་བ་ཤོག་ཟེར་སྨོན་ལམ་བརྒྱབ་ན་ཁག་པོ་ཅིག་ཡོད་མ་རེད། ད་དེ་དེ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་མཐོང་གི་འདུག་ངས་ནམ་རྒྱུན་ནས་རེད་པ། འདི་ད་ལྟའི་གནས་སྟངས་འདྲ་བོ་ཅིག་དེ་འདྲ་རེད་འདུག་པ། དེ་ཡིན་དུས་འདི་ང་ཁ་སང་འདི་འདྲའི་བསམ་བློ་རུ་འཁོར་སོང་། ང་རང་ཚོ་ནང་ལ་ཞེ་དྲག་ཏུ་ཇུས་གཏོགས་བྱེད་མཁན་གནང་མཁན་མི་འདུག་ལ་དྭགས་དང་དེའི་སྐོར་ལ་རེད། བལ་ཡུལ་སྐོར་ལ་ཡ་གནང་ཡ་ཡོད་མ་རེད་དེ། དེ་ཇུས་མེད་ཇུས་གཏོགས་རང་རེད། དེ་རང་གི་མགོ་ལ་ཉོ་ཆ་ཟེར་ཡག་རེད། དེ་ཕྱོགས་གཅིག་ལ་རྒྱབ་སྐྱོར་བྱས་ཞེ་པོ་བཤད་བསྡད་པ་ཡིན་ན་སང་ཉིན་གནངས་ཉིན་རང་ལ་དོན་མེད་ཀྱི་དགྲ་བཟོ་ཡག་ང་ཚོ་དེ་འདྲ་མི་ལ་དགྲ་བཟོ་ཡག་གི་ནུས་པ་ཡོད་མ་རེད། ད་ང་ཚོ་གཉེན་ག་ཚོད་བྱུང་ནའི་ཡག་པོ་རེད། དགྲ་ག་ཚོད་ཉུང་ནའི་གི་ཡག་གི་གནས་སྟངས་རེད། རེད་པ། ད་སྟོབས་ཆེན་ཨ་མི་རི་ཀ་གི་སྟོབས་ཆེ་དྲགས་ནས་དགྲ་ཏོག་ཙམ་བཟོ་གི་འདུག་ག་ས་ག་ལ། ཡིན་ནའི་སྟོབས་ཆེན་པོ་དེ་འདྲ་ཅིག་ཡིན་ནའི་གི་དཀའ་ངལ་སྤྲད་ཡོང་གི་འདུག་ག་རེད་པ། ཕྱོགས་མང་པོ་ཅིག་ལ་དགྲ་བཟོས་ཡོང་ན། བྱས་ཙང་འོང་དེ་རེད། དུས་ཁོམ་བྱུང་ན་འབྲེལ་བ་ཞིག་གནང་རོགས་གནང་། ང་སྟག་ཚང་རི་ཁུག་ལ་ཡིན། ཨོ་ལགས་སོ་ལགས་སོ། ཀ་ཕྲུག་པ་ལགས་སྟག་ཚང་རི་ཁུག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་འཕན་པོ་གི་ཡང་མཁས་དབང་ཅིག་རེད་གོ། སྟག་ཚང་རི་ཁུག་ལ། ཨ་ནི་འཚམས་འདྲི་ཡོད། ཆོས་ཀྱི་རྗེས་སུ་ཉམས་ལེན་དེ་འདྲ་ཙམ་མི་འདུག་ཟེར་དེ་བྱས་ད་དཔེ་ཙམ་མི་འདུག་འོ་དེ་བྱས་ཡིན་དུས་ཙམ་པ་ང་ཚོས་ངས་དེ་འདྲ་ཞུ་ཡ་ད་ག་ན་ད་དཔེ་ཉམས་ལེན་ཟེར་ཡ་དེ་ཅི་ད་ང་ཚོ་ཉམས་སུ་ལེན་པ་ཟེར་དུས་ཙམ་པ་ད་ག་སོ་རེད། གཙོ་བོ་དེ་སེམས་རྒྱུད་ལ་ཉམས་སུ་ལེན་དགོས་ཡོད་རེད་བ། ཨ་ནི་དེ་ནས་ང་ཚོ་ལུས་ངག་ཡིད་གསུམ་གྱི་ཉམས་སུ་ལེན་ཡ་ད་ཡོད་རེད་བ་རེད་བ། དེ་ཡིན་དུས་ཙམ་པ་ད། འོ་དེ་འདྲའི་འདྲ་བོ་ཅིག་ཡིན། ལགས་ལགས་སོ། ད་འོ་ན་རྣམ་པ་ཚོ་ཚང་མ་ལ་ཡ་ཞུ་དན་བྱ། ཨ་ནི། འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། དེ་ནི་ལྷག་དཀར་སྲུང་བརྩི་མུ་མཐུད་ནས་གནང་རོགས་གནང་། དེ་དང་ཨ་ནི་དེ་འདྲ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་གི་དགོངས་རྫོགས་ཀྱི་སྨོན་ལམ་དེ་འདུག་ཟེར་ནས་གནང་གི་འདུག་དེ་ལ་ཡང་དེ་ལ་ཡང་ང་གསལ་བསྒྲགས་ཤིག་འདུག་ཟེར་ནས་ཅིག་གསུང་གི་འདུག་ངས་དེ་ཚོ་ཞུས་བཞག་ཡོད། རྣམ་པ་ཚོ་ཐུགས་ཁོམ་ཡོད་པ་ཚོ་ཡིན་ན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཞུ་དན་བྱ། དེ་ནི་རྣམ་པ་ཚོས་མཆན་གང་མང་མང་སྐྱོན་རོགས་གནང་། ཁ་སང་ངས་ཅིག་ལབ་ཡིན་པས་དེ་ནང་ལ་ཡང་གཅིག་གཉིས་ཅིག་རེད་བ། བརྒྱ་ཆ་100་ནས་བརྒྱ་ཆ་1་2་ཅིག་གི་དེ་འདྲའི་ཁ་ཤས་ཅིག་གི་བཀའ་བཀྱོན་བཏང་ཤག་བྱས་ཙང་ཨ་ནི་ཁྱད་མི་འདུག་བཀའ་བཀྱོན་བཏང་ན་ཡག་པོ་འདུག་བཀའ་བཀྱོན་བཏང་ན་ཡང་འདི་འདུག་བ། ཁ་ས་ང་ཚོས་སོ་སོའི་སྐབས་རེ་སྐབས་རེ་མི་བཀའ་བཀྱོན་བཏང་མཁན་ཡོད་ན་སོ་སོའི་སྤོབས་པ་མར་ཆག་འགྲོ་ཅིག་ཡག་པོ་ཞེ་དྲག་ཡོད་རེད། སྐབས་རེ་སྐབས་རེ་ཡང་བསྟོད་བསྔགས་བཏང་མཁན་ཡོད་ན་དཔེ་སེམས་མར་ཞི་འགྲོ་དུས་ཡང་ཡང་སེམས་དེ་ཡ་དེ་ཙེ་ཨོ་ང་བསྟོད་བསྔགས་བཏང་མཁན་འདུག་ཨ་བསམ་ཅིག་ཡང་སེམས་ཤུགས་མར་ཆག་ཡ་དེ་ཡོད་རེད་གསུང་གི་འདུག་འོ་དེ་འདྲ་ཡིན། ད་རེས་ངས་ནམ་རྒྱུན་ངས་དེ་ནང་ཆབ་སྲིད་དང་འབྲེལ་བ་ཡོད། ལྷག་པར་དུ་ང་ཚོ་ནང་ཁུལ་གྱི་ཆབ་སྲིད་དང་འབྲེལ་བ་ཡོད་པ་དེ་བཤད་དགོས་མི་དགོས་པ་གཙོ་འདོན་བྱེད་ཀྱི་ཡོད། ཅི་ཡོང་ཨེ་ཡང་ད་རེས་ཏོག་ཙམ་བྱུང་སོང་། དེ་ཡས་ངས་ཀྱི་བློ་གཟུ་བོར་གནས་པ་རང་གི་ཐོག་ནས་ཡིན། ད་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་ནས་རེད་བ། བློ་གཟུ་བོར་གནས་པའི་ཐོག་ནས་དགོངས་པ་བཞེས་རོགས་གནང་། མ་འོངས་པ་ལ་ཡ་དེ་འདྲ་བར་དུ་ཚར་དགོས་ཚར་རེད། མ་འོངས་པ་ལ་ང་རང་ཚོ་བཙན་བྱོལ་གྱི་ནང་ལ་ཡ་མི་ཨ་ཡོད་ན་གི་ད་ཡོད་འཇོན་ཐང་ཆེན་པོ་ཤེས་ཡོན་ཆེན་པོ་གྱོང་པོ་དེ་འདྲ་ཡོད་ན། འདི་ང་ཚོ་གི་མི་དེ་ནུས་པ་དེ་ངོས་ཟིན་པའི་ཐོག་ནས་བདག་པོ་ཡག་པོ་རྒྱག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདུག་ངས་དེ་གཅིག་རེད་གཉིས་རེད་གསུམ་རེད་ལབ་ནས་མི་དེ་ཕར་འུ་ཐུག་ནས་ཕན་པ་ཡོད་མཚམས་ཅིག་ལ་ཡ་ཕར་ཡིད་ཐང་ཆད་ནས་ཕན་པ་འགྲོ་ཟེར་ཡ་བཟོས། ཨ་ནི་བཟོས་ཚར་དུས་ཙམ་པ་ཨ་ནི་མ་འཇོན་མཁན་རྐྱང་རྐྱང་ཞིག་མཉམ་དུ་བསྡད་དེ་ན་ཆོག་ཡ་མ་རེད་པ། དྲང་པོ་བཤད་ན་སྤྱི་བཏང་ནས་རེད། ད་ངས་དེ་འདྲ་ཞུ་གི་མ་རེད། ད་དེ་འདྲ་ཞུ་གི་མེད། ད་ཡང་འདི་གོ་དེ་ཁྱེད་རང་སོ་སོས་གོ་ཟིན་ཡིན་ན་མི་སོ་སོས་ལེན་ཆོག་ཡོད་རེད་པ། སྤྱི་བཏང་བོད་པའི་ལོ་རྒྱུས་ནང་ལ་ཨེ་འདྲས་འདུག་བོད་ལ་ཡང་སྔ་མོ་ཡོད་རེད། རྒྱལ་པོ་སྲོང་བཙན་ཁ་ཐུག་ལ་ཡ་ད་བློན་པོའི་ནང་ནས་ང་ཡིན་ཟེར་མཁན་དེ་ཨ་ནི་བློན་པོ་རིག་པ་ཅན། ཨ་ནི་དེ་རེད་པ། དེ་འདྲ་ག་རེ་ཟ་དེ་འདྲ་ང་རང་ཚོས་དེ་ག་རེ་ཟ་ད་དེ་མི་འདྲ་ཞིག་ད་རྦད་དེ་དྲན་པ་དེ་དངོས་གནས་མི་འདུག་ཀོ་བིད་19་ཅིག་ནས་དྲན་པ་སྐྱོ་རུ་ཞེ་པོ་འགྲོ་གི་འདུག་བློན་པོ་རིག་པ་ཅན་དེ་འདྲ་དེ་ག་རེ་ཟ་ང་ཚོ་མགར་སྟོང་བཙན། བློན་པོ་མགར་སྟོང་བཙན། བློན་ཆེན་མགར་སྟོང་བཙན་ལ་ཡང་མ་ཉེས་ཁ་གཡོག་བྱུང་བ་རེད་ཟེར་ཡ་ཡོད་རེད་པ། མ་ཉེས་ཁ་གཡོག་བྱུང་བ་རེད་ཟེར་བ་འཇོན་པོ་ཞེ་པོ་རེད་འདུག་བ། ད་རྒྱལ་པོ་སྲོང་བཙན་གྱི་ད་ཕྱག་གཡས་པ་ནང་བཞིན་རེད་འདུག་མགར་སྟོང་བཙན། ད་ག་ནང་བཞིན་ཡང་ཕྱིས་སུ་དེ་འདྲ་ང་ཚོ་དེ་ཡོད་རེད་པ། གྲུབ་ཆེན་ཁ་ས་ལོ་ཆེན་བཻ་རོ་ཙ་ན། ལོ་ཆེན་བཻ་རོ་ཙ་ན་ལ་ཡང་མ་ཉེས་ཁ་གཡོག་བྱུང་རྗེས་མི་ནི་བ། ཚ་བ་རྒྱལ་མོ་རོང་རེད་དེ་མ་ཅིག་ལ་མར་ཕུད་པ་རེད་ཟེར་ཡ་དེ་འདྲ་འདུག་བ། བོད་པའི་ལོ་རྒྱུས་ནང་ལ་ཡ་དེ་འདྲ་འདུག་དགེ་འདུན་ཆོས་འཕེལ་ལ་ཡང་ཉེས་པ་ཕོག་པ་མེད། དགེ་འདུན་ཆོས་འཕེལ་ད་བོད་ཀྱི་ཅིག་ག་ཚོད་རེད། ཆབ་སྲིད་དང་དེ་འདྲ་གི་ཐོག་ལ་དེ་མིན་ནས་རིག་གནས་རེད། བོད་པའི་ཆོས་རེད། བོད་པའི་སྔོན་ཐོན་གྱི་བསམ་བློ་ཡོད་པ་དང་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་བ་ཁོ་རང་། ཨ་ནི་དེ་འདྲ་ཅིག་ག་ཚོད་རེད། ང་ཚོ་གནས་ཡིག་དང་དེ་ཚོ་དེ་བྱེད་ཡ་དང་དེ་འདྲ་ཐོག་ལ་དཔེ་མ་སྲིད་པའི་ཡང་དེ་རེད་འདུག་བ། ཡིན་ན་ཡང་དེ་དཀའ་ངལ་ཕོག་འགྲོ་བ། ཨ་ནི་རྩིས་དཔོན་ལུང་ཤར། རྩིས་དཔོན་ལུང་ཤར་ཟེར་ཡ་དེ་ཡང་ཞེ་པོ་ཅིག་བྱུང་བསྡད་འདུག་བ། སྔ་མོ་རྒྱལ་བ་སྐུ་ཕྲེང་13་པ་ལ་ཡ་ཅིག་ཕྱག་གཡས་པ་ནང་བཞིན་ཅིག་རྗེས་ལ་ཡང་བཙོན་ལ་ཚུད་ཅིག་མིག་རིལ་བཏོན་རེད་པ། ཡང་རྩིས་དཔོན་ལུང་ཤར་དེ་དཔེ་གང་ཡིན་ད་ལུང་ཤར་རྒྱུད་པ་ཁོ་རང་དཔེ་དཀའ་ངལ་ཆེན་པོ་བཟོ་ཡ་དེ་འདྲའི་བྱུང་འདུག་བ། ད་ག་ནང་བཞིན་ད་བོད་ཀྱི་ལོ་རྒྱུས་ནང་མང་པོ་ཡོད་རེད་པ། བོད་ཀྱི་ལོ་རྒྱུས་ནང་མང་པོ་ཡོད། དེ་འདྲ་ཡིན་དུས་ཙམ་པ་ང་ཚོས་ག་དུས་ཡིན་ནའི་དཔེ་མཐའ་གཅིག་ཏུ་དགག་པ་བརྒྱབ་བྱས་མཐའ་གཅིག་ཏུ་དེ་བྱས་བྱས་མི་དེ་རྗེས་མ་རྦད་དེ་ཁྱོན་ནས་མི་དེ་དང་མི་དེ་མི་རྒྱུད་ཁོ་རང་རྦད་དེ་མི་ཁ་སུ་རེ་ཅིག་འུ་ཐུག་པ་བཟོ་དགོས་ཡ་འདི་བཟོ་ཡ་ཆོག་རྒྱུ་མི་འདུག་སྐྱོན་ནོར་འཁྲུལ་ཡིན་ན་སྐྱོན་ནོར་འཁྲུལ་ག་དུས་དེ་མི་དེ་འཇོན་ཐང་དང་ཤེས་ཡོན་དང་ལྷག་བསམ་དང་མི་དེ་ནུས་པ་ག་རེ་ཡིན་པ་དེ་བདག་པོ་རྒྱབ་བྱས་ནི་ང་རང་ཚོ་ཕན་པ་བྱེད་ཐུབ་ཡ་བྱེད་ཐུབ་ན་དཔེ་ཡག་པོ་འདུག་བསམ་འདི་ངས་བསམ་གི་ཡོད། ད་ལྟའི་གི་ད་ལྟ་བར་དུ་གི་ཉམས་མྱོང་གི་ནང་ནས་ང་ཚོས་ད་ཤེས་ཀྱི་རེད་བ། དེ་བྱས་དུས་འོ་དེ་འདྲས་ཀྱི་རྣམ་པ་ཚོ་ཞུས་པའི་ཐོག་ནས་ཨ་ནི་ད་རིང་ཞུ་མཚམས་ད་ག་རང་བཞག་གི་ཡིན། པ་ཚ་དོན་གྲུབ་ལགས་ད་ཕེབས་སྲིད་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལྷག་དཀར་བཟང་།